ཁྱེད་ཀྱི་དྲི་བ་ཚུར་བཏང་གི་རང་རེད། ལགས་སོ། ལགས་སོ། ཨོ་ལགས་སོ། ད་དེ་རིང་ང་ཚོ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་དེ་ནས་ད་དམིགས་བསལ་གྱི་དེ་བརྗོད་གཞི་གལ་ཆེན་པོ་ཞིག་གི་ཐོག་ལ་དེ་ནས་བགྲོ་གླེང་ཞུ་གི་ཡོད། ཐོག་མར་དེ་གི་རོང་ཟོམ་དེ་གི་བརྙན་འཕྲིན་གྱི་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་ད་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དེ་རིང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་ན། དེ་ནས་བྱམས་བརྩེ་ཁ་ཡོད་ལག་ཡོད་ཞེས་པའི་དེ་གི་ཁ་བྱང་དེ་འདྲ་ཞིག་གི་ཐོག་ནས་དེ་བཀའ་མོལ་ཞུ་གི་ཡོད། འདིའི་གི་ཐ་སྙད་དེ་གཅིག་བྱས་ན་ཉེ་ཆར་དེ་ནས་མང་པོ་ཞིག་གི་དྲ་ཐོག་ནས་ད་ཉེ་ཆར་དེ་གི་ནོར་ཝེ་རླུང་འཕྲིན་ཁང་བརྒྱུད་ནས་དེ་ནས་བཅར་འདྲི་བྱས་པའི་ནང་དོན་ཞིག་དང་འབྲེལ་བ་ཡོད་པ་ཡིན་ཙང་། གཅིག་བྱས་ན་མང་པོ་ཞིག་ལ་འདིའི་སྐོར་ལ་བག་ཆགས་གསལ་པོ་ཞིག་ཡོད་པའི་དེ་གི་དེ་ཡིད་ཆེས་ཡོད། ཁྱད་པར་དུ་དེ་གི་དེ་རིང་དེ་བཅར་འདྲི་ཞུ་ཡུལ་དེ་ལྟ་བུ་ཡིན་ན་ད་རུས་པ་གདུང་སྲས་ཡེ་སྤྲུལ་འཇིགས་མེད་ནོར་བུ་རིན་པོ་ཆེ་མཆོག་དེ་དངོས་སུ་ང་ཚོ་གི་ད་དེ་གི་གླེང་སྟེགས་ཀྱི་ཐོག་ལ་གདན་འདྲེན་བྱས་ནས་དེ་གི་བཀའ་མོལ་ཞུ་གི་ཡོད། དེ་འདྲ་ཡིན་དུས་འདིའི་ནང་དོན་གྱི་ཆ་ནས་ཡིན་ན་སྤྱི་དང་བྱེ་བྲག་གི་གོ་དགོས་པ་དང་ཤེས་དགོས་པ། ལོ་རྒྱུས་ཀྱི་ངོས་ནས་ཡིན་ན་འདྲ་འདྲ་ཅིག་ང་ཚོ་གི་སྤྱི་བཏང་གི་བསམ་བློ་གཏོང་ཕྱོགས་དང་ཅིག་ཁྱད་པར་དུ་ཅིག་དགེ་ལས་ལ་སོགས་པ་ཁ་ཕྱོགས་དང་འབྲེལ་བ་མང་པོ་ཅིག་གི་ཐོག་ནས་རིན་པོ་ཆེ་སྒེར་གྱི་དེ་གི་སྐུ་སྒེར་གྱི་ཉམས་མྱོང་དང་ནི་དེ་གི་ད་སྐུ་ཚེ་གི་ཅིག་མཛད་པ་དངོས་གཞི་གང་ཡིན་པ་དེ་ཉིད་དེ་གི་ཁོ་རང་གཞི་ལ་བཞག་ནས་དེ་ནས་བཀའ་མོལ་གང་ཐུབ་ཐུབ་ཅིག་ང་རང་གི་ངོས་ནས་ནི་དྲི་བ་དྲི་གི་ཡིན་ལ། རིན་པོ་ཆེ་བཀའ་ལན་ཡང་ཧ་ཅང་ཡག་པོ་གནང་གི་ཡོད་པ་ཡིན་ཙང་། དེ་ནས་ང་ཚོ་ཚང་མ་གི་དེ་ལ་དེ་གི་དེ་རེ་སྒུག་ཆེན་པོ་ཞུ་ཡ་དང་། ནི་དེ་བཞིན་དུ་ནི་དེ་དང་རྗེས་འབྲེལ་གྱི་ཐོག་ནས་ཡང་རྣམ་པ་ཚང་མ་གི་མགོ་ནས་མཇུག་གི་བར་དུ་ཡག་པོ་ཅིག་གསན་རྒྱུའི་རེ་བ་ཡོད། ཐོག་མར་རིན་པོ་ཆེ་དེ་གི་གླེང་སྟེགས་ཀྱི་ཐོག་ཏུ་ཕེབས་པ་ལ་ནི་དེ་གི་སྙིང་ཁོང་རུས་པའི་གཏིང་ནས་དེ་གི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སོ། ཡ། དེ་ནས་ད་དེ་གི་གཤམ་དུ་ད་ངས་དངོས་སུ་དེ་གི་སྤྱིར་བཏང་གི་དྲི་བ་དེ་ག་འདྲ་ཡིན་ཟེར་ན། དེ་ནས་ཉེ་ཆར་ད་གོང་དུ་ཞུས་པ་ནང་བཞིན་རེད། དེ་གི་ནོར་ཝེ་རླུང་འཕྲིན་བརྒྱུད་ནས་དེ་གི་རིན་པོ་ཆེ་གི་བཅར་འདྲི་གི་བཀའ་ལན་དེ་བརྒྱུད་ནས་མི་མང་པོ་ཅིག་ལ་ཚོར་བ་བྱུང་ཡོད་རེད་ལ། ང་རང་ལ་ཡང་ཧ་ཅང་སེམས་འགུལ་ཐེབས་པོ་དེ་འདྲ་བྱུང་། དེ་ཡང་དཔལ་སྤྲུལ་རིན་པོ་ཆེ་གསུངས་པ་ནང་བཞིན་བདེན་ལ་ངེས་ཤེས་སྐྱེ་བ་གི་ཐོག་ནས། ཧ་ཅང་གི་དེ་གི་ཡིད་འཁུལ་བ་དེ་འདྲ་ཞིག་གི་བཀའ་མོལ་དེ་ལན་དེ་ཚོ་གནང་ཡོང་དུས། ང་རང་སྒེར་གྱི་ཡིན་ན་ཡང་ད་ཅིག་དེ་གི་ཕྱོགས་མང་པོ་ཞིག་ལ་བཅར་འདྲི་ཞུ་ཡག་གི་གོ་སྐབས་བྱུང་ན་སྙམ་པ་ནང་བཞིན་ཅིག་རིན་པོ་ཆེ་དེ་རང་དང་ལེན་གནང་རེད། ད་ཡིན་ན་ཡང་ཐོག་མར་ང་ཚོ་གི་ཅིག་ལོ་རྒྱུས་དོན་གྱིས་མ་ཤེས་ན་གསང་ཞིང་ངེས་པའི་བཀའ་ཡང་ཡིད་མི་ཆེས་པའི་སྐྱོན་དུ་འགྱུར་སོང་བ་ནང་བཞིན་ཡིན་དུས། ཡང་ཅིག་རྒྱབ་ལྗོངས་དེ་ཤེས་དགོས་ཀྱི་ཡོད་རེད། གཏམ་རྒྱུད་བཤད་ན་ཡང་རྩིས་འགོ་ཡན་ལག་ལྔ་ཟེར་ནས་ཐོག་མར་ཅིག་དེ་འདྲ་ཡིན་དུས་གི་དེ་བཀའ་མོལ་གནང་མཁན་གི་ཅིག་རྒྱབ་ལྗོངས་དེ་ཅིག་ང་ཚོ་གི་ཡང་མཁྱེན་དགོས་ཀྱི་ཡོད་རེད། དེ་མཁྱེན་པར་བྱེད་པ་ལ་ད་ཐོག་མར་ངས་རིན་པོ་ཆེ་རང་ལ་ཕར་ཅིག་དེ་དྲི་བ་གི་རྣམ་པའི་ཐོག་ནས། དེ་ནས་རིན་པོ་ཆེ་རང་གི་དེ་གི་སྐུ་འཁྲུངས་སའི་ཡབ་ཚང་ལ་ད་རུས་པ་ཚང་གསུང་གི་ཡོད་པ་དང་། དེ་ནང་བཞིན་ཅིག་དེའི་མཚན་ཐོགས་སྲོལ་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་སྤྱིར་བཏང་གི་ཅིག་སྐུ་སྒེར་གྱི་ངོས་ནས་རིན་པོ་ཆེ་ད་དེ་གི་དེ་སྤྲུལ་སྐུ་དེ་གི་དེ་ངོས་འཛིན་བྱས་པའི་སྤྲུལ་སྐུ་ཡིན་པ་དང་། དེ་དང་ད་དུང་དེ་གི་ཁོ་རང་ཅིག་ད་ཡབ་ཚང་གི་རྒྱབ་ལྗོངས་ཁྱིམ་དེ་གི་ནང་གི་ནང་མིའི་རྒྱབ་ལྗོངས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ཁོ་གདུང་རྒྱུད་ཅིག་ཆགས་ཀྱི་ཡོད། དེ་གི་ནི་དེའི་སྐོར་ལ་ནི་ཅིག་མདོར་བསྡུས་ཤིག་གསུང་རོགས་རིན་པོ་ཆེ། ལགས་སོ། དེ་ནས་ང་ཐོག་མ་ད་ཨེ་ན་རོང་ཟོམ་གྱི་ད་བརྙན་འཕྲིན་གྱི་གླེང་སྟེགས་ལ་ཕེབས་པའི་གི་དྲ་གྲོགས་ཐམས་ཅད་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ཨ་ནི་ད་དེ་རིང་དེ་འདྲ་བྱས་ནས་ཁྱེད་ཀྱིས་ད་དམིགས་བསལ་གྱི་ང་ལ་ཅིག་སྐད་ཆ་གླེང་མོལ་ཏོག་ཙམ་ཅིག་བྱུང་ན་བསམ་པ་ཞིག་དེ་འདྲས་ང་ལ་ཡང་དེ་འདྲས་ཨ་ནི་བཀའ་འདྲི་གནང་བ་ནང་བཞིན་གྱི་དེ་རིང་དུས་ཚོད་འདི་འདྲ་ཅིག་ལ་དེ་ནས་བཀའ་མོལ་མདོར་བསྡུས་ཤིག་ཞུ་རྒྱུ་རག་པ་དེ་དཔེ་དགའ་ཚོར་ཆེན་པོ་བྱུང་། དེ་ནས་ད་ལོ་རྒྱུས་འདྲ་ཞིག་སོ་སོ་སོ་གི་ལོ་རྒྱུས་སོ་སོ་གི་བཤད་དེ་ན་བདེ་བོ་ཟེར་མི་འདུག་ཁོང་ཚོ་དེ་བོད་པ་གི་གཤིས་ཀ་ལ་ཞེ་ཡོད་མ་རེད། དེ་ཡིན་ན་ཡང་ད་དེང་དུས་དང་འཚམ་པ་གི་ཅིག་རང་གི་ལོ་རྒྱུས་འདི་རང་གི་བཤད་ཀྱི་ལུགས་སྲོལ་ཅིག་ཡོད་རེད། ཨོ་དེ་འདྲ་ཡིན་དུས་དེ་ནས་གང་ལྟར་ཨོ་ད་ང་འདྲ་ཅིག་བྱས་ན་ད་ཅིག་གི་ཅིག་གདུང་རྒྱུད་སྤྲུལ་རྒྱུད་གཉིས་ཀྱི་ཆ་ནས་ད་འཛོམས་བདེ་ལེགས་ཀྱི་ད་ནང་མི་ལོ་རྒྱུས་འདྲ་བོ་དེ་འདྲ་བོ་ཞིག་རེད། ཨ་ནི་ད་མདོར་བསྡུས་ཐོག་ནས་ཞུས་ན་ད་ང་ཚོ་བོད་གངས་ཅན་གྱི་ལྗོངས་སུ་ད་སྔོན་མ་བསྟན་པ་དར་བའི་དུས་ཚོད་ལ་དེ་ནས་འབའ་རོམ་དར་མ་སེང་གེ་དབང་ཕྱུག་ཟེར་ད་བཀའ་བརྒྱུད་ཀྱི་ཆེ་བཞི་གྲས་ཀྱི་ཁོང་གི་ད་སློབ་བརྒྱུད་ནས་མར་ཏི་ཤྲི་རས་པ་དཀར་པོ་ཟེར་སློབ་བརྒྱུད་བྱུང་བསྡད་པ་སྤྱི་བཏང་ད་སློབ་བུ་ཀ་ཆེན་16ཟེར་ཡ་གི་སློབ་བརྒྱུད་ཅིག་ཡང་ད་དེ་ད་དེའི་ཁོངས་ནས་གང་ལྟར་ཏི་ཤྲི་རས་པ་དཀར་པོ་གི་བརྒྱུད་ནས་མར་ཨ་ནི་ནང་ཆེན་གྱི་ནང་ལ་གཙོ་བོ་ཨ་ནི་ཅིག་གི་རུས་པ་སྡེ་ཁག་18ཟེར་ཡ་དེ་ནི་དོན་དག་ཅིག་གི་བསྐྱེད་རྫོགས་ཀྱི་ཉམས་ལེན་ལ་སྙིང་པོར་དྲིལ་ནས་ཨ་ནི་ཅིག་གྲུབ་པའི་གོ་འཕང་བརྙེས་བཞག་པ་གི་གྲུབ་ཐོབ་ཀྱི་རིགས་མང་པོ་ཞིག་ལ་ཡ་ད་རུས་པ་ཟེར་ཡ་དེ་རི་ཡི་བུ་བྱས། ན་བུན་གྱི་གོས་གྱོན་ཟེར་ཡ་གི་ད་ལོ་རྒྱུས་ད་ དེ་འདྲ་ཞིག་གསུངས་འོང་དུས་གང་ལྟར་ཅིག་གི་སྒྲུབ་སྡེ་ཁག་མང་པོ་ཅིག་གི་ནང་ལ་ཡང་ད་ཅིག་གི་སྒྲུབ་པ་ཉམས་ལེན་ཁོ་ན་གི་གཙིགས་སུ་བཟུང་ནས་ཨ་ནི་ཅིག་གི་གོ་འཕང་བརྙེས་བཞག་པ་དེ་འདྲའི་གི་ད་སྐྱེས་ཆེན་དམ་པ་མང་པོ་བྱུང་འདུག་པ་དེ། དེ་ནི་རིག་པ་སྡེ་ཁག་18་ཟེར་དེ་འདྲ་བྱུང་འདུག་སྟེ། རིག་པ་སྡེ་ཁག་18་ཀྱི་ནང་ནས་རིག་པ་སྟོད་སྨད་བར་གསུམ་ཟེར་ཡ་གི་ཡང་ཅིག་ཆགས་ལུགས་ཀྱི་དེ་འདྲའི་ལོ་རྒྱུས་ཅིག་ཡང་འདུག་དེ་ཡིན་དེ་ནི་ང་ཚོ་ད་རིག་པ་སྨད་མ་གི་ཁོངས་གཏོགས་འདྲ་བོ་ཞིག་ལ་ད་ངོས་འཛིན་བྱས་ནས་དེ་ནི་མ་ད་གདུང་རྒྱུད་ཅིག་ད་ཟམ་མ་ཆད་པ་ཅིག་གི་ཅིག་ཧ་ལམ་ཡུན་རིང་པོ་ཅིག་བར་དུ་མ་ཟམ་མ་ཆད་པ་དེ་འདྲ་བྱས་ནས་གཙོ་བོ་དེ་ད་འབའ་རོམ་བཀའ་བརྒྱུད་རང་གི་ཆོས་ཉམས་བཞེས་གནང་མཁན་གྱི་བརྒྱུད་པ་དེ་འདྲ་བྱས་ནས་བྱུང་འདུག་ད་དེ་ནས་ཨ་ནི་དུས་རབས་ཅིག་17་གི་གཡས་གཡོན་ཅིག་ལ་དེ་ནས་ད་དེ་འདྲ་གི་གདུང་རབས་ད་ནི་བྱོན་དང་བྱོན་བཞིན་པ་གི་དེའི་ནང་ནས་དེ་ནས་ཡང་ཅིག་གི་རྩ་ཤེར་གཏེར་སྟོན་ཟེར་ཅིག་ཞི་གནས་རྡོ་རྗེ་ཟེར་ཅིག་བྱུང་དུས་ཁོང་སྐབས་སུ་ཁོང་རང་ཡང་གཏེར་སྟོན་ཅིག་བྱུང་། ཨ་ནི་རྩ་ཤེར་གཏེར་སྟོན་ཟེར་བའི་གཙོ་བོ་རྩ་བ་ཤེས་རབ་དེ་བློ་ལ་ཡང་འཆད་སྤེལ་གནང་ཐུབ་མི་ཅིག་གི་བླ་མ་ཅིག་བྱུང་ཡོད་ས་རེད། དེ་ལ་བརྟེན་ཏེ་རྩ་ཤེར་གཏེར་སྟོན་ཟེར་ད་གཏེར་ཆོས་ག་འདྲ་བོ་ཅིག་དམིགས་བསལ་བཞུགས་ཡོད་མེད་དེ་ད་ལྟ་ང་ཚོ་དྲན་ཡག་ལ་ཅིག་མི་འདུག་དེ་ནས་ཡང་དེ་འདྲ་བོ་ཅིག་གི་དེ་ནས་བླ་མ་ཅིག་ཡང་སྐྱེས་བུ་དམ་པ་ཅིག་བྱོན་ནས་ཁོང་འདུ་བྱེད་ཀྱི་དབང་གིས་ཡང་རི་བོ་ཆེ་གི་ཁོང་ལ་ཚུར་ཕེབས། ཨ་ནི་དེ་ནས་ད་ཆེ་ས་འོ་རེ་གོ། དེ་ནང་ལ་དེ་ནས་བཞུགས་ནས་དེ་སྐབས་སུ་དེ་ནས་གཏེར་ཆེན་སྟག་ཤམ་པ་གིས་དེ་ནས་བསམ་གཏན་གླིང་པ་ཟེར་ད་ང་ཚོ་གླིང་པ་11་གི་ནང་ནས་ད་ཡི་དམ་དགོངས་འདུས་རྟ་མགྲིན་གྱི་ད་བཀའ་བབས་ས་གི་ཁོང་གི་གཏེར་ཆོས་རྩ་བ་དེ་རེད་དེ། དེ་ནས་སྟག་ཆེན་བསམ་གཏན་གླིང་པ་གི་གཏེར་ཆོས་ལ་དེ་ནས་འབྲེལ་བ་བྱུང་ནས། ཨ་ནི་དེ་མ་ཚད་བོད་ཀྱི་དེ་ནས་གཏེར་ཆོས་ཀྱི་ཁག་ཅིག་གི་ཆོས་བདག་ཡང་ཁོང་ལ་ཡང་ཨ་ནི་མངའ་གསོལ་དེ་འདྲ་མཛད་བྱས་ནས་དེ་ནས་ཅིག་རྙིང་མའི་ཆོས་ལ་འབྲེལ་བ་བྱུང་སྟངས་དེ་འདྲ་བྱུང་འདུག་དེ་བར་དུ་གང་ལྟར་ཅིག་དགོན་པ་ཟེར་དམིགས་བསལ་གྱི་རྒྱ་ཆ་བཏབ་མ་གནང་བར་སྒྲུབ་སྡེ་རང་ཁོ་ན་བཙུགས་སོང་ནས་དེ་འདྲ་གི་ད་སྒྲུབ་བརྒྱུད་རང་གི་ཕྱག་ལས་གནང་ནས་ཅིག་ཉམས་ལེན་གནང་བྱུང་དེ་འདྲ་རེད་འདུག་དེ་ནས་དེ་ཁོང་གི་སྲས་དེ་ལ་ད་པདྨ་བདེ་ཆེན་རོལ་པ་ཟེར་དེ་ཆེད་དུ་འཕགས་པ་ཞིག་སྲས་ཤིག་འཁྲུངས་འདུག་སྲས་དེ་འཁྲུངས་འོང་དུས་དེ་ཁོང་དེ་ནས་འདུ་བྱེད་ཀྱི་ལས་སྨོན་གྱི་དབང་གིས་དེ་ནས་རི་བོ་ཆེ་དང་ས་འབྲེལ་ས་ལ། ཨ་ནི་ཅིག་གི་ད་ལྟ་ང་ཚོ་ཉི་མ་ཕུག་ཟེར་ས་ཆ་དེ་ན་ཚུར་ཕེབས་སོང་ནས། དེ་ལ་དེ་ནས་ཁོང་རང་གིས་ད་ཅིག་གི་ད་བཀའ་རྙིང་ཟུང་འབྲེལ་ཟེར་ན་མི་འདུག་སྤྱིར་བཏང་སྟག་ཤམ་གྱི་ཆོས་བརྒྱུད་འཛིན་པ་ལ་བཀའ་བརྒྱུད་ཀྱི་ཆོས་ཡང་ཡོད་པ་ཅིག་ལ་བཀའ་རྙིང་ཟུང་འབྲེལ་ཐོག་ད་རིག་པ་དགོན་པ་ཟེར་ཡ་དེ་ཐོག་མར་ཕྱག་བཏབ་མི་དེ་ད་དགོན་པ་གི་ཕྱག་བཏབ་ཡ་གི་དེ་ནི་ཐོག་མ་དེ་རིག་པ་པདྨ་བདེ་ཆེན་རོལ་པ་ཟེར་དེ་འདྲ་བྱུང་འདུག་དེ་ནས་མར་བཟུང་ནས་ད་རིག་པ་ལ་ཡང་ད་གདུང་རྒྱུད་སྤྱི་དང་ཟམ་མ་ཆད་པ་ད་བར་དུ་བཞུགས་བཞིན་པ་དང་། དེ་ནས་གདན་ས་འཛིན་པ་ད་རིག་པ་གདན་ས་རི་ཀོན་བཀྲ་ཤིས་ཆོས་གླིང་ཟེར་དེ་ན་ཨ་ནི་དགོན་པ་བཏབ་ནས་ཨ་ནི་ད་དེ་ལ་དགོན་པ་བཏབ་དུས་དེ་ལ་ཡང་ཅིག་རྟགས་རྟེན་འབྲེལ་མང་པོ་ཚང་ས་མང་པོ་ཡོད། དེ་ན་ད་དེ་ཚོ་ལོ་རྒྱུས་མང་པོ་ཞུས་ནས་ཕན་ཐོགས་ཞེ་དྲག་ཡོང་གི་མ་རེད། དེ་གང་ལྟར་མདོར་བསྡུས་ན་དེ་ནས་བཟུང་ནས་ད་རིག་པ་དགོན་པ་དེ་མ་སོང་ན་ཕྱག་བཏབ་ནས་དེ་ནས་རིག་པའི་གདན་རབས་ཟེར་ཡ་ཞིག་དེ་ནས་འགོ་བཙུགས་འདུག་སྤྱིར་བཏང་གདུང་རྒྱུད་དེ་སྔོན་ནས་བྱུང་བཞིན་པ་རེད། ཨ་ནི་གདན་རབས་དེ་ནས་མར་བརྩིས་པའི་ད་ཐ་ན་ངའི་ཡབ་ད་སྐྱབས་རྗེ་གཏེར་ཆེན་རིན་པོ་ཆེ་ཁོང་གི་སྐབས་བར་དུ་ལ་ད་བརྩི་ཚུལ་གཅིག་གི་ད་གདུང་རབས་བདུན་པ་དང་གདུང་རབས་བཞི་པ་ཟེར་བརྩི་ཚུལ་མ་འདྲ་བ་རིགས་གཉིས་སུ་རེ་ཞིག་ད་དེ་གང་ལྟར་ད་གདུང་རབས་ད་བར་དུ་དེ་འདྲ་བྱས་ནས་བྱོན་བཞིན་པ་ཡིན་དུས། ད་ད་ལྟའི་སྐབས་སུ་ད་ང་ཚོ་གཙོ་བོ་དེ་ད་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡིན་པ་ལ། ཨ་ནི་དེའི་ནང་ནས་ད་སྟག་ཤམ་གཏེར་ཆེན་གྱི་ཨ་ནི་ཆོས་བརྒྱུད་གཙོ་བོ་འཛིན་པ་ཡིན་པ་རེད། ཨ་ནི་དེ་ལྷག་པར་དུ་ད་ད་ལྟ་ཡབ་རིན་པོ་ཆེ་ཁོང་རང་གི་ད་དགོངས་གཏེར་གཙོ་བོ་གེ་སར་གྱི་ཆོས་སྐོར་མང་པོ་ཡོད་འདུག་ཨ་ནི་དེའི་གཏེར་ས་ཡང་ཉམས་སུ་བླངས་བཞིན་པ། འོ་ད་དེ་འདྲའི་ཅིག་གི་བརྒྱུད་པ་ཞིག་གི་ཐོག་ནས་ད་ང་སྐྱེས་བཞག་པ་ད་རིག་པ་གདུང་རྒྱུད་ཟེར་ཡ་དེ་འདྲ་ཆགས་རེད། དེ་ཡིན་ན་ང་ཨ་ནི་སྐྱེས་ས་དེ་ད་རྒྱ་གར་བྱེས་འབྱོར་སུ་སྐྱེས་བཞག་པ་རེད། བྱེས་སུ་འབྱོར་ནས་སྐྱེས་བཞག་པ་རེད། དེ་འདྲ་ཡིན་དུས་ཨ་ནི་འདི་ན་ང་སྐྱེས་ལེ་དང་དེ་ནས་ལོ་ཕལ་ཆེར་གཉིས་གསུམ་ཅིག་བར་ཅིག་ལ་ཡ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཨ་ནི་ཨེ་ན་ལ་ཕེབས་པའི་ཁ་ཐུག་ཅིག་ལ་དེ་འདྲ་ཅིག་ཕོག་འོང་ནས་དེ་ནས་འདི་སྤུ་གུ་དེ་དེ་ནས་ཁྱད་པར་ཅན་ཞིག་ད་འདི་ལ་གཙང་མ་བྱས་ནས་བཞག་བྱས་ནས་དེ་ནས་བཀའ་སློབ་བཀའ་གནང་འདུག་བཀའ་གནང་བྱས་དེ་ནས་ང་རང་ངོས་ནས་ཡིན་ན་དེ་དུས་ཅིག་དཔེ་དགའ་སྣང་ཆེན་པོ་ཅིག་བྱས་ནས་བདུད་འཇོམས་རིན་པོ་ཆེ་ལ་ཡ་ཅིག་ལག་པ་ནས་འཇུས་ནས་དེ་འདྲ་ཅིག་བྱེད་ལས་ཀྱི་ལོ་རྒྱུས་མང་པོ་བཤད་རྒྱུ་འདུག་ང་ད་ང་རང་དྲན་ཡ་ཞེ་དྲག་མི་འདུག་དྲན་རྒྱུ་མི་འདུག་དེ་ཡིན་ན་ཡང་ད་དེ་ནས་དེ་དུས་དེ་ནས་གང་ལྟར་ད་ཅིག་སྤྲུལ་སྐུ་ཅིག་ཡིན་ས་རེད་བསམ་པ་ཞིག་དེ་འདྲ་བྱས་ཏེ་ང་ལ་ཡ་ད་མཚན་གནང་མི་དེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་མཚན་གནང་བ་རེད། འཇིགས་མེད་ནོར་བུ་ཟེར་ཡ་ཅིག་གནང་མི་ཁོང་རེད། དེ་ནས་ད་ཨ་ནི་ལོ་ངོ་ལྔ་གི་ཁ་ཐུག་དེ་འདྲའི་ཅིག་བར་དུ་ལ་དེ་ནས་ངེད་ཀྱི་སྐུ་གོང་མ་དེ་ད་པདྨ་བཀོད་ལ། ད་སྦས་གནས་པདྨ་བཀོད་ཟེར་ཞིག་ཡོད་ར། པདྨ་བཀོད་ནང་ལ་དེ་ནས་དགོན་སྡེ་དྲུག་ཙམ་ཅིག་ཡོད་པ་ནང་ནས་དེ་ནས་དགེ་གླིང་དགོན་པ་ཟེར། དགེ་གླིང་ད་དགོན་པ་འདི་དགོན་པ་ནང་ནས་གཙོ་བོ་ཅིག་ཡིན་ས་རེད། དེ་ནང་ནས་གཏེར་ཆེན་པདྨ་གླིང་པ་གི་ཆོས་བརྒྱུད་འཛིན་པའི་དགོན་སྡེ། དེའི་དེ་ནས་གནས་འཛིན་དེ་ལ་ཡང་དེ་ནས་དགེ་གླིང་གི་ད་དགོན་པ་གི་གནས་འཛིན་ཡིན་པའི་ཆ་ནས་དགེ་སྤྲུལ་ཟེར་རྒྱུ་ད་དེ་ཕྱིས་སུ་རྗེ་སྤྲུལ་ཡང་འདོད་ལེ་རེད། དགེ་གླིང་འདོད་ལེ་རེད། དགེ་སྤྲུལ་ཡང་བཤད་ལེ་རེད། གང་ལྟར་དགེ་སྤྲུལ་ཨ་ནི། ཡོན་ཏན་ལྷུན་གྲུབ་རྒྱ་མཚོ་ཟེར་ཡ་དེ་ཁོང་གིས་དེ་ནས་ཡང་སྲིད་ད་རེད་ད་གསུངས་བྱས་ནས་དེ་ནས་ང་ལ་ཡང་དེ་ནས་ངོས་འཛིན་གནང་བྱས་ནས་དེ་ནས་སྐུ་གོང་མ་གི་ད་ལྟ་པད་མ་བཀོད་ནས་འབྱོར་བཞག་པ་གི་སློབ་ཚོགས་མང་པོ་ཅིག་ལ་ཡང་ད་ལྟ་འབྱོར་བཞག་པ་དེ་ཚོ་གི་དེ་ནས་ཡང་དེ་ནས་ཅིག་གི་ཁྲི་ལ་བཀོད་བྱས་ནས་དེ་ནས་གོང་མའི་གི་མིང་དེ་འདྲ་བཏགས་བྱས་ཏེ་ད་ང་གི་སྐབས་དེ་ལ་ད་ཅིག་གདུང་རྒྱུད་དང་སྤྲུལ་རྒྱུད་ད་གཉིས་ཀ་ཡོད་བསྡད་པ་འདྲ་བོ་ད་དེ་འདྲ་འདྲ་བོ་ཞིག་རེད། ད་ང་སྐོར་ལ་ཞུས་ན། ལགས་སོ་རིན་པོ་ཆེ། བཀའ་དྲིན་ཆེ། དེ་ནས་རུས་པ་གདུང་རྒྱུད་ཀྱི་ངོས་ནས་ཡིན་ན་འདྲ་རིན་པོ་ཆེ་གི་སྒེར་དེ་གི་ད་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཤེས་རྡོ་རྗེ་མཆོག་གི་དེ་གི་ངོས་འཛིན་གནང་བའི་བརྒྱུད་རིམ་དང་བཅས་པ་དེ་དངོས་སུ་སོང་བ་རེད། ད་ཡིན་ན་ཡང་དེ་རིང་དེ་གི་ད་ང་གི་རིན་པོ་ཆེ་གི་ཅིག་གསང་གསུམ་གི་ཡོན་ཏན་མང་པོ་ཅིག་དེ་ང་ལྟ་བུ་ཡིན་ན་ལྐོག་གྱུར་རེད་ཅིག་ཤེས་གི་མ་རེད། ཡིན་ན་ཡང་མཐུན་སྣང་གི་ངོས་ནས་ང་རང་གི་ད་བཅར་འདྲི་བྱེད་དགོས་ཡ་དེ་དང་ནི། དེ་རང་གི་ངོས་ནས་ད་སྐབས་དོན་གྱི་བརྗོད་གཞི་ཡིན་ན་གོང་དུ་ཞུས་པ་ལྟར་དུ་རེད། བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་བ་དེ་རེད། ཁ་ཡོད་ལག་ཡོད་ཟེར་བ་དེ་སྤྱིར་བཏང་གི་ཁོ་རང་ལུས་དང་ངག་གི་ཐོག་ནས་དེ་ནས་རྣམ་པར་རིག་བྱེད་ཀྱི་ངོས་ནས་བྱམས་བརྩེ་མངོན་འགྱུར་བྱེད་སྟངས་ཀྱི་ཐོག་ནས་ད་དངོས་སུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་རིན་པོ་ཆེ་གི་དེ་དེའི་གི་ཁོང་གི་ད་དགོངས་གཞི་དེ་དང་རྗེས་འབྲེལ་གྱི་ཐོག་ནས་ད་དངོས་གནས་གི་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ཧ་ཅང་མང་པོ་ཞིག་དེ་གི་དགེ་ལས་ཟེར་བ་རེད་བ། དེང་སང་བཤད་སྟངས་ཡིན་ན་དེ་ལྟ་བུ་དེ་གི་མདོར་ན་གནང་ཡོད་དུས་གི་དེའི་གི་ད་སྐབས་དེར་ཐོག་མར་དེ་གི་ཁྱེད་གི་ད་སྤྱིར་བཏང་གི་ཅིག་རིན་པོ་ཆེ་སྤྲུལ་སྐུ་ཅིག་དང་དེ་འདྲའི་ཞིག་ཡིན་པའི་ཆ་ནས་ཁོ་རང་དགོན་པ་རང་གི་འཛིན་སྐྱོང་སྤེལ་གསུམ་དང་བཤད་སྒྲུབ་ལས་གསུམ་ལ་སོགས་པ་ད་ང་ཚོ་འཆར་ཅན་གྱི་གནང་སྟངས་མང་པོ་ཅིག་ལས་བརྒལ་ནས་ནི་དེ་ལྟ་བུའི་ཅིག་དགེ་ལས་ཀྱི་ཕྱོགས་ལ་འཇུག་ཡག་གི་ཐོག་མའི་གི་ཅིག་དགོངས་པ་འདྲ་བོ་དེ་ག་དུས་ག་འདྲ་ཅིག་དེའི་བསམ་བློ་དེ་ག་ནས་བྱུང་སོང་ཟེར། ད་གར་གི་ཅི་ནས་དེ་དགོངས་པ་དེ་ག་དུས་འཁྲུངས་སོང་ཟེར་ཞུ་གི་ཡོད་ལ། ལགས་སོ་ལགས་སོ། ད་ང་རྩ་བའི་ང་རང་གི་ངོས་ནས་ད་ཅིག་ཆེ་ཟེར་བ་ཡ་འཚར་ལོངས་བྱེད་སྟངས་སྐོར་ལ་ཡ་ད་དམིགས་བསལ་ཅིག་ང་རང་ངོས་ནས་དགའ་བ་སྒོམ་རྒྱུ་གི་ད་དུས་རྒྱུན་དུ་དགའ་བ་སྒོམ་བསྡད་པ་གི་རྒྱུ་མཚན་གཅིག་ཅི་ཡིན་ཟེར་ན། ད་ཅིག་གི་ཆུང་དུས་ནས་ཡང་སྤྲུལ་སྐུ་ཅིག་ངོས་འཛིན་བྱས། དེ་ཡང་དེ་ནི་ཡབ་ཚང་ཡང་ད་ཅིག་དེ་ཚེ་སྔ་ནས་ཅིག་བླ་མའི་ཡབ་ཚང་ཅིག་ཡིན་དུས་སྐབས་སུ་ཅིག་ཨ་ནི་དུས་རྒྱུན་ང་ཚོ་སྔོན་མ་གི་ལུགས་སྲོལ་ནང་བཞིན་གྱི་ལམ་སང་ཡང་ཅིག་དགོན་པ་ནང་ལ་འཚར་ལོངས་བྱས་བཞག་པ་གི་མ་ཡིན་པའི་ཐོག་ནས་ཨ་ནི་དེང་དུས་ཀྱི་ད་ཤེས་ཡོན་དང་འགྲོ་ལམ་མཐུན་པ་གི་ཐོག་ནས་ང་སློབ་གྲྭ་ཕྱི་ལོགས་ཀྱི་སྤྱི་གསུམ་གྱི་སློབ་གྲྭ་ཅིག་བཏང་རྒྱུ་བྱུང་བ་རེད། ཨ་ནི་དེ་ང་ལ་དཔེ་མི་སྲིད་དགེ་མཚན་ཆེན་པོ་བྱུང་དྲན་སོང་། ཅི་ཡིན་ཟེར་ན། སློབ་གྲྭར་འགྲོ་དུས་ད་སྤྱིར་བཏང་ད་ང་ཡི་གེ་ཡག་པོ་སྦྱང་ཤེས་མེད། ང་སློབ་ཕྲུག་གི་ཅིག་རིག་པ་ཡག་ག་ཅིག་དང་བརྩོན་འགྲུས་ཡག་ག་ཅིག་ད་གང་ཡང་མེད། ཡིན་ན་ཡང་ངས་དེ་སྐབས་ཀྱི་ད་ཤེས་ཡོན་གྱི་གོ་གནས་ཅིག་གོ་སྐབས་ཙམ་ཞིག་མ་ཡིན་པ། དེང་དུས་ཀྱི་ཤེས་ཡོན་ཙམ་ཞིག་གོ་སྐབས་མ་ཡིན་པ་ལ། ཅིག་སློབ་ཕྲུག་ཕོ་མོ་ད་ང་རང་ཚོ་རང་དང་རང་འདྲ་བ་གཙང་གཙང་མཉམ་པོ་ལ་འཛོམས་ནས་དེ་ཚོ་གི་མཉམ་དུ་ད་ཅིག་དེ་སྐྱིད་སྡུག་གི་གནས་ཚུལ། དེ་ཚོ་མཉམ་དུ་ད་གི་འབྲེལ་ལམ། དེ་ཚོ་མཉམ་དུ་དེ་ནི་འཚོ་བ་གི་ཅིག་ད་འཚོ་ཤུགས་གང་ཡོད་པ་དེ་མཉམ་དུ་མྱོང་ཐུབ་ཡག་གི་གོ་སྐབས་རག་པ་དེ་ལ་བརྟེན་ནས་དེ་ནི་ང་ཕྱིས་སུ་ད་ཡང་ཅིག་བླ་མ་གི་མིང་དང་ཁུར་བྱས་ནས་ཡང་འགན་དང་ཆེན་པོ་ད་ག་ལེ་ག་ལེ་ཁུར་འོང་དུས་སྐབས་སུ་ཅིག་སྤྱི་ཚོགས་དེ་ལ་ཡང་ཡིན་གཅིག་མིན་གཅིག་ཅིག་འབྲེལ་བ་བྱེད་དགོས་ཡ་ཅིག་དང་། སྤྱི་ཚོགས་ཀྱི་ཅིག་བདེ་སྡུག་དེ་ལ་ཡང་ངེས་པར་དུ་ལྟ་དགོས་ཡ་ཅིག་བསམ་བློ་སླེབས་དགོས་ཡ་དེ་ངའི་བསམ་པ་རྩ་བ་ཅིག་དེ་ནི་ཅིག་སླེབས་འོང་ས་རེད་བསམ་པ་ཅིག་ང་ད་ལྟ་ཕར་ཅིག་རྒྱབ་ཕྱོགས་ནས་བལྟ་འོང་དུས་ངས་དེ་ག་དུས་ཡིན་ནའི་ང་དགའ་ཚོར་ཆེན་པོ་ཡོད། ཅི་ཡིན་ཟེར་ན་ད་ང་ཚོ་སྤྱིར་བཏང་དགོན་སྡེ་ཁག་ནས་ཡང་ཅིག་འཚར་ལོངས་གནང་བཞག་པ་གི་ཅིག་བླ་སྤྲུལ་མཁན་པོ་སུ་ཡིན་ན་ཡང་སྤྱིར་བཏང་བསམ་གྱིས་མི་ཁྱབ་པ་ད་ཅིག་དངོས་གནས་ཅིག་བཤད་སྒྲུབ་ཡིན་ན་རེད། ཅིག་ད་བཤད་སྒྲུབ་ལས་གསུམ་གང་གི་ཐོག་ནས་ཡིན་ན་ཁྱད་དུ་འཕགས་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡང་སྐབས་སྐབས་ད་ང་ཚོ་དེང་དུས་སྤྱི་ཚོགས་ནང་ལ་ཡོད་དུས་སྐབས་སུ་ང་ཚོ་དབྱིན་ཇིའི་སྐད་ལ་མ་སོང་ན་common sense ཟེར་ཞིག་ཡོད་ར། Common sense ཟེར་ཞིག་དེ་ང་ཚོ་ཅིག་སྤྱི་གསུམ་གྱི་འཚོ་བ་དང་སྤྱི་གསུམ་གྱི་ད་ཅིག་ཆེ་ཟེར་བ་རེད། བདེ་སྡུག་གི་ཅིག་འབྲེལ་བ་བྱེད་སྟངས་ཅིག་ཡོད་ར། དེ་ཙམ་གྱིས་ང་ཚོ་དགོན་པ་ནང་རང་འཚར་ལོངས་བྱེད་པ་དེ་ལ་དེ་ཤུགས་ཆེན་པོ་རང་མེད་བསྡད་པ་ཞིག་དེ་མེད་བསྡད་དུས་སྐབས་སུ་ཨ་ནི་དེ་ཅིག་གི་མི་མང་བྱིངས་དང་ཨ་ནི་དེ་འབྲེལ་བ་དེ་ཐག་རིང་པོ་ཅིག་འགྲོ་བསྡད་པ་འདྲ་པོ་ཞིག་ཨ་ནི་དེ་བྱེད་དུས་ཀྱི་ད་ང་རང་ཚོ་ཅིག་བླ་སྤྲུལ་རྣམ་པ་མཁན་པོ་རྣམ་པ་སུ་ཡིན་ན་ཡིན་རྒྱུ་ད་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་ཕྱག་ལས་གནང་བཞིན་ཡོད་རེད། དེ་ཡིན་དུས་ཤུགས་ཆེ་ཡ་དེ་ཅིག་དགོན་པ་ཅིག་བཤད་གྲྭ་རྒྱག་ཡ་དང་ཅིག་དེ་ནི་སྒྲུབ་གྲྭ་རྒྱག་ཡ་ལ་སོགས་པ་དེ་འདྲ་གི་བསམ་བློ་ཤུགས་ཆེན་པོ་ཅིག་ནང་ད་ཕེབས་བསྡད་ཤག་རེད་བ། མ་གཏོགས་ཅིག་མི་མང་སྤྱི་གསུམ་གྱི་མི་མང་སྤྱི་ལ་ཡང་དངོས་གནས་ཀྱི་ཁ་རི་ཁ་ཐུག་གི་ཅིག་ཁ་ཡོད་ལག་ཡོད་ཟེར་མཁན་སྐད་ཆ་དེ་རེད། ཁ་ཡོད་ལག་ཡོད་ཁ་ཐུག་ཁ་རི་ཁ་ཐུག་གི་ད་ཅིག་བདེ་སྡུག་གི་ཐོག་ནས་གང་གི་ཐོག་ནས་ཅིག་ཕན་ཐོགས་ཐུབ་ས་རེད་ཟེར་ཡ་ཅིག་གི་ད་ཅིག་དང་དེ་ནས་ཅིག་མི་མང་རང་གི་ཅིག་དེང་དུས་ཀྱི་མྱོང་ཚོར་གྱི་ཐོག་ནས་ཅིག་འབྲེལ་བ་དེ་ག་འདྲ་བྱས་ནས་ཅིག་གནས་ཚུལ་ཤེས་རྟོགས་བྱས་པ་དེ་དེ་ཏོག་ཙམ་ཅིག་ཆེ་ས་པོ་རེད་བ། དམན་པ་འདྲ་བོ་ཞིག་ངས་དེ་འདྲ་ཞིག་མཇལ་སོང་ཟེར་ཞིག་འོ་དེ་འདྲ་ཡིན་ནི་དེ་ནི་ང་དེ་འདྲ་གི་ཐོག་ནས་ད་ལྟ་ཅིག་སློབ་གྲྭ་འགྲོ་དགོས་ཡ་དེ་གི་ཕན་ཐོགས་ཆེན་པོ་བྱུང་སོང་། ཡིན་ན་ངས་སློབ་གྲྭ་མཐར་ཕྱིན་ཡོད་མ་རེད། སྤྱིར་བཏང་ཕྱིའི་སློབ་གྲྭ་དེ་འཛིན་གྲྭ་10་པ་བར་དུ་མར་འགྲོ་རྒྱུ་བྱུང་སོང་། དེ་ནས་ཡང་ཅིག་ད་ཆོས་ཕྱོགས་ཀྱི་སློབ་གཉེར་ཡང་ཕྲན་བུ་ངས་ད་བྱེད་དགོས་བྱུང་སོང་། ད་གང་ལྟར་ང་ལ་ད་ལྟ་གོང་ལ་ངས་ཁ་སང་སྔོན་མ་ཞུས་ཚར་བ་རེད། བཤད་པ་གི་ཐོག་ནས་ང་ལ་ཞེ་པོ་ཤེས་ཡོང་རྒྱུ་ཡོད་མ་རེད། སྒྲུབ་པ་གི་རྩ་ནས་ཤེས་ཡོང་རྒྱུ་གང་ཡང་ཡོད་མ་རེད། ཡིན་ན་ཡང་ཁ་ཡོད་ལག་ཡོད་ཀྱི་བྱམས་བརྩེ་ཟེར་ཡ་གི་དེ་ངའི་མི་ཚེ་གི་ད་ཉམས་ལེན་སྙིང་པོ་འདྲ་བོ་ཞིག་དེ་ཐོག་ལ་བཞག་ཞུས་ཡོད། ལགས་སོ། དེ་ནས་ཁྱེད་ཀྱི་ཁ་ཉིན་གྱི་བཅར་འདྲི་གི་ནང་ལ་གཏམ་རྒྱུད་སྙིང་རྗེ་མོ་ཞེ་པོ་ཞིག་གསུངས་སོང་། ག་རེ་རེད་ཟེར་ན། ཉི་མ་གཅིག་ལ་དེ་ནས་གཞིས་ཆགས་ཀྱི་ནང་ནས་ཆུ། ད་རྒྱ་གར་ནས་པའིབ་ཟེར་བ་དེ་གི་ད་དེ་སྦུག་སྦུག་དེ་གི་འདྲེན་ས་གཅིག་ནས་དེ་ནས་སྐབས་དེའི་ད་སྤྱིར་བཏང་ཨོ་རི་ས་གི་དེ་གི་གཞིས་ཆགས་ཀྱི་གནས་སྟངས་དེ་ཕྱིའི་ཁོར་ཡུག་དང་ཚང་མ་གི་ཐོག་ནས་ཡང་ཅིག་དཔེ་སྐྱོ་བོ་རེད། ད་དེའི་སྐོར་འོག་ལ་དེ་ཙམ་ཡོང་གི་རེད། དེའི་གི་ཐོག་ནས་ནི་ཅིག་ཁྱེད་གི་ཅིག་མི་མང་དང་འདི་ཚོ་ལ་ཅིག་དེ་གི་ད་དགེ་ལས་ཀྱི་ཕྱོགས་ནས་ཅིག་དགེ་ལས་ཟེར་ན་འདྲ་འདྲ་རོགས་པ་བྱེད་དགོས་གི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་འཁྲུངས་སོང་གསུངས་འདུག་དེའི་སྐོར་ལ་ཉུང་བསྡུས་ཅིག་གསུངས་རོགས། ལགས་སོ་ལགས་སོ། ལགས་སོ། རེད། ད་ང་ཕྱི་ཚོ་འོ་དེ་འདྲ་བྱེད་དུས་སྐབས་ད་ང་ཚོ་གཞིས་ཆགས་འདི་ད་ང་ཚོ་ཅིག་གི་མཁྱེན་གྱི་གཞིས་ཆགས་ཀྱི་གནས་སྟངས་ཐོག་མར་འགོ་བཙུགས་འོང་དུས་ཨ་ནི་ཅིག་གི་ས་གསར་པ་ཨ་ནི་ཅིག་གི་རླུང་གསར་པ་ཟེར་ན་རེད། ཨ་ནི་སྤྱི་བཏང་གི་ཚ་བ་ཆེན་པོ་ད་ཅིག་གི་བོད་པ་ས་གྲང་མོ་མྱོང་བའི་གནས་སྟངས་བྱེད་དུས་སྐབས་སུ་དཔེ་ན་ཚ་རྐྱེན་ཆག་མང་པོ་བྱུང་། ལྷག་པར་དུ་ད་ཅིག་གི་ནད་གཞི་མང་པོ་ཅིག་ཡོང་བསྡད་ས་གི་རྩ་བ་དེ་འཐུང་ཆུ་གཙང་མ་མེད་དོ། འཐུང་ཆུ་བཙོག་པ་ལ་བརྟེན་ནས་བྱུང་གི་ཡོད་པ་དེ་ང་ད་དུས་དུས་ལོ་ཕལ་ཆེར་17་18་ཁ་ཐུག་ནས་ད་ཅིག་ང་ཚོ་གཞིས་ཆགས་ནང་ན་མི་མང་པོ་རེད། ང་ཡིན་ན་ད་ན་རྒྱུ་འབེལ་པོ་རེད། ཆུང་དུས་ང་རང་ཚོ་ནང་མི་ཡིན་ན་ཡང་ཅིག་ཕལ་ཆེར་ཕལ་ཆེར་ཉི་མ་རེ་རེ་སྐོར་ར་རྒྱག་ནས་ན་བསྡད་པ་མང་པོ་བྱུང་རེད་མ་གཏོགས་ཅིག་ནད་པ་ཅིག་ཕལ་ཆེར་2000་པ་ད་ནས་ལྷག་མ་མྱོང་བ་དེ་འདྲའི་ལོ་རྒྱུས་ཅིག་ཡང་བྱུང་ཡོད་རེད། དེ་འདྲ་ཡིན་དུས་དེ་ངའི་བསམ་པ་ད་དེ་འདྲའི་ན་རྒྱུ་མང་པོ་ཅིག་རེད་དེ་ཡ་དེ་ཅིག་ག་འདྲའི་འདྲ་བ་ཅིག་རྒྱུ་མཚན་རྩ་བ་ག་ནས་འདྲ་ཅིག་ཡོང་ཤེས་ཡོད་ན་བསམ་པ་ཞིག་དེ་ངས་ཅིག་རྩད་གཅོད་བཏང་ནས་འགྲོ་སོང་། ཅིག་ན་ཚ་དེ་ལ་ཕན་པ་ཅིག་ཅི་དྲག་བསམ་པ་ཞིག་ང་བསམ་བློ་སྐྱེས་སོང་། དེ་འདྲ་བྱས་འོང་དེ་ནས་ཅིག་གི་སྨན་པ་ཅིག་དེ་དུས་སྐབས་སུ་ཨ་ན་ཡུལ་མི་ཡི་སྨན་པ་སྐད་ཆ་བཤད་འོང་དེ་ཡུལ་མི་སྨན་པ་དེ་གིས་ད་ད་ལྟ་འདི་ནང་ན་བསྡད་པ་གི་70%་80%གི་ཡོང་ས་རྩ་བ་དེ་ཆུ་བཙོག་པ་ལ་བརྟེན་ནས་འོང་ཤེས་ད། ལགས་སོ། འོ་དེ་ཅང་ད་ཆུ་ཟེར་ཡ་དེ་དེ་ནས་ང་ཚོ་ལུས་ལ་འཚོ་བ་གི་ཅིག་གི་གལ་ཆེན་པོ་དང་མེད་དུ་མི་རུང་བ་དེ་ང་ཚོ་ཚང་མ་མཁྱེན་བཞིན་པ་དེ་དུས་གཞི་ནས་ཧ་གོ། དེ་ནས་ཆུ་བཙོག་པ་དེ་གི་གཟུགས་པོ་ལ་དེ་ནས་གནོད་དེ་འབུ་སྲིན་མང་པོ་ཞིག་ཚང་བཅའ་ནས་ནད་གཞི་ཡོང་གི་ཡོད་པ་དེ་ཧ་གོ་འོང་དེ་ད་ང་ཚོ་དེ་དུས་སྐབས་སུ་ང་ཚོ་སྤྱི་བཏང་གི་གཞིས་ཆགས་ཀྱི་ཆུ་འོང་ས་དེ་ཁྲོན་པ་གི་ཆུ་རེད། ཨ་ནི་ཁྲོན་པ་གི་ཆུ་དེ་ནི་དབྱར་ཁ་སྐབས་སུ་ནི་ད་ཆར་ཆུ་ཅིག་རྗེས་འོང་དེ་ཕྱིས་ཀྱི་ཆུ་བཙོག་པ་ཚང་མ་དེ་ན་ཚུར་ལུད། ཨ་ནི་ཆུ་དམར་པོ་ཆགས་ནས་དེ་ནང་ལ་འབུ་སྲིན་མང་པོ་ཅིག་ང་དེ་འདྲ་ཆུ་མང་པོ་འཐུང་ཚར་ང་རང་མི་ཚེ་ཁོ་རང་ནང་ལ་ཡ། གཅིག་གཅིག་གཉིས་ནས་ད་ཆུ་དེ་སྐམ་པའི་དུས་ཚོད་ཆར་ཆུ་མེད་པའི་དུས་ཚོད་ཅིག་ལ་ཆུ་དེ་ཕར་སྐམ་ནས་སྐམ་ནས་སྐམ་ཕར་གཏིང་ལ་མ་ཐུག་ཚུགས་བར་དུ་སྐམ་འོང་དེ་མི་མང་པོ་ཅིག་ལ་ཆུ་དཀའ་ངལ་གྱི་འཕྲད་ནས་ཞོགས་པ་ཆུ་ཚོད་3པ་4པ་ནས་མི་མང་པོ་ཅིག་ད་ཆུ་སྣོད་ཁུར་ནས་དེ་ན་ཕར་ཟས་ནས་འཚང་ཁ་ཤིག་ཤིག་ཅིག་ནས་ཆུ་དེ་ཡར་ཅིག་མར་འཐེན་མ་ཐུབ་ན་ཆུ་ཚོད་8པ་9པ་ནས་ཆུ་རྫོགས་འགྲོ་ར། དེ་འདྲ་བྱས་ཡོང་ད་ཆུ་དཀའ་ངལ་ཆེན་པོ་ཅིག་འཕྲད། གཉིས་ནས་ཆུ་དེ་ལེན་མི་དེ་ཆུ་དེ་ནང་ལ་ལེན་ནས་ཁུར་འོང་མི་དེ་ལ་ཡང་མི་ཚང་དེ་གི་མི་ཐང་པོ་ཅིག་ད་ཉི་མ་25ཆུ་དེ་གཅིག་པོ་ཅིག་ད་ལེན་འོར་བྱེད་ཀྱི་ཅིག་འོར་སྐྱེལ་བྱེད་ཀྱི་ལ་ད་ཁོ་མི་དུས་ཚོད་དེ་འདྲ་སྤྱོད་དགོས་རེད་མ་གཏོགས་ནང་གི་ལས་གཞན་དག་བྱེད་འོང་ཅིག་ཁོ་ལ་གོ་སྐབས་ཡོད་མ་རེད། ད་དེ་ནས་ཅི་གསུམ་པ་ནི་ད་སྤུ་གུ་ཚོ་ད་ཡ་འཚར་ལོངས་བྱེད་འོང་དུས་སྤུ་གུ་སློབ་གྲྭར་འགྲོ་དགོས་དུས་སྐབས་སུ་དེ་ནི་ཆུ་ལ་བརྟེན་ནས་ནད་གཞི་མང་པོ་དེ་གི་སློབ་གྲྭར་རྒྱུན་ཆད་འགྲོ་མ་ཐུབ་པའི་དཀའ་ངལ་ཆགས། ད་དེ་ནས་ད་ནང་འོང་དུས་ཡང་འགྲོ་སོང་གི་དཀའ་ངལ་ཅིག་ད་དེ་འདྲ་བྱེད་འོང་དུས་དཀའ་ངལ་ཆེ་ས་ཆེ་ནས་ཡང་ཤུགས་ཆེན་པོ་ཞིག་ཆགས། ད་ངའི་སེམས་ལ་ཡང་ད་ཆུ་དེ་དངོས་གནས་གཙང་ཆུ་ཅིག་འཐུང་ཆུ་གཙང་མ་ཅིག་བཟོ་ཐུབ་ན་ཧ་ལས་པ་བཀའ་དྲིན་ཆེན་པོ་འོང་ས་རེད་དྲན་ནས་ང་ཐོག་མ་ཨ་ནི་ཅིག་ཕྱི་རྒྱལ་ལ་འགྲོ་རྒྱུ་གི་གོ་སྐབས་དང་པོ་ཅིག་ང་ལོ་18་19སྐབས་སུ་ལ་ཕ་རན་སི་ལ་ཅིག་འགྲོ་རྒྱུ་རག་སོང་། ད་དེ་དུས་ཕ་རན་སི་ལ་འགྲོ་རྒྱུ་རག་འོང་དུས་ཨ་ནི་ཕ་རན་སི་གི་ཅིག་མི་ཚང་སྦྱིན་བདག་ཅིག་གིས་ང་ལ་ཡ་རྒྱ་གར་སྒོར་མོ་100000་རྒྱ་གར་སྒོར་མོ་100000ཟེར་ཅིག་སྤྲད་སོང་། དེ་སྤྲད་ད་ཁྱོད་རང་ད་འདི་ཅི་བྱེད་ཀྱི་ཡོད་ན་ཁྱོད་རང་བྱེད་ཤོག་ཁྱོད་ལ་སྤྲད་ལེ་ཡིན་ཟེར་ང་ལ་སྤྲད་སོང་། ངས་དེ་དུས་ཆུ་གི་དོན་དག་ཡིན་ཟེར་ཡ་ང་ཤེས་བྱེད་རྒྱུ་མ་བྱུང་། དེ་ག་ཟེར་ང་ལ་རོགས་པ་བྱེད་ལེ་རེད། ད་དེ་ང་དེ་དངུལ་དེ་100000ཚུར་ཁུར་ནས་སླེབས་འོང་དུས་གཞིས་ཆགས་ལ་སླེབས་འོང་དུས་སྐབས་དེ་དུས་སྐབས་སུ་100000ཟེར་ཅི་ལྟར་ད་ཨའོ་ཆེན་པོ་རེད། ད་ཡིན་ན་དེ་ངས་བསམ་བློ་བཏང་ད་དེ་དུས་ང་ཡང་ན་ངས་ང་ཚོ་དགོན་པ་ཡང་དཔེ་སྐྱོ་བོ་རེད། དེ་དུས་བྱེད་དུས་སྐབས་སུ་ངས་ཡང་ད་དགོན་པ་གྲྭ་ཚང་དང་ཅིག་དེ་ལ་རྒྱབ་དགོས་ཤེས་ཡོད་རེད། ད་དངོས་གནས་བྱས་ན་བླ་མ་ཡིན་པའི་ཆ་ནས་དེ་ལྟ་དགོས་ཡ་ཅིག་རེད། དེ་ཡིན་ན་ངས་དེ་བསམ་བློ་བཏང་ནས་མ་འཁོར་ནས་དང་ཤོས་དེ་ལ་ད་ཡུལ་མི་གི་ད་ང་ཚོ་འཐུང་ཆུ་དཀའ་ངལ་དེ་དཔེ་ཛ་དྲག་པོ་ཅིག་ཡིན་པ་ཡིན་དུས་དེ་ལ་འགྲོ་སོང་གཏོང་དགོས་ས་རེད་བསམ་བྱས་ནས་ངས་དེ་100000ཡོད་པ་དེ་དེ་འདྲ་བྱས་ནས་དེ་ནང་ལ་བཏང་། དེ་ནས་བཏང་དེ་ནས་ཡུལ་མི་ནང་ལོགས་ནས་ད་དེ་གི་འཛིན་སྐྱོང་ཚོགས་པ་བཙུགས་བྱས་ནས་ང་རང་ཇུས་གཏོགས་རྩ་ནས་མེད་པ་བྱས་ནས་འཛིན་སྐྱོང་ཡོངས་རྫོགས་མི་མང་རང་གིས་ཕར་འགན་འཁུར་བྱས་ནས་དེ་ནས་འཐུང་ཆུ་གི་ལས་གཞི་ཐོག་མ་དེ་འདྲ་ཞིག་བཙུགས་ནས་དེ་ནས་ད་དེ་རིང་ཁ་སང་ད་ཅིག་གི་དེ་རིང་ཁ་སང་གི་མི་རབས་གཉིས་པ་གསུམ་པ་གི་སྐབས་སུ་ཆུ་ཟེར་འོང་དུས་ང་ཚོ་གཞིས་ཆགས་ཆུ་ཟེར་འོང་དུས་ཁོ་པའིབ་གི་ཆུ་ཀ་ལག་གི་ཆུ་དེ་ད་ ད་སྤུ་གུ་དེ་ཚོ་དྲན་པ་རེད་མ་གཏོགས་དེ་སྔ་ཁྲོན་པ་ཆུ་ཟེར་དྲན་མི་ད་ཡོད་མ་རེད། དེ་ལ་བརྟེན་ནས་ད་ཨ་ནི་ཡུལ་ལུང་པ་ལ་གཙང་མ་ཆགས་ཡ་ཅིག་ཨ་ནི་ཆུ་བེད་སྤྱོད་མེད་པ་ཚོ་གི་ཆུ་དེ་གི་དེ་ནི་སོ་སོ་ཁོ་རང་ནང་ལ་ཚལ་བཏབ་ཆོག་པ་ཅིག་དེ་ནས་མི་ཁེར་རྐྱང་མ་ཐང་པོ་དེ་ཡང་དེ་ནས་ཁོ་ཆུ་འོར་ཆེན་གྱི་ལས་ཀ་བྱེད་མི་དགོས་པ་ཐོག་དེ་གི་དེ་ནས་ལས་གཞི་ལས་དོན་གཞན་ལ་ཡང་འགྲོ་ཐུབ་པ་ཅིག་ད་དེ་འདྲ་གི་ཅིག་ཡར་རྒྱས་གང་ས་གང་ད་འཕྲོད་བསྟེན་དམིགས་བསལ་གྱི་ད་གནམ་མེད་ས་མེད་ཞེ་པོ་ཉུང་ཕྱིན་པ་རེད། འོ་དེའི་སྐབས་སུ་ད་དེ་འདྲའི་ཅིག་གི་གནས་སྟངས་དེ་འདྲའི་ཅིག་གི་སྐབས་སུ་ང་ཚོ་དགོན་པ་འདི་ལ་ཡ་ད་སྦྱིན་བདག་ཁག་ཕེབས་འོང་དུས་སྐབས་སུ་ལི་ཐང་བཀའ་འགྱུར་གྱི་ད་པར་མ་དེ་པར་སྐྲུན་བྱེད་པ་ལ་རིན་དེ་གནང་གི་ཡོད་རེད། དེའི་བླུ་ཡོན་དེ་རིམ་པ་དེ་གི་དེ་ནས་ད་ང་ཚོ་དགོན་པ་ལ་ད་དེ་ཆུ་ཅིག་ད་བཟོ་ཐུབ་ན་བསམ་པ་ཅིག་དེ་ནི་ཆུ་ཁྲོན་པ་ཅིག་བྲུས་ནས་དེ་ནས་ཡང་ད་ཆུ་གི་པར་ཐོག་མ་དེ་དགོན་པ་ཐོག་བཏང་ལ་རེད། དེ་བཏང་འོང་ན་ནི་དེ་ནས་ད་མི་མང་ཚང་མ་ད་བླ་བྲང་ལ་ཡང་ཅིག་དགོས་ས་རེད་ཟེར། དེ་ནས་བླ་བྲང་དེ་གྲོང་པ་ནང་ལ་མར་ཆགས་བསྡད་དེ་པའིབ་དེ་ནས་མར་བླ་བྲང་མར་དེ་འདྲ་ཅིག་བཏང་འོང་དུས་སྐབས་སུ་ད་ངས་གོང་དུ་ལོ་རྒྱུས་དེ་ག་རེད་མར་བཏང་འོང་དུས་ང་དེ་མཉམ་དུ་ཡོད། མཉམ་དུ་ཡོད་དུས་སྐབས་དེ་ནས་ངའི་གྲོང་པ་གཅིག་ན་ཨ་མ་རྒན་མོ་ཞིག་ཡོད། ད་གྲོངས་ཚར་རེད་ཤག་ཟེར། མོ་རང་དེ་ནས་ལྟ་བསྡད་དུས་སྐབས་དེ་ནས་ང་ལ་ཨོ་ཨ་ཕོ་དེ་ཅི་བྱེད་བསྡད་ཡོད་རེད་ཅི་མཛད་བསྡད་ཡོད་ཟེར་ང་ལ་སྐད་ཆ་དྲིས་བསྡད་པ། དེ་ངས་ད་འདི་ཆུ་དེ་ནས་ཨེ་ནི་ཁྲིད་འོང་ནས་དེ་ནས་སྒོ་རྩ་ལ་ཆུ་འདྲ་སླེབས་ཀྱི་ཡོད་རེད་ཟེར་བཤད་འོང་ནས་མོ་ཧ་འདྲ་ད་དེ་འདྲ་ངེད་སྐད་ལ་ཅིག་གནང་རྒྱུ་ཡོད་ན་ཟེར་དེ་ནས་མོ་དེ་ན་ཤ་ད་དཔེ་མི་སྲིད་སྐད་ཤོར་བྱེད་དུས་དེ་ང་དཔེ་སེམས་པ་དཔེ་ཤུགས་ཆེན་པོ་ཚོར་བ་སླེབས་དེ་དུས། ཡིན་ད་ཡིན་དྲན་སོང་། ང་དངོས་གནས་དེ་ཅིག་དགོན་པ་གཅིག་པོ་གཅིག་ལ་བླ་བྲང་གཅིག་པོ་གཅིག་ལ་ཨེ་ནས་ཅིག་འཐུང་ཆུ་དཀའ་ངལ་ཚང་མ་ལ་ཡོད་རེད། དེ་འདྲའི་གནས་སྟངས་གཅིག་ལ་ང་གཅིག་པོ་འཐུང་བྱེད་ན་འདི་ད་ཙམ་ནས་རེད་མི་འདུག་བསམ་པ་ཞིག་ཚོར་བ་ཤུགས་ཆེན་པོ་སླེབས་སོང་། དེ་ནས་ངས་དམ་བཅའ་བྱས་ནས་འོ་ད་ངས་དེ་རིང་ད་ནས་བཟུང་ནས་འོ་སྤྱི་མི་གཞིས་ཆགས་ཡོངས་རྫོགས་ལ་ད་ཕན་ཐུབ་པ་གི་འཐུང་ཆུ་དེ་ངེས་པར་དུ་སྤྲད་ཐུབ་པ་ཞིག་དགོས་ས་རེད་བསམ་པ་ཞིག་བསམ་བློ་ཤུགས་ཆེན་པོ་དེ་འདྲ་ཞིག་སྐྱེས་སོང་། དེ་ནས་བཟུང་ད་ཆུ་གི་ལས་གཞི་དེ་དེ་འདྲ་ཞིག་བྱུང་བ་རེད། ད་ལྟ་ང་ཕར་རྒྱབ་ལ་ཕྱོགས་ནས་བལྟ་འོང་དུས་སྐབས་སུ་དངོས་གནས་ང་ལོ་18་19་གི་དུས་ཚོད་རེད། དངོས་གནས་ཅིག་གི་ལས་གཞི་ཆེན་པོ་ཅིག་དེ་འདྲ་ཅིག་བྱེད་ཐུབ་པ་དེ་དཔེ་བློ་སྟོབས་ཆེན་པོ་རེད་དྲན། དངོས་གནས་སྐབས་དེ་དུས་དེ་འདྲ་ཅིག་འགྲུབ་ཐུབ་ན་བསམ་པ་ཅིག་གི་ཞེ་དྲག་ཞེ་དྲག་གི་རྒྱུ་མཚན་མང་པོ་ཡོད་མ་རེད། དེ་འདྲ་ཅིག་ག་འདྲ་འགྲུབ་ཐུབ་ན་བསམ་པ་ཞིག་ཡིན་ན་དེ་བློ་སྟོབས་ཅིག་ཁུར་ཐུབ། དེ་ནི་ཅིག་གི་ད་ཁོ་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་ཅིག་སྐབས་དེ་དུས་གང་ཐུབ་ས་རེད་བསམ་པ་ཅིག་དེ་ལ་བསམ་བཏང་བཞག་པ་རེད་བ། ལགས་སོ། དེ་འདྲ་ཞིག་བྱས་ནས་ད་ལྟ་ང་དཔེ་ཅིག་དེ་ལ་དགའ་ཚོར་ཆེན་པོ་བྱུང་། ལྷག་པར་དུ་སྐབས་དེ་དུས་ལོ་18་19་ལ་ངའི་བསམ་བློ་ལ་ཡང་དེ་འདྲ་གི་ཅིག་ཆབ་སྲིད་ཀྱི་བསམ་བློ་གང་ཡོད་མ་རེད་བ། འོང་སྲིད་ཀྱི་མ་རེད་བ། ལོ་18་19་ལ་དངོས་གནས་གང་ཡོད་པ་དེ་བསམ་པ་རྣམ་དག་གི་ཐོག་ནས་ཕན་བསམ་པ་ཞིག་མ་གཏོགས། ལགས་སོ། ཅིག་རོགས་པ་དེ་ལ་བརྟེན་ནས་ཚུར་ལ་ཁེ་ཕན་ཞིག་རེད་ན་བསམ་པ་ཞིག་བསམ་བློ་ཁུ་ཐུར་ལི་ང་ལ་ཡོད་མ་སྐབས་དེ། ལགས་སོ། དེ་དེ་དཔེ་གཙང་མ་རེད་བསམ་པ་ཞིག་ཁ་ཡོད་ལག་ཡོད་ཀྱི། ལགས་སོ་ལགས་སོ། དེ་ནས་ད་ལྟ་རིན་པོ་ཆེ་གིས་ད་དེ་རྒྱབ་ལྗོངས་ལོ་རྒྱུས་དང་བཅས་པ་གསུངས་སོང་། ད་མཚམས་མཚམས་ན་དངོས་གནས་སོ་སོ་སྒེར་གྱི་ད་སྤྱིར་བཏང་གི་འཚོ་བའི་རྒྱབ་ལྗོངས་དང་དེ་ཚོ་བལྟས་ཏེ་དང་གང་ལ་གང་འཚམ་གྱི་གཏུག་ས་གཏུག་འཇོག་གི་ཡག་པོ་ཡོད་དུས་གི་ཡང་མི་མང་དང་དཀྱུས་མ་གི་དེ་གི་བདེ་སྡུག་དེ་ཧ་མ་གོ་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་དེ་ནི་ཅིག་ཧ་གོ་བསྡད་ན་ཡང་ལག་ལེན་དང་ཉམས་མྱོང་གི་ཐོག་ནས་དེ་ཅིག་དེ་འདྲའི་གི་དངོས་གནས་གི་ཅིག་ཚོར་མ་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་རིན་པོ་ཆེ་ད་ལྟ་སྒང་ནས་ཡང་གསུངས་སོང་། དེ་འདྲ་ཅིག་ལ་རིན་པོ་ཆེ་གཅིག་ན་སློབ་གྲྭ་ལ་ཕེབས་ནས་དེ་མི་མང་དཀྱུས་མ་གི་ཕྲུ་གུ་དེ་ཚོ་མཉམ་དུ་ད་ཡིན་ན་ཅིག་དེ་འཚོ་བ་གི་རྒྱབ་ལྗོངས་མ་འདྲ་བ་མང་པོ་ཞིག་དང་མཉམ་དུ་ཡོད། གཉིས་དེ་ལྟར་ད་ལྟ་དེ་འདྲའི་རྐྱེན་ཡང་ཁྱད་པར་བ་དེ་འདྲའི་དངོས་གནས་ཀྱི་མི་མང་དཀྱུས་མ་དེ་ཚོ་གི་དེ་འདྲའི་སོང་དུས་ད་ལྟ་ཡང་སོ་སོ་ལ་ཅིག་ང་ཚོ་གི་ཅིག་རང་བཞིན་གནས་རིགས་ཟེར་བ་འདྲ་བོ་མི་ཁ་ཤས་ལ་ཁོ་མ་རྩ་དང་དགོངས་པ་བཞེས་ཤོག་དེ་མེད་ན་ད་དེ་འདྲའི་མང་པོ་བརྒྱུད་ན་ཡང་མགོ་ཅིག་ཚོར་བ་ཡོད་མ་རེད་བ། ཡིན་ན་རིན་པོ་ཆེ་དེ་འདྲ་མ་ཡིན་པར་དེ་འདྲའི་ལ་ཚོར་བ་སྐྱེན་པོ་ཡོད་པའི་རྒྱུ་མཚན་གྱི་ཡང་ལམ་སང་དེ་འདྲའི་གི་དགོངས་པ་འཁོར་ཡ་དེ་ཧ་ཅང་གི་དེ་གི་ཡང་ཅིག་དེ་ལོ་རྒྱུས་དེ་ཚོ་དཔེ་ཡག་པོ་དེ་འདྲའི་ག་རེ་ཟེར་དགོས་རེད། ང་རང་ཡིན་ན་སེམས་འགུལ་ཐེབས་པོ་བྱུང་སོང་། གཅིག་དེ་རེད། གཉིས་དེ་ད་ལྟ་ཁ་ཡོད་ལག་ཡོད་ཟེར་བ་དེ་རིན་པོ་ཆེ་ད་ལྟ་རང་འགྲེལ་བཤད་གནང་སོང་། ད་དེ་སྤྱིར་བཏང་གི་དེ་ཕལ་ཆེར་དེའི་སྐོར་ལ་ལོགས་སུ་ངས་དྲི་བ་ཕལ་ཆེར་དགོས་ས་མ་རེད་བསམ་ཡ་ཞིག་རེད། ཡིན་ན་ཡང་རིན་པོ་ཆེ་དེའི་སྐོར་ལ་ཁྱེད་ཁ་ཡོད་ལག་ཡོད་གསུང་བ་དེ་གཅིག་ང་ཚོ་གི་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་དེ་དཔེར་ན་འགྲོ་བ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ང་ཚོ་གི་ད་ཡེ་ཤུ་དེ་ཚོ་གི་མི་ལས་གཞན་པ་གང་ཟེར་གི་མ་རེད་ཟེར་གི་ཡོད་རེད། ཡིན་ན་ཡང་ལག་ལེན་གྱི་ཐོག་ནས་ཡིན་ན་སྨན་ཁང་རྒྱབ་དགོས་ན་སློབ་གྲྭ་རྒྱབ་དགོས་ན་དམིགས་ཡུལ་རྒྱབ་ལྗོངས་དང་འདྲ་མི་འདྲ་ཡོད་ས་རེད་དེ། མ་མཐའ་ཡང་དེ་གི་མིའི་མཐོང་ས་རིག་ས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མང་པོ་ཞིག་མཚམས་མཚམས་ཁོང་ཚོ་མང་ང་བྱེད་ཀྱི་འདུག་བ། དེ་འདྲ་ཐའེ་ཝན་ལ་དེ་གི་ཚི་ཅི་ཟེར་བ་ཞིག་ཡོད་རེད། རྒྱལ་སྤྱིའི་རང་བཞིན་གྱི་དཔེ་མི་སྲིད་པའི་ནང་པའི་ཚོགས་པ་ཆེན་པོ་རེད། མཉམ་འབྲེལ་རྒྱལ་ཚོགས་དང་མཉམ་འབྲེལ་བྱེད་ཀྱི་རེད། དེ་ཨ་ནེ་གཅིག་ཡོད་རེད། ཁོ་རང་གི་འོག་ལ་ད་ལས་ཀ་བྱེད་མཁན་ཁྲི་བརྒྱ་ཕྲག་དེ་འདྲ་ཡོད་རེད་ཟེར་གི་རེད། ཡིན་ནའང་ཁོང་ཚོ་གི་ཡང་མོ་དང་པོ་བསམ་བློ་དེ་ཡེ་ཤུ་དེ་ཚོ་གི་འདི་འདྲ་བྱེད་ཀྱི་འདུག་ང་ཚོ་ནང་པའི་ག་རེ་བྱེད་བྱེད་ཐུབ་ཀྱི་མ་རེད་བསམ་པའི་བསམ་བློ་གི་ཐོག་ནས་ཡོང་ཡིན་ཟེར་ནས་མོ་སྐད་ཆ་བཤད་ཡོད་རེད་རིན་པོ་ཆེ། དེ་འདྲ་ཡིན་དུས་ངས་རིན་པོ་ཆེ་གི་ཁ་ཡོད་ལག་ཟེར་བའི་ཚིག་དེ་དམིགས་བསལ་གྱི་ནན་བརྗོད་གནང་དགོས་ཡ་ལ་ཡང་ཅིག་རྒྱབ་ལྗོངས་ཤིག་ཡོད་ཀྱི་རེད་བསམ་གྱི་འདུག་དེའི་ཐོག་ལ་ཡང་བསྐྱར་ཅིག་ ཁ་གསབ་འདྲ་གཏོང་རོགས། ལགས་སོ། ད་ངས་ཁ་ཡོད་ལག་ཡོད་ཞུས། བྱམས་བརྩེ་ཁ་ཡོད་ལག་ཡོད། སྙིང་རྗེ་ཁ་ཡོད་ལག་ཡོད་ཟེར་ཡ་དེ་ད་གཙོ་ཆེ་ཤོས་ཀྱི་ལྟ་གྲུབ་དང་ཡིན་གཅིག་མིན་གཅིག་འབྲེལ་མ་དགོས་པ་ཐོག་ནས། ལགས་སོ། ཅིག་དེ་ནས་ཅིག་གི་དངོས་པོ་ཐོག་ནས་ད་ཅིག་ང་ཚོ་ཚང་མ་ལ་ངས་ད་རེས་common sense ཞུ་རྒྱུ་དེ་རེད། ང་ཚོ་ཅིག་གཅིག་གི་ཐོག་ནས་ཅིག་མཉམ་དུ་ད་ཅིག་ཚང་མ་གི་མཐོང་ཚུལ་མྱོང་འགྱུར་གྱི་ད་འཚོ་བ་ཡོད་བསྡད་པ་དེ་ང་ཚོ་གཅིག་པ་རེད་ཡ། ཚང་མ་གཅིག་པ་རེད། དེ་ཡིན་དུས་སྐབས་སུ་ནི་ཁོ་གདོང་ཐུག་འོང་དུས་སྐབས་སུ་དེ་མ་དེ་ཚུགས་ལ་གང་རོགས་པ་བྱེད་ཐུབ་ས་རེད། དེ་ག་རང་བསམ་བློ་འདྲ་མི་འདྲ་མང་པོ་འཁོར་མ་དགོས་པ་ཐོག་ནས་བྱས་བཞག་ན་ཁོ་ཁ་ཡོད་ལག་ཡོད་རེད་འདུག་ཞུ་རོགས། ང་བསམ་ཚུལ་ལ། གཅིག་གི་དཔེར་ན། ད་གཅིག་གི་ང་ཚོ་ད་དཔེར་མི་ཆེ་ཆུང་སུ་འདྲ་ཅིག་ཡིན་ན་ཡང་ཡོན་ཏན་ཆེ་ཆུང་སྐད་ཆ་མ་རེད། མི་རིགས་ཆེ་ཆུང་སྐད་ཆ་མ་རེད། སུ་འདྲ་ཅིག་ཡིན་ན་ཡང་རོགས་པ་ཅིག་བྱེད་མ་ཐུབ་པ་གི་ནུས་པ་མེད་དོ་ཅི་ཡང་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད། ཁོ་ཆེ་ཆུང་ཙམ་ཅིག་རེད་མ་གཏོགས། ཨ་ནི་དེ་ཡིན་དུས་ཅིག་རོགས་པ་ཟེར་དུས་ཡང་ཡིན་གཅིག་མིན་གཅིག་རྒྱུ་དཔལ་འབྱོར་གྱི་རོགས་པ་གཅིག་པོ་ད་མ་རེད། བསམ་པ་བཟང་པོ་ཅིག་གི་ཐོག་ནས་རོགས་པ་བྱེད་ཀྱི་ཡོད་རེད། དཔེར་ན་མི་ཅིག་ད་ག་སེ་ཅིག་ལམ་ནས་ཕར་ཚུར་བགྲོད་མ་ཐུབ་པ་ཅིག་ལ་ཡིན་ན་ཡང་དེ་ལ་ལག་སྐྱོར་བྱས་ནས་ཕར་ཅིག་དེ་ག་རང་ལ་བསམ་བློ་འདྲ་མི་འདྲ་འཁོར་གི་མ་རེད། མི་ཅིག་དཔེར་ན་དེ་ནས་ལམ་ཁ་ཅིག་ཕར་ཚུར་འགྲོ་ཐུབ་མ་ཐུབ་ཅིག་ལོ་རྒན་པོ་ཅིག་ཡིན་ན་དེ་ལ་ལམ་སང་བསམ་བློ་ལྟ་གྲུབ་སྐད་ཆ་ཡོད་མ་རེད། སྐབས་དེ་དུས་དགོས་རྒྱུ་ཆེ་ཟེར་ན་དེ་ལ་ང་ལག་པ་ཅིག་སྐྱོར་བྱས་ཏེ་ཕར་ཅིག་སྐྱེས་ཏེ་བྱུང་སོང་ན་དེ་བྱེད་མ་ཐུབ་ན་སུ་ཡོད། དེ་དུས་ང་ལ་པེ་ཤག་མེད། ང་ལ་རྒྱུ་མེད། ངས་རོགས་པ་བྱེད་མི་ཐུབ་ཟེར་ན་དེ་ལྐུགས་པ་རེད། དཔེར་ན། དེ་འདྲ་ཡིན་དུས་ངས་ཁ་ཡོད་ལག་ཡོད་ཟེར་ཡ་དེ། ཅིག་བླ་མ་མཆོད་པ་ཟེར་ཡ་དང་ལྟ་གྲུབ་ཡོད་མེད་གཅིག་པོ་གི་ཅིག་གཞན་ཕན་དང་བྱམས་བརྩེ་ཟེར་ཡ་དེ་གི་ཉམས་ཅིག་ལག་ལེན་བསྟར་ཡ་རེད་མ་གཏོགས་མི་དཀྱུས་མ་གི་ལག་ལེན་བསྟར་རྒྱུ་མེད་པ་འདྲ་བོ་ཅིག་བསམ་བློ་འཁོར་ཡ་དེ་ངས་ནོར་རེད། ལགས་སོ་ལགས་སོ། དཀྱུས་མ་སུ་དང་སུ་ཆོས་ཤེས་མི་ཡོད་ན་འདྲ་མེད་ན་འདྲ། ཚོར་བ་གི་ཐོག་ནས་བདེ་སྡུག་གི་གནས་སྟངས་དེ་གཅིག་པ་ཡིན་པ་དེ་ངོ་ཤེས་པ་ཞིག་ཡོད་ཚར་བ་ཡིན་ན། གང་གི་ཐོག་ནས་ཡིན་ན་རོགས་པ་བྱེད་རྒྱུ་འདུག་བ། ལགས་སོ། ག་རེ་ཡིན་ན་རོགས་པ་བྱེད་རྒྱུ་འདུག་བ། དེ་བྱེད་རྒྱུ་མེད་པ་རྩ་ནས་མི་སྲིད་པ་རེད་བསམ་པ་ཞིག་དེ་ཡིན་དུས་དེ་ང་གི་ཡང་ད་ཁ་ཡོད་ལག་ཡོད་ཟེར་ཡ་དེ་ད་དེ་རིང་ཁ་སང་ང་ཚོ་མི་སྐྱ་ཕོ་མོ་ནང་ལ་ད་ཅིག་གི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ན་བསྟར་མ་ཐུབ་པ་རྩ་ནས་ཡོད་མ་རེད། རྩ་བ་ནས་ཡོད་མ་རེད། དེ་ལ་ཡིན་གཅིག་མིན་གཅིག་ཅིག་ཤེས་པ་དགོས་རེད། སྒྲུབ་པ་དགོས་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་དགོས་རེད་ཟེར་ཡ་དེ་འདྲའི་གནས་ཚུལ་ཆེན་པོ་དེ་དགོས་ཡ་རྩ་ནས་ཡོད་མ་རེད། ལགས་སོ། དེ་ངའི་བསམ་བློ་དེ་ཡིན། ད་ཡིན་ན་ཡང་དེ་གི་གཞི་འདྲ་བོ་མ་སོང་ན་རྩ་བ་དེ་སོ་སོ་ངོས་ནས་ཡིན་ན་ཅིག་ད་ཅིག་གི་ཅིག་ཚད་མེད་བཞི་ལ་སོགས་པ་གི་དེ་འདྲའི་གི་ད་ཕྲན་བུ་ཕྲན་བུ་ཉམས་ལེན་བྱས་ནས་ཨ་ནི་ཅིག་གི་གཞན་གྱི་བདེ་སྡུག་དེ་དང་དུ་བླངས་ཐུབ་པ་དེ་ལ་ཕན་ཐོགས་ད་ངེས་པར་འོང་གི་རེད་བ། ཉམས་ལེན་ཐོག་ནས་བྱུང་ན། དེ་ཙམ་གྱིས་མ་བྱུང་ན་ཡང་གཞན་གྱི་འཚོ་བ་དང་རང་གི་འཚོ་བ་ལ་བདེ་སྡུག་གི་གནས་སྟངས་ཤེས་པ་ཙམ་ཅིག་གིས་རོགས་པ་བྱེད་ཐུབ་ན་བྱམས་བརྩེ་ཁ་ཡོད་ལག་ཡོད་དེ་གི་མ་འཇོག་རྩ་ནས་མི་འདུག་བསམ་པ་ཅིག་ལགས་སོ། དེ་གལ་ཆེན་པོ་རེད། ང་ཚོ་ནང་པ་ཡིན་ཟེར་ཚར་དུས་སྐབས་སུ་གཅིག་གི་ད་དེ་རིང་ཁ་སང་ང་ཚོ་ནང་པ་མང་པོ་རེད་ཅེས་དང་དེ་ནང་ནས་ད་བོད་རིགས་ཀྱི་ནང་པ་ཚོ་ཡིན་ན་ཡང་བྱམས་བརྩེ་ཁ་ཡོད་ལག་ཡོད་དེ་ངེས་པར་དུ་དགོས་ཀྱི་དཔེ་གནད་འགག་ཆེན་པོ་རེད་འདུག་ལགས་སོ། དཔེ་མི་སྲིད། ལགས་སོ། ལགས་སོ་རིན་པོ་ཆེ། དེ་ནི་ད་སྤྱིར་བཏང་གི་བྱམས་བརྩེ་ཟེར་བ་དེ་མཚམས་མཚམས་ལ་ཁོ་རང་འགྲོ་བ་མི་ཡིན་ན་འདྲ་ཚང་མ་གི་ཅིག་ཐུན་མོང་ལ་ཡོད་པའི་ཅིག་རང་བཞིན་གི་དེ་གི་ལྷན་སྐྱེས་ཀྱི་རིན་ཐང་གི་ཆ་ཤས་ཟེར་ན་འདྲ་འདྲ་དེ་འདྲའི་ཞིག་ཡོན་ཏན་ཅིག་རེད་འདུག་དེ་ཡིན་དུས་ཀྱི་དེ་དངོས་གནས་ཀྱི་ཅིག་ཆོས་ལུགས་བྱེ་བྲག་པ་ལ་སོགས་པའི་ཁྱབ་ཁོངས་ལ་དང་ལྟ་གྲུབ་ཀྱི་ནང་ལ་ཕར་བཅུག་པ་མ་ཡིན་པར་འཚོ་བའི་ནང་ལ་ཚུར་བླངས་ནས་ཨ་ནི་ཚང་མ་གི་དེ་གི་དེ་བེད་སྤྱོད་གཏང་དགོས་ཡ་ད་རིན་པོ་ཆེ་དེ་གསུང་གི་འདུག་དེ་དང་མཉམ་དུ་ཐེག་ཆེན་གྱི་ཉམས་ལེན་ལ་སོགས་པ་ཡིན་ན་ཁོ་རང་ཅིག་ད་ཅིག་ཀུན་སློང་བཟང་པོ་གི་རྩིས་ཟིན་པ་དང་ནང་གི་སློབ་སྦྱོང་ལ་སོགས་པ་ཡང་དེ་ཡིན་ད་ཡིན། ཡིན་ན་ཡང་ཡིན་གཅིག་མིན་གཅིག་དེ་གཉིས་ཀ་མཉམ་དུ་འབྲེལ་དགོས་པ་ཅིག་མ་རེད་ཟེར། ཁ་ཡོད་ལག་ཡོད་ཀྱི་དོན་དུ་མཆོག་དམན་འབྲིང་གསུམ་ཚང་མ་གི་མི་ལ་དེ་གི་ལས་ཀ་བྱེད་ཐུབ་ཡག་གི་དེ་འདྲའི་ཅིག་རེད། ནུས་པ་ཡོད་པ་ཅིག་རེད་གསུང་བ་དེ་ད་རིན་པོ་ཆེ་གི་ད་ལྟ་གསུང་བ་དེ་རེད་བསམ་གི་འདུག་ད་དེའི་འོག་དེ་ལ་ད་ང་རིན་པོ་ཆེ་ལ་དེ་གི་དེ་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱི་དེ་གི་ཁ་ཡོད་ལག་ཡོད་དེ་དངོས་གནས་ཀྱི་ལག་ལེན་གྱི་ཐོག་ནས་མངོན་འགྱུར་གནང་འདུག་ད་དེ་འདྲ་ཡིན་དུས་གི་དེ་ཡིན་ན་ཡང་དེ་ཡང་ཅིག་ངས་ཁ་ཉིན་རིན་པོ་ཆེ་གི་ད་བཅར་འདྲི་དེ་མཇལ་ཡོང་དུས་གི་དཔེར་ན་ཆོས་ལུགས་ཀྱི་ངོས་ནས་ཡང་རོགས་པ་བྱེད་ས་དེ་བོད་ཀྱི་ང་ཚོ་ནེམ་འདྲི་འཕེན་ས་རང་བཞིན་ཟེར་ཀྱང་སུ་ཡིན་ན་ཅིག་སོ་སོའི་ཕྱོགས་དེ་ལ་ཅིག་བྱེད་གི་ཡིན་ཟེར་བ་ཅིག་ཡོད་ཡོད་རེད་བ། ཡིན་ན་རིན་པོ་ཆེ་གི་ཆོས་ལུགས་ཀྱི་ངོས་ནས་ཡིན་ན་ནང་པ་གཅིག་པུ་མ་ཡིན་པར་འདི་ཡང་རོགས་པ་བྱེད། ཨ་ནི་ཅིག་མི་རིགས་ཀྱི་ངོས་ནས་ཡིན་ན་བོད་པ་གཅིག་པུ་མ་ཡིན་པར་བལ་ཡུལ་གྱི་དེ་གི་ཡུལ་མི་དཀྱུས་མ་དང་རྒྱ་གར་གྱི་དེ་གི་ཡུལ་གྲོང་མི་དང་མང་པོ་ཅིག་ལ་དེ་འདྲའི་རོགས་པ་གནང་བཞག་འདུག་དེ་འདྲ་ཡིན་དུས་གི་དེའི་གི་ཐད་ནས་ད་ལྟ་ངའི་དེ་གི་དྲི་བ་དེ་ག་རེ་ཡིན་ཟེར་ན་དེ་གི་ཅིག་དཔེར་ན་བལ་ཡུལ་ལ་ས་ཡོམ་ཆེན་པོ་བརྒྱབ་པའི་རྗེས་སུ་དེ་གི་བསྐྱར་སྐྲུན་གི་ལས་ཀ་གི་ཐོག་ལ་ཡང་ཕྱག་ལས་ཤིག་གནང་འདུག་ད་སྐབས་དོན་གྱི་དྲི་བ་དེ་གང་རེད་ཡིན་ཟེར་ན། དེ་གི་དེ་བལ་ཡུལ་ལ་དམིགས་བསལ་གྱི་ཁྱེད་ཀྱི་དེ་གི་གྲོང་སྡེ་བསྐྱར་སྐྲུན་ཟེར་བ་དེ་ཡང་ཞལ་འདེབས་བརྒྱབ་པ་ཙམ་མ་ཡིན་པར་གྲོང་པ་ཧྲིལ་པོ་གཅིག་དེ་ཡར་ཅིག་ཡང་བསྐྱར་བསྐྱར་གསོ་གི་དེ་གི་དེ་ཕྱོགས་ཡོངས་ནས་གནང་འདུག་དེའི་ཕྱོགས་ལ་ཅིག་གསུང་རོགས། ལགས་སོ། ད་ངས་དེ་མཉམ་དུ་ཞོར་ལ་དེ་ཅིག་ཞུ་སྙིང་བྲོ། དེ་ང་ སྤྱིར་བཏང་ནས་ང་རང་གི་བསམ་ཚུལ་རེད། ང་སྒེར་གྱི་ད་ཅིག་ནམ་རྒྱུན་བསམ་བློ་གཏོང་སྟངས་འདྲ་བོ་ཞིག་ཡིན་ན་ཅིག་གི་མི་རིགས་ཀྱི་དབྱེ་བ་ཟེར་ཡ་འདྲ་བོ་དང་དེ་ནས་ཅིག་རིགས་ཀྱི་མཐོ་དམན་གྱི་དབྱེ་བ་ཟེར་ཡ་དང་ཆོས་ལུགས་ཀྱི་དབྱེ་བ་ཟེར་ཡ་ད་ཆོལ་ཁ་གི་དབྱེ་བ་ཟེར་ཡ་འདྲ་བོ་དེ་འདྲའི་བསམ་བློ་ལ་ང་ནམ་རྒྱུན་ཡིད་ཆེས་རྩ་ནས་མེད་མི་ཞིག་ཡིན། དེ་འདྲ་ལ་ངས་ཅིག་ཁྱད་པར་ཆེན་པོ་ཞིག་བྱེད་བསྡད་ཡ་གི་རྒྱུ་མཚན་དེ་ཙམ་ཞིག་གི་མཐོང་བཞིན་མི་འདུག་ང་རང་ངོས་ནས་བསམ་བློ་ད་ང་རང་ཅིག་བློ་ཆུང་ཆུང་ཅིག་མཐོང་རྒྱ་མེད་པའི་སྐྱོན་ཡིན་ན་མི་ཤེས། ཨ་ནི་དེ་ཡིན་དུས་དཔེར་ན། ཅིག་ང་ད་ང་རང་འདྲ་ཅིག་མི་ད་ཡབ་ཚང་འདྲ་ཅིག་ཡིན་ན་ད་གདུང་རྒྱུད་ཡིན་པའི་སྐད་ཆ་རེད། དེ་ཡིན་ན་ཡང་དེ་གི་སྤོབས་པ་ཆེན་པོ་གང་ཡང་བྱེད་ཡ་འོས་པ་ཞིག་ང་མཐོང་གི་མི་འདུག་ང་། ཅིག་གི་དེ་འདྲ་ཡིན་དུས་ཅིག་གི་དཔེར་ན་སུ་ཡིན་ན་ཡང་ལྕེ་བ་དང་མི་ཆེན་པོ་རེད་ཟེར་ཡ་དེ་ང་ཁས་ལེན་རྩ་ནས་མེད། ལྕེ་ལི་དང་དེ་དཔེ་མི་སྲིད་མཐོན་པོ་རེད། དེ་གཅིག་གཅིག་ལྷ་ཡི་སྲས་རེད་ཟེར་ཡ་འདྲ་པོ་དེ་འདྲའི་སྐད་ཆ་དེ་ང་ལ་ཡིད་ཆེས་རྩ་ནས་མེད། ཁོ་ལྕེ་ནི་ལྕེ་བ་དང་ཆེན་པོ་ཆགས་བཞག་པ་སུ་གཅིག་ཡོད་མ་རེད། ལྕེ་ཚར་ནས་འཚར་ལོངས་ཆགས་ནས་དེ་ནི་ཁོར་ཡུག་དང་ད་ཅིག་མང་པོ་ཞིག་གིས་བསྟུན་ནས་ཁོ་མི་ཆེན་པོ་ཆགས་ན་ཆགས་རྒྱུ་ཡོད་རེད། སུ་ལ་ཡིན་ནའི། དེ་སུ་ཡིན་ན་ཆགས་ཆོག་པ་རེད་མ་གཏོགས་ཁ་ཤས་ཅིག་མ་གཏོགས་མི་ཆེན་པོ་ཆགས་རྒྱུ་མེད་པ་རེད་ཟེར་ཡ་དེ་འདྲའི་གི་ད་བུ་སུ་དོག་པོ་གི་ལྟ་བ་དེ་ང་ཞེ་དྲག་གི་འདོད་པ་མེད། དེ་དང་པོ་ཆུང་དུས་ནས་ང་བསམ་བློ་དེ་ག་རང་ཡིན། དེ་འདྲའི་དེ་ནང་ནས་ནང་པ་དེ་ནང་ནས་ང་ཚོ་བོད་པ་ཚོ་ལ་ད་རིགས་ཀྱི་དབྱེ་བ་དེ་ཕྱེ་རྒྱུ་མེད་པོ། ད་ང་གཅིག་ཅིག་ཡིན་ཁོ་གཅིག་ཅིག་ཡིན་ཟེར་ད་དེ་གི་གུ་སུ་དོག་པོ་དེ་ནང་ལ་དེ་ནི་ང་དང་ཁོ་ཟེར་གི་རྩོད་གླེང་མང་པོ། དེ་བྱས་འོང་དུས་ངས་ང་ཚོ་ད་ནང་པ་བསྟན་པ་གི་རྗེས་འཇུག་ཡིན་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྣམ་ཐར་ནང་ནས་རྣམ་ཐར་གཙོ་བོ་གཅིག་བསྐྱངས་བསྡད་ཡ་དེ་རིགས་ཀྱི་དབྱེ་བ་མེད་པ་བཟོ་རྒྱུ་དེ་ཁོང་གི་རྣམ་ཐར་གཅིག་རྩ་བ་གཅིག་དེ་རེད། ཨ་ནི་དེའི་རྗེས་སུ་མ་འཇུག་ནས་ང་ཚོ་བོད་པ་ཚོ་བླ་མ་ཚོ་དམིགས་བསལ་གྱི་ང་ཆེ་ཡ་ཡིན་ཁོ་ཆེ་ཡ་ཡིན་ཟེར་ད་གདུང་རབས་གདུང་རྒྱུད་རིགས་རྒྱུད་ད་ཅིག་བཤད་འོང་དུས་ཨ་ནི་མགོ་ན་བཅུག་ཡ་གི་བསམ་བློ་རོ། ད་ཡིན་ན་དེ་ནི་ཕར་བཞག་བྱས་ནས་གང་ལྟར་ངའི་ངོས་ནས་དེ་སྔ་ད་ཅིག་གི་དེ་འདྲའི་གི་དབྱེ་བ་མང་པོ་དེ་ལ་ང་ཞེ་དྲག་གི་མོས་པ་མེད། མི་སུ་ཡིན་ན་ཡང་མི་བཟང་པོ་ཅིག་བྱུང་ན་སུ་ཡིན་ན་བྱུང་མ་ཆོག་པ་ཡོད་མ་རེད། དེ་ལ་ང་མོས་པ་ཡོད། དངོས་གནས་དྲང་གནས་མོས་པ་ཡོད། ཨོ་དེ་རེད། ད་དེ་ཡིན་དུས་དེ་ནས་དེ་འདྲ་ལ་བརྟེན་ནས་དེ་ངས་དེ་སྔ་ད་སྤྱི་ཚོགས་ལ་ཅིག་ལས་ཀ་མང་པོ་བྱས་བཞག་པ། སྤྱི་ཚོགས་ཕན་ཡོན་གྱི་ད་རོགས་པ་དགེ་ཚོགས་དགེ་ལས་མང་པོ་བྱས་བཞག་པ་དེ་རྩ་བ་གཞི་དེ་ཅིག་གི་ངའི་ཕྱོགས་རིས་མེད་པ་ཅིག་ཨ་ནི་ཅིག་གི་དབྱེ་བ་མེད་པ་ཅིག་གི་ཐོག་ནས་བྱེད་ཐུབ་པའི་རྩ་བ་བྱེད་ཚུལ་ང་རང་གི་བསམ་ཚུལ་དེ་དེ་ག་རང་ཡིན། ཅིག་གི་དཀའ་ངལ་ག་ན་ཡོད་ན་དེ་ལ་རོགས་པ་བྱེད་ལེ་རེད་མ་གཏོགས་ཁོ་ལམ་སང་ཁོ་ཆོས་ལུགས་ག་ནས་རེད་ཁོ་ཆོལ་ཁ་ག་ནས་རེད་ཁོ་མི་རྒྱུད་ག་ནས་རེད་ཟེར་ལྟ་ལོང་འདི་ལོང་ང་ལ་མེད། དེ་བྱམས་བརྩེ་ག་ཡོད་ལ་ཡོད་ཟེར་ན་དེ་ལ་ཤེས་དགོས་ར། ད་དེ་མིན་མ་མི་རོགས་པ་བྱེད་ས་ཡུལ་འདི་དང་པོ་རྩད་གཅོད་ཅིག་བྱེད། དེ་ག་ནས་རེད་ད་ཟེར་འདི་ང་ལ་ཕན་ཐོགས་ས་རེད་མ་འདི་ངའི་ཤོག་འདི་རེད་ད་རེད་མེད་ད། ད་དེ་འདྲའི་མང་པོ་ལྟ་དེ་འདི་སྐབས་སུ་དེ་ནི་ཁོ་བྱམས་བརྩེ་ག་ཡོད་ལ་ཡོད་ཟེར་བྱམས་བརྩེ་ངོ་བོ་ཁོ་རྫོགས་ཚར་སྐབས་དེ་དེ། ལགས་སོ། འོ་དེ་འདྲའི་ཅིག་གི་ཐོག་ད་ངས་དེ་སྔ་ལས་ཀ་མང་པོ་ཅིག་དེ་འདྲ་ཞིག་ནས་ལས་རྒྱུ་བྱུང་སོང་། ང་ཡང་འཇོན་པོ་ཡིན། ངས་ཞེ་པོ་བྱས་བྱས་ངས་ཞུ་ཞུ་མེད། དེ་ཡིན་ན་དེ་ང་རང་གི་དངོས་ཡོད་ཀྱི་གནས་ཚུལ་ཡིན། དེ་ནས་ད་དེ་འདྲའི་སྐབས་སུ་ད་ང་དེ་དུས་བལ་ཡུལ་ལ་ས་ཡོམ་ཆེན་པོ་བྱུང་བའི་དུས་ཚོད་དེ་ལ་ང་བལ་ཡུལ་ལ་ཡོད་པའི་དུས་ཚོད་ཞིག་ཡིན། སྐབས་དེ་དུས་ས་ཡོམ་གྱི་འཇིགས་སྐྲག་དངངས་སྐྲག་དེ་ངས་དངོས་སུ་ཉམས་སུ་ཚོར་བ་བྱུང་སྟེ་དེ་དུས། དེ་དུས་ང་ཚོ་གཅིག་ནང་མི་གང་ག་ལོ་ཕེབས་ན་དེ་དུས་བལ་ཡུལ་ལ་ཡོད་པའི་དུས་ཚོད་དེ་ལས་ཧ་ལས་པ་ས་ཡོམ་ཆེན་པོ་བྱུང་རེད། དེ་འདྲའི་སྐབས་སུ་ཨ་ནི་ས་ཡོམ་གྱི་ད་རྐྱེན་གྱིས་ང་ཚོ་ཚང་མ་ཕྱི་ལོགས་ལ་ཕར་ཐོན་ནས་དེ་ནི་སྤང་ཁ་ནང་ལ་བསྡད་བྱས་ནས་དེ་ནི་ཡིན་ན་ཡང་ད་ས་ཡོམ་གྱི་དངངས་སྐྲག་ད་ཡོད་ལེ་རེད་དེ། ཡིན་ནའི་ད་ཅིག་ལམ་སང་ཨའོ་ད་ས་ཆ་གཞན་དག་མང་པོ་ཅིག་ལ་ཡང་ཁང་པ་སྐྱོ་བོ་དཔེ་མི་སྲིད་མང་པོ་ཡོད་རེད། དེ་ལྷག་པར་དུ་རི་དང་རི་མཚམས་དེ་ཚོ་ལ་ཡང་དངོས་གནས་གྲོང་པ་སྐྱོ་བོ་དཔེ་མང་པོ་ཡོད་རེད། དེ་ཚོ་ག་འདྲ་འདྲ་ཅིག་རེད་ཡོད་ན་བསམ་པ་ཅིག་གིས་ཡང་བསམ་བློ་ཅིག་ཡང་འཁོར་སོང་དེ་དུས། དེ་འདྲ་བྱུང་བ་དེ་ང་ཚོ་ཅིག་དེ་ས་ཡོམ་གྱི་འཇིགས་སྐྲག་དངངས་སྐྲག་དང་རང་ཅིག་བྲོས་ཐར་ས་ཅིག་བསམ་བློ་ཅིག་ལ་མེད་པ་ཐོག་ནས་ལམ་སང་ནས་དེ་ནི་ཅིག་གི་ཕྱོགས་ག་ས་ག་ལ་ཡང་འགྲོ་ལེ་ཡིན། དེ་དུས་མོ་ཊ་ཅིག་འགྲོ་ཐུབ་ས་ལ་འགྲོ། གོམ་པ་རྒྱག་ཐུབ་ས་ལ་རྒྱབ། ཅི་ཡོང་ད་ཅིག་གི་དེ་དུས་སྐབས་སུ་གློག་མང་པོ་ཅིག་ཡང་ད་མེད་པ་ཆགས་ནས་མུན་ནག་རེད་མང་པོ་ཅིག་ལ་ཡང་། དེ་ནི་གནམ་ཡང་ཏོག་ཙམ་གྲང་མོ་འདྲ་བོ་ཞིག་དུས་ཚོད་ཡིན་དུས་སྐབས་སུ་གྲང་ངར་གྱིས་ཡང་ད་ལྷག་པ་གི་ཁང་པ་མེད་འོང་དུས་དཀའ་ངལ་ཆེན་པོ་ཏན་ཏན་འཕྲད་ཡོད་ཀྱི་རེད་བསམ་པ་བྱས་ནས། དེ་ནི་ང་ཚོ་ཅིག་ག་ས་ག་ལ་ཏོག་ཙམ་ཕྱི་ཉིན་མོ་ནས་རོགས་པ་ཏོག་ཙམ་བྱེད་ཐུབ་ཤི་ད་རེད་བསམ་བྱས་ནས་དེ་ཞུན་མར་གྱི་ཞུན་མར་ཉོ། ཨ་ནི་ཅིག་གི་ད་ང་ཚོ་དུག་ལོག་སྐམ་པ་ལས་དེ་འདྲ་ཡང་ཉོ་བྱས་ནས་ལམ་སང་ལམ་སང་ཅིག་སྐྱེལ་ཐུབ་པ་བྱས་ནས་ག་ས་ག་ལ་འགྲོ་ལེ་ད་དེ་ཧ་ལས་པ་གི་ད་ཉམས་ཆག་ཆེན་པོ་བྱུང་འདུག་དེ་ང་ཚོ་སྐད་ཆ་དེ་ངའི་ལས་ཀ་དེ་དེ་འདྲ་ཅིག་ལམ་སང་འགོ་བཙུགས་པ་དེ་དེ་དུས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་བཞུགས་བསྡད་ཡོད་རེད། རིན་པོ་ཆེ་ཁོང་གིས་གསན་ནས་ཁོང་གིས་ལམ་སང་སྲས་མོ་ས་ར་ས་དེ་བརྒྱུད་ནས་མར་བཀའ་གནང་ནས་ཨོ་ད་ཁྱོད་ཀྱིས་དེ་འདྲ་བྱེད་རྒྱུ་དེ་ཧ་ལས་པ་ཡག་པོ་རེད་འདུག་ང་གིས་ཡང་ད་དེ་ནང་ལ་པེ་ཤ་ཞིག་སྤྲད་ཀྱི་ཡོད་གསུངས་ནས་སྒོར་མོ་འབུམ་ཁ་ཤས་ཤིག་མར་གནང་དགོས་ཟེར་དུས། དེ་ཡང་ཁྱོད་ཀྱིས་དེ་ནི་དཔེ་སྨིན་པ་ཅིག་བྱེད་རོགས་བྱེད་ཤོག་གསུངས་ཀྱིན་གསུངས་པ་དེ་ངས་ད་ངའི་ལས་ཀ་འདི་ལ་ཡང་ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་ད་ ཐུགས་སྨོན་གནང་ཙ་ན་དེ་ངའི་ལས་ཀ་འདི་དངོས་གནས་ཡང་དག་པ་ཡག་པོ་ཅིག་རེད་འདུག་བསམ་པ་ཞིག་ང་ལ་སྤོབས་པ་ཆེ་དེ་རེད་བ། སྤོབས་པ་བྱུང་། དེ་ནས་རིན་པོ་ཆེ་ཁོང་ནས་ཕྱག་སྨོན་གནང་བཞག་པ་དེ་ཡང་ཅ་ལག་ཐམས་ཅད་རྒྱ་གར་ནས་ཚུར་མངགས་ནས། དེ་ནས་དེ་འདྲའི་ཅིག་གི་ད་འོར་ཨའོ་སི་མངགས་བྱས་ནས་དེ་དང་མཉམ་དུ་དངུལ་མང་པོ་ཅིག་འབོར་བྱས་ནས་དེ་ངས་ག་ས་ག་དེ་འདྲའི་ཅ་ལག་དེ་འདྲ་བཀྲམ་རྒྱུ་བྱུང་སོང་། ད་ཡིན་ན་ཡང་ད་དེ་དུས་ཉམས་ཆག་ཆེན་པོ་ཉམས་ཆེན་པོ་བྱུང་བ་དེ་ས་ཆ་གཅིག་ལ་མ་གཏོགས་ད་ཚང་མ་ལ་ནི་སྨིན་ཐུབ་ཡ་དང་འགྲོ་ཐུབ་ཡ་རྩ་ནས་མི་འདུག་ད་ག་ས་ག་ལ་འགྲོ་བསྡད་པ་ཡིན་ན་ཅིག་ཉུང་ཉུང་ཅིག་གིས་ཕན་མི་ཐོགས། ད་དེ་འདྲ་བྱས་འོང་ད་ག་འདྲ་མོ་ག་འདྲ་ཡིན་ན་ད་ཡང་ཉམས་གསོ་གི་ལས་འགུལ་ཅིག་བརྩམས་ཐུབ་ན་ད་ཚང་མ་ལ་ནི་ངས་ཆགས་ཐུབ་ས་མ་རེད་དེ། ད་གྲོང་པ་ནང་ནས་གྲོང་པ་སྐྱོ་ཤོས་ཅིག་ད་ཡིན་ན་ཀང་ཀ་ནི་ཟེར་ཡ་ཅིག་གི་ད་ཀ་ཐ་མན་གྲུ་རྒྱལ་ས་ནས་ཕར་ཆུ་ཚོད་1་མ་ཟིན་ཙམ་གི་ས་ཆ་ཅིག་ལ་དེ་ནས་རི་ཁུག་ཅིག་ལ་གྲོང་པ་མི་གྲངས་60་ཙམ་ཡོད་ས་ཅིག་གི་ད་ས་ཆ་དཔེ་སྐྱོ་བོ་ཅིག་ཁང་པ་ཆ་ཚང་འཐོར་ཚར་འདུག་ད་དེ་འདྲ་བོ་ཅིག་གི་གྲོང་གསེབ་དེ་ད་སོ་སོ་ཅིག་བདག་པོ་རྒྱབ་བྱས་ནས་དེ་ཉམས་གསོ་ཅིག་བཏང་ཐུབ་སོང་ན་ད་ཚང་མ་ལ་ད་བ་ཅིག་མ་རེད། ཡིན་ན་ཡང་འདི་ལ་མིག་དཔེ་ཆགས་སོང་ན་གཞན་གྱིས་དེ་ལ་རྗེས་སུ་ཡི་རང་བྱས་ནས་ཡང་གྲོང་པ་གཞན་དག་འདི་འདྲ་ལ་རོགས་པ་བྱེད་མི་རང་འགྲོ་གི་རེད་བསམ་པ་ཞིག་གི་དམིགས་ཡུལ་ལ། དེ་འདྲ་ཅིག་གི་རྐྱེན་བྱས་ནས་ལམ་སང་ཅིག་ད་དེ་གྲོང་པ་དེ་ལ་མཉམ་པོ་ཨ་ནི་སྐད་ཆ་བཤད་བྱས་ནས་ངས་ད་རོགས་པ་ད་ང་གཅིག་པོ་གིས་ད་འཇོན་རྒྱུ་གང་ཡོང་ང་ངས་མཉམ་པོ་རོགས་པ་བྱེད་མི་དཔེ་མང་པོ་ཡོད། བཀའ་དྲིན་ཆེན་པོ་ཡིན་དེ་ཚོ་ཐམས་ཅད། ད་དེ་ཚོ་ཚང་མ་གི་ད་མཉམ་འཛོམས་ཀྱི་ཐོག་ནས་ངས་ཅིག་དཔལ་འབྱོར་འདུ་འགོད་ཀྱི་སྐད་ཆ་བཤད། དེ་ནས་ང་ཚོ་ཨ་རི་ལ་ང་ཚོ་ཚོགས་པ་ཅིག་ཡོད་རེད། དེའི་བརྒྱུད་ནས་ཡང་རོགས་པ་སློང་། དེ་འདྲ་བྱས་ནས་ད་ངོ་མཚར་ཆེ་ཤོས་དེ་ལ་བལ་ཡུལ་གཞུང་གི་སྤྱི་བཏང་ད་ཉམས་ཆག་གི་ཅིག་ས་འགུལ་གྱི་རྐྱེན་པས་ཀྱི་རོགས་དངུལ་མང་པོ་ཞིག་རག་ཡོད་རེད། ཡིན་ན་ཡང་ད་གཞུང་ཅིག་ཡིན་དུས་ལས་ཀ་ལམ་སང་ལག་ལེན་བསྟར་རྒྱུ་མེད་པ་ཅིག་ཡུན་རིང་པོ་སྨྱུག་བུད་ནས་མནར་འོང་དུས་མི་མང་པོ་སྡུག་བསྔལ་ལ་ཡུན་རིང་པོ་བསྡད་དགོས་བྱུང་བ་རེད་དེ། ད་ང་ཚོ་གི་དེ་གྲོང་པ་དེ་ལོ་གཉིས་ཀྱི་ཁོངས་སུ་དེ་ནས་ལས་གཞི་ཡོངས་རྫོགས་གྲུབ་ནས་ཁང་པ་སྤུས་དག་པོ་བརྒྱབ། ཨ་ནི་དེ་སྤུས་དག་པོ་བརྒྱབ་པ་མ་ཚད་པའི་དེ་ཚོ་ཐམས་ཅད་ཁོང་ཚོ་ལ་ཕར་རྩིས་སྤྲོད་མཇུག་གྲུབ་ནས་དཔེ་དེ་ནས་ཅིག་གི་ལས་ཀ་འདྲ་མ་སོང་དཔེ་གཙང་མ་ཆགས་ནས་ད་ལྟ་ད་གྲོང་པ་དེ་ཚོ་ཆ་ཚང་ཁང་པ་དེ་ནང་ལ་ཡོད་པ་མ་ཚད་པའི་མ་འོངས་པ་ས་ཡོམ་གྱི་རྐྱེན་པས་ཀྱི་ཡང་ཐུབ་ཐུབ་ལས་ཀྱི་ཨ་ནི་ཅ་ལག་གི་ཁང་པ་ཡང་བཟོ་སྟངས་དེ་འདྲ་ཐོག་ལ་བཟོ། དེ་བཞིན་ཡང་དེ་ད་ལྟ་ཅིག་གི་དངོས་གནས་ཚང་མ་གི་ཅིག་མིག་དཔེ་ཡོད་པ་ཅིག་ཡང་དེ་འདྲ་བྱུང་སོང་། དེ་འདྲ་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་སྐབས་དེ་དུས། ལགས་སོ་རིན་པོ་ཆེ། ད་དེ་ཧ་ལས་པ་རེད་བཞག་འདུག་དེ་རེད། དེ་ནས་དེའི་མཇུག་ལ་དེ་ནས་ངས་ད་དེ་ཁྱེད་ཀྱི་ཕྱག་ལས་གཙོ་བོ་གཅིག་དེ་ད་ལྟ་གཞིས་ཆགས་ཀྱི་ཁོངས་ནས་ད་ལྟ་ད་དེ་ཆུ་ལ་སོགས་པ་ད་དངོས་གནས་ཀྱི་འཕྲོད་བསྟེན་ཚང་མ་གི་རྨང་གཞི་དེ་ད་ག་རང་རེད་འདུག་བ། ད་རྒྱ་གར་ལ་ང་ཚོ་དང་པོ་ང་ཚོའི་དུས་སྐབས་འདྲ་བོ་ཡིན་ན་ཡང་ད་སྤྱིར་བཏང་གི་ཆ་རྐྱེན་གྱི་ཚད་གཞི་དེ་ཁྱེད་རྣམ་པའི་སྐབས་དེ་ལ་དེ་ན་ཧ་ཅང་ཡག་པོ་རེད་དེ། ཡིན་ནའང་ད་ང་ཚོ་ཅིག་དེ་གི་སློབ་གྲྭའི་ནང་གི་མང་པོ་ཞེ་པོ་ཞིག་གི་ཅིག་ཆུ་གི་རྐྱེན་གྱིས་ད་ཅིག་ན་ཡ་དང་ནི་པགས་པ་ནག་པོ་ཆགས་ཡ་ད་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། དེ་ལ་ཕྱག་ལས་གནང་བ་ཙམ་དུ་མ་ཟད། དེ་ལས་ཀྱང་གལ་ཆེ་བ་གཅིག་དེ་དེ་ནི་ད་དེ་གི་གཞིས་ཆགས་ཀྱི་དུག་སྦྲང་གི་ན་ཚ་གི་སྐོར་ལ། ད་ཁྱེད་ཀྱིས་དཔེ་མི་སྲིད་པའི་དམིགས་བསལ་གྱི་ཕྱག་ལས་གནང་ནས་གྲུབ་འབྲས་ཆེན་པོ་ཐོན་པའི་སྐོར་དེ་འདྲ་ཞིག་འདུག་དེ་འདྲའི་དེ་དེའི་སྐོར་དེ་ཅིག་གསུངས་རོགས། ལགས་སོ། ད་ཅི་ད་བུ་ཕ་ཡིས་མི་བསྟོད་དགྲ་ཡིས་བསྟོད་ཟེར་ཡོད་རེད། སྐད་ཆ་དེ་འདྲའི་དེ་ཚང་མ་ང་རང་རང་གིས་ངས་བྱས་ཡིན་ཟེར་ནས་བཤད་རྒྱུ་ལ་ལན་པོ་ཟེར་ད་མི་འདུག་ཅི་ད་ང་གིས་ཅི་བྱས་བྱས་ཡིན་ན་དངོས་གནས་བཤད་མི་དྲི་ས་དེ་ད་མི་མང་ཚོ་རང་ལ་བཀའ་འདྲི་ཅིག་ཞུ་རྒྱུ་དུས་ཚོད་བྱུང་སོང་ན་ཁོ་ཚོ་གིས་ཅི་བཤད་ན་དེ་བདེན་པ་བཞག་ན་ཡག་པོ་ཡོད་རེད་བསམ་བྱུང་ར། ཡིན་ན་ད་ད་ལྟ་ཁྱེད་ཀྱིས་སྐད་ཆ་དྲིས་འོང་དུས་ངས་མདོར་བསྡུས་ཙམ་ཞིག་ད་ང་རང་དོ་བདག་ང་རང་ཡིན་དུས་ངས་ཞུ་དགོས་ཀྱི་རེད། དེ་ཡིན་ད་ངས་ད་རེས་འཐུང་ཆུའི་སྐོར་དེ་ནི་གོང་དུ་ཞུས་ཟིན་པ་ཡིན། ཨ་ནི་དེ་ནང་ནས་ད་ལས་གཞི་རྩ་བ་གཅིག་ང་ཆུང་ཆུང་ནས་འགོ་བཙུགས་ཡ་གཅིག་དེ་ད་ང་གི་བསམ་བློ་ལ་ང་ཚོ་ད་སྐྱབས་བཅོལ་ལ་སླེབས་བསྡད་པ་བོད་པ་སྤུ་གུ་མང་པོ་ཡོད་པ་ཡིན་དུས་བོད་རིགས་ཀྱི་སྤུ་གུ་ཚོ་མ་འོངས་པ་ལ་ད་ཅིག་གི་སྤྱི་ཚོགས་ཡར་རྒྱས་ལྡན་པ་གི་གྲས་ལ་ཚུད་ཐུབ་པ་གི་ནི་ཤེས་ཡོན་གྱི་སྡིངས་ཆ་དེ་ཐོབ་ཐུབ་ན་བསམ་པ་ཅིག་ང་དཔེ་མི་སྲིད་ཤུགས་ཆེན་པོའི་བསམ་བློ་ཡོད། དེ་འདྲ་ཡིན་དུས་ང་ཆུང་ཆུང་ནས་ཨ་ནི་སྤུ་གུ་ཚོ་གི་ད་ཤེས་ཡོན་ལ་དེ་ནི་སློབ་ཡོན་གྱི་ཐོག་ནས་ངས་དེ་ནི་རོགས་པ་བྱས་འབད་བརྩོན་བྱས་ནས་ད་ཅིག་ལོ་ངོ་30་ཙམ་རིང་ལ་ཕལ་ཆེར་ང་ཚོ་སྤུ་གུ་500་ལས་བརྒལ་བ་ཅིག་ད་སློབ་ཕྲུག་ཕལ་ཆེར་ངས་སློབ་ཡོན་གྱི་སྦྱིན་བདག་ཞུས་པ་ཡིན། ང་ཚོ་དགེ་རྩ་ཚོགས་པ་བརྒྱུད་ནས། དེ་ད་སྐད་ཆ་འདི་ཁ་ཉིན་ནང་ལ་སླེབས་ཡོད་མ་རེད། ད་འདི་ངེད་ཀྱི་ལས་བཞིན་པ་ད་སྤྱིར་ན་ང་ལས་ཀ་མང་པོ་ཡོད་རེད། དེ་ན་རྩ་བ་ཅིག་འདི་ད་ང་གི་བསམ་བློ་ལ་ང་རང་ཚོ་ད་སྤྱི་ཚོགས་ཕྱི་ལོགས་ལ་སླེབས་ཚར་བ་ཡིན་དུས་ཤེས་ཡོན་གྱི་གཞི་དེ་ངེས་པར་དུ་ཡག་པོ་ཡོད་རྒྱུ་དེ་དཔེ་གལ་ཆེན་པོ་རེད་ད་བསམ་སོང་། མ་འོངས་པ་གི་སློབ་ཕྲུག་ཚོ་སྤུ་གུ་ཚོ་ལ་དེ་འདྲ་ཞིག་རེད་སོང་། དེ་ནི་སྤྱི་ཚོགས་གཞན་གྱི་ཡར་རྒྱས་སྤྱི་ཚོགས་ནང་ལ་འདྲ་འདྲ་འགྲོ་ཐུབ་པ་ཅིག་དང་། དེ་ཚོ་གི་ལས་ཀ་དེ་ཚོ་གི་ད་སྟོབས་འབྱོར་དེ་ཚོ་གི་ད་དབང་ཚད་གང་ལ་སླེབས་ཐུབ་པ་ཅིག་རེད་སོང་ན་བོད་མི་མང་གཅིག་གི་ད་གཅིག་གི་གཟི་བརྗིད་ཅིག་དང་ཨ་ནི་གཅིག་གི་དགེ་མཚན་ཆེན་པོ་ཅིག་རེད་ས་རེད་བསམ་པ་ཞིག་ངས་དེ་ལ་ཤུགས་ཆེན་པོ་རྒྱབ་ལེ་ཡིན། དེ་སྔོན་མ་དཔེར་ན་ང་ལོ་17 18་སྐབས་སུ་ནས་སྤུ་གུ་ཚོ་གི་ད་དུས་དུས་འདི་ན་མཐུན་རྐྱེན་ཞན་པ་ཡིན་དུས་སྤུ་གུ་ཚོ་ཆུང་ཆུང་སྤུ་གུ་ཅིག་པར་རྒྱབ་མི་ཡང་ང་རང་ཡིན། པར་བརྒྱབ་ནས་ཕྱི་ལོགས་ལ་ད་རོགས་པ་བྱེད་རོགས་བྱེད་ཟེར་ནས་སློང་མོ་རྒྱབ་མི་ང་རང་ཡིན། དེ་ནས་དེ་རོགས་པ་རག་འོང་མ་ཅིག་ད་པེ་ཤག་ཕྲན་བུ་རེ་ཅིག་ཡོད་ན་དེ་ཁུར་དེ་ང་རང་ཁུར་ནས་རྒྱ་གར་ནང་ཚུར་སླེབས་ནས་པེ་ཤག་སྦྱིན་མི་ཡང་ང་རང་ཡིན། ཕར་སྤྲད་དུས་སྤུ་གུ་ཕ་མ་ཚོར་སྤྲད་མི་ང་རང་ཡིན། སྤྲད་ནས་དེ་ནི་སྦྱིན་བདག་ལ་ཐུགས་རྗེ་ཆེ་ཟེར་ནས་ཡི་གེ་དེ་ཡང་ང་རང་བྲིས་ལེ་མ་གཏོགས་ཕ་མ་བྲིས་ཤེས་མི་ཡོང་མི་སྐབས་དེ། དེ་འདྲས་ཀྱི་ངས་ད་སྐབས་དེ་དཀའ་ལས་བརྒྱབ་པ་ཡིན། དེ་གི་འབྲས་བུ་ལ་བརྟེན་ནས་ད་སྤུ་གུ་མང་པོ་ཞིག་ལ་ཡང་ངེས་པར་དུ་སློབ་ཡོན་གྱི་ཐོག་ནས་ཅིག་དེང་སང་ཤེས་ཡོན་གྱི་ད་འཇོན་ཐང་དང་རྐུབ་སྟེགས་ཡག་པོ་ཐོག་ལ་ཕེབས་ཡོད་རེད་བསམ་པ་ཅིག་ཡིད་ཆེས་ཡོད། དེ་ནས་ད་དེ་ནས་གསུམ་པ་དོན་ད་ལྟ་ཅིག་གི་འབུ་སྲིན་གྱི་སྐད་ཆ་དེ་རེད། དུག་སྦྲང་སྐད་ཆ་དེ། ད་འདི་རྒྱ་གར་གྱི་ཤར་ཕྱོགས་ཁུལ་ནང་ནས་དུག་སྦྲང་གི་ད་ཅིག་དཔེ་དགྲ་ཆེ་ས་དང་དུག་སྦྲང་གི་ཉེན་ཁ་ཡོད་ས་གི་ས་ཆ་ཞིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ང་རང་ཡིན་ན་དུག་སྦྲང་གི་ད་ནད་ཀྱི་ཡུན་རིང་པོ་ཚེར་མ་མང་པོ་ན་ཚར་ཐོག་གྲངས་ཡིན། དེ་གི་ད་འོག་ནས་ཡང་ཕ་པཱས་ཆོད་ཚར་ཐོག་གྲངས་ཅིག་ཡིན་ཅིག་སྐད་ད་མ་སོང་ན། དེ་འདྲ་ཡིན་ད་དེ་གི་ཉམས་མྱོང་དེ་ང་ལ་ཡོད་བསྡད་པ་ཡིན་ཏེ། ད་དུག་སྦྲང་གི་ཅིག་རྐྱེན་རྩ་དེ་ག་འདྲས་བྱས་ནས་ཅིག་སེལ་ཐབས་ཅིག་བྱུང་ས་རེད་བསམ་པ་ཞིག་ཡང་དེ་ཡང་གོ་བསྡུར་མང་པོ་ཅིག་བྱས་པའི་གི་རྗེས་ལ་ཐོག་མ་དེ་ལ་ང་ཚོ་གི་དུག་སྦྲང་གི་འབུ་གུར་དེ་དཔེ་བཀྲམ་ཡིན། སྟོང་ཕྲག་མང་པོ་བྱས་ནས་འབུ་གུར་དེ་ལ་སྨན་ཡོད་རེད། དེ་ཡིན་དེ་ནི་དེ་འབུ་གུར་དེ་ཕུ་ནས་ཉལ་བསྡད་པའི་དེ་ལ་དེ་ནི་འབུ་གི་ད་སོ་རྒྱག་མ་ཐུབ་པ་དེ་གི་ཐོག་ནས་སྲོག་བསྐྱབས་པའི་གཅིག་དེ་ནི་གཉིས་པ་དེ་ནི་ད་ཅིག་གི་ཡུར་ཁ་དང་དེ་འདྲ་གི་ཅིག་ཆུ་རྙོག་པ་བསགས་ནས་ས་དེ་ཚོ་ཕར་གཙང་མ་བཟོ་རྒྱུ་དང་སྐམ་པོ་བཟོ་ཡག་གི་ཅིག་བྱས། དེ་ནས་གསུམ་པ་དེ་འཕྲུལ་ཆས་ཁོ་རང་ནད་བརྟག་དཔྱད་བྱེད་ས་གི་འཕྲུལ་ཆས་ཡང་གསར་པ་དེ་ནས་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་ནད་དེ་ཡོད་ན་ཡང་དང་པོ་ལམ་སང་ངོས་འཛིན་བྱེད་ཐུབ་པ་བྱུང་ན་དེ་ལ་སྨན་བཅོས་བྱས་ནས་སྲོག་བསྐྱབ་ཐུབ་པ་འོང་ཤེས་པ་རེད་དགེ་མཚན། དེ་མིན་འཕྲུལ་ཆས་རྙིང་པ་ལ་བརྟེན་ནས་དེ་ངོས་འཛིན་མ་ཐུབ་ཀྱི་བར་ལ་མི་དེ་གྲོངས་སོང་བ་དེ་འདྲའི་གནས་ཚུལ་འོང་ཤེས་པ་རེད། དེ་ཡིན་དུས་དེ་ཡང་འཕྲུལ་ཆས་གསར་པ་ཞིག་བཟོས། དེ་ནས་ཅིག་གི་དེ་རིང་ང་ཚོ་འདི་ན་ལ་སྨན་ལམ་གྱི་སྨན་ཁང་ཡོད་རེད། དེ་ཚོ་མཉམ་དུ་ལ་ད་མཉམ་རུབ་བྱས་ནས་ངས་ལས་ཀ་བྱས་ཡོད་རེད། དེ་ནས་དེའི་ཐོག་ལ་ད་མི་མང་ལ་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད། ནད་གཞི་སྐོར་དེ་དེ་གོ་རྟོགས་སྤེལ། དེ་ནས་དེའི་ཐོག་ལ་དེ་རླངས་པ་སྨན་གྱི་རླངས་པ་དེ་ཡང་བདུག་རྒྱུ་ཅིག་ཡོད་རེད། ག་ས་ག་ལ་བསྐོར་ནས་དེ་ལོ་རེ་ལ་ཐེངས་མ་གཉིས་གཉིས་གསུམ་གསུམ་དེ་ཚོ་ཡང་བདུག་དེ་ནས་ལྷག་པར་དུ་ད་ཡབ་རིན་པོ་ཆེའི་སྐུ་མདུན་ནས་གསུང་བརྟག་ཕྱག་མོ་ཞུས་ནས་ད་སྤྱིར་བཏང་འབུ་རིགས་དེ་ཡང་ཅིག་ད་ཡི་དྭགས་དང་དེ་འདྲ་ཅིག་ལན་ཆགས་དང་འབྲེལ་བ་ཞིག་ཡོད་འདོད་པ་རེད་གསུངས་བྱས་ནས་དེའི་དོན་དག་ལ་ཡང་གསུར་དང་ད་དེ་འདྲ་གི་ཅིག་རིམ་གྲོ་མང་པོ་ཅིག་ཡང་བསྒྲུབས། དེ་འདྲ་ཅིག་དེ་ནས་མཐའ་མ་དེ་ལ་ཡང་ཐ་ན་ངས་ཆུ་ནང་ལ་ད་ཉ་གི་རིགས་དམིགས་བསལ་ཅིག་ཡང་བཏང་དགོས་བྱུང་། དེ་བྱས་ཙང་ཉ་རིགས་གཅིག་དེ་ཁོ་འབུ་སྲིན་དུག་སྦྲང་དེ་གི་སྒོ་ང་བཏང་བཞག་པ་དེ་ཁོ་ཟ་འགྲོ་ཤེས་པ་ཟ་ར་བ་ཆུ་ནས། ད་དེ་ལ་ད་དཀའ་ངལ་ཆེན་པོ་བྱུང་། ད་ང་ནང་པ་ཅིག་རེད། བླ་མ་ཅིག་རེད། ཨ་ནི་དེ་ལ་ད་དེ་འདྲ་ཉ་ཅིག་བཏང་དེ་སྒོ་ང་ཟ་ཟེར་ན་ད་ལས་རྒྱུ་འབྲས་ལ་རུང་ས་མ་སོང་ང་དེ་ངས་ཡུན་རིང་ཅིག་ལ་ངས་བཏང་གོ་མ་ཆོད་དེ་ཡིན། དེ་ནས་བླ་མ་རྣམ་པ་མང་པོ་དེ་ལ་བཀའ་འདྲི་ཞུ་འོང་དུས་ད་བྱེད་ཡ་ཡོད་མ་རེད། ཅིག་སྲོག་རྩ་ཆེ་ཆུང་ལ་ཐུག་དགོས་རེད་གསུངས་བྱས་ནས་དེ་ངས་དེ་འདྲ་ཅིག་ཡང་བྱེད་ཆོག་བྱུང་སོང་། དེ་ལ་བརྟེན་ནས་ད་གང་ལྟར་ལོ་ངོ་20་རྩ་གྲངས་ཅིག་གི་རིང་ལ་ཡ། དེ་ཚོ་ཚང་མ་ཅིག་ད་ཐབས་ཤེས་མང་པོ་ལ་བརྟེན་ནས་བཟུང་ནས་ད་ཆ་ད་དུག་སྦྲང་ལས་གཡུལ་ལས་རྒྱལ་བ་ཟེར་ནས་ད་དེང་སང་འདི་ན་ལ་དུག་སྦྲང་རྩ་ནས་མེད། ཨོ་རི་ས་གཞིས་ཆགས་འདི་ལ་དུག་སྦྲང་མེད་མ་ཚད་པའི་ད་སྨན་ཁང་ནང་ལ་དུག་སྦྲང་སྨན་ཡང་ད་རིག་རྒྱུ་ཡོད་མ་རེད། དེ་རིང་ཁ་སང་འབུ་གུར་ཕུག་མི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཅིག་ད་ཅིག་མི་གི་ཅིག་འཚོ་བ་དང་སྲོག་ལ་ཡང་ཧ་ལས་པ་གི་ད་ངལ་གསོ་ཆེན་པོ་ཞིག་ཐོབ་པ་རེད་དེ་བརྒྱུད་ནས། ད་ཡིན་ན་དེའི་ཞོར་ལ་ཁྱེད་ཀྱི་དེ་གི་ཉེས་པ་གཅིག་བསགས་ཤག་ཉེས་པ་གཅིག་ད་ཚད་ཤེས་ཀྱི་མ་རེད། ཉེས་པ་ཁ་ཤས་ལ། ཨ་རེད། དེ་གི་ཉེས་པ་བསགས་ཡ་དེ་དུག་སྦྲང་གི་སྨན་བཙོང་མཁན་ལ་ཁྲོམ་ར་མེད་པ་བཟོས་ཤག་རིན་པོ་ཆེ་སྐུ་ཚེ་ཞིག་ཡིན། ག་རེ་ཟེར་ན་སྨན་ཁང་ནང་ནས་སྨན་མེད་ཟེར་བ་དེ་དངོས་གནས་ཡིན། ད་དེ་ནད་ཡམས་དེ་གཏན་ནས་རྒྱུན་ཆད་སོང་ཁོ་དཔང་རྟགས་ཚད་མཐོ་ཤོས་ཤིག་རེད་བ། ད་དེ་དངོས་གནས་ཟེར། ལགས་སོ་ལགས་སོ་ལགས་སོ་ཞེས། དེ་དོ་སྣང་བྱུང་སོང་། དེ་འདྲ་ཡིན་དུས་གི་དེ་དགེ་བ་ཡིན་ན་འདྲ་སྡིག་པ་ཡིན་ན་འདྲ་ད་དངོས་ཡོད་ལག་ལེན་གི་ཐོག་ནས་ད་དེ་སྐུ་ཚེ་ཞིག་ཡིན། ད་སྤྱིར་བཏང་གི་ཆ་ནས་དངོས་གནས་གི་དེ་གི་མི་མང་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་སེལ་བ་དེ་གི་དེ་ཧ་ཅང་གི་དེ་གི་ཁོ་ཕྱག་ལས་དེ་དམིགས་བསལ་ཞེ་པོ་ཅིག་རེད་བསམ་གི་འདུག་དེ་བཞིན་དུ་ནི་ད་ཅིག་ཤེས་ཡོན་གི་ཐོག་ནས་ད་ལྟ་ཁྱེད་གི་དེ་གི་སློབ་ཡོན་ལ་སོགས་པ་དེ་འདྲའི་གི་དེ་གི་རྒྱ་ཆེན་པོ་ཅིག་དང་རྒྱུན་རིང་པོ་ཅིག་དེ་རང་ཁྱེད་རང་རང་གི་ཐད་ཀར་ཅིག་པ་དེ་འབྱོར་ལྡན་ཆེན་པོ་ཅིག་གི་དེ་ག་ཙམ་གྱི་སྒོར་མོ་ད་ཁྲི་འབུམ་ཁ་ཤས་ཀྱིས་བཏང་བཞག་པའི་སྐད་ཆ་མ་ཡིན་པ་ཞིག་གི་ཐོག་ནས་ནི་སོ་སོ་རང་གིས་དེ་གི་དཀའ་ལས་མང་པོ་ཅིག་བརྒྱབ་ནས་དེ་གི་ད་ལག་ལེན་དེ་འདྲ་རང་གི་ཐོག་ནས་གནང་བ་དེ་ཚོ་ད་ཅིག་དངོས་གནས་གི་ཅིག་ང་ཚོ་འདི་འདི་འདྲ་ཅིག་ཡོད་རེད། ད་ངས་དེ་རིན་པོ་ཆེ་ལ་དེ་ཁྱེད་ལ་ཤོད་དགོས་ཡ་མི་འདུག་དེ་ནི་ད་གསན་མཁན་རྣམ་པ་ལ་ཐུགས་ཕན་གསོས་སྲིད་གི་རེད། ད་སྦྱིན་པ་དེ་ལ་མངོན་པ་མཛོད་ཀྱི་ནང་ལ་དག་པའི་སྦྱིན་པ་དང་མ་དག་པའི་སྦྱིན་པ་དབྱེ་བ་མང་པོ་ཡོད་རེད་བ། ད་སྦྱིན་པ་གི་ཡག་པ་གཅིག་དེ་རང་གི་ལག་གི་སྦྱིན་པ་ཟེར་བ་དེ་རེད་འདུག་བ་རིན་པོ་ཆེ། དེ་འདྲ་ཡིན་དུས་དཔེར་ན་སྔ་ཕྱི་ང་ཚོ་ཨ་རིག་རྫ་ན་ཡོད་དུས་ཀྱི་སྟོན་ཁ་མཚམས་གཅིག་ལ་གངས་ཤུད་ཆེན་པོ་ཞིག་བབས་རེད། དེའི་སྐབས་སུ་ད་ཨ་སྐྱོ་ཚང་མ་ལ་ དེ་ནས་ད་འབུད་རྒྱུ་ཡོད་མ་རེད། དེ་སྐབས་སུ་གློག་ཡོད་མ་རེད། པ་ཏན་གྱིས་ཟེར་རྒྱུ་སྐམ་གློག་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་གཡག་གི་སྨྱོ་ལྕི་བ། ལྕི་བ་ཟེར་བ་འབྲོག་པ་ནགས་ཤུལ་གྱི་ལྕི་བ་ཡོད་རེད། ལྕི་བ་དེ་ཡང་མེད་ན་དེ་ནས་ཨར་སྐྱོ་ཟེར་རེད། ད་དེ་ཚོ་ཆུ་ལྕི་བ་ཤི་ལོག་དེ་ཚོ་ང་ཚོའི་རིགས་དེ་ཚོ་ལ་ང་ད་གྲོང་པ་དེ་ཚོ་དེ་གི་འཚོ་བ་ཐག་ཉེ་པོ་རེད་མ་གཏོགས། དེ་ནས་དཀའ་ལས་དཔེ་ཡོད་དུས་དེ་སྐབས་སུ་ད་མཁན་ཆེན་པདྨ་ཚེ་དབང་ཨ་རིག་མཁན་ཆེན་ཁོང་རང་གི་སྒོར་མོ་བཏང་ནས་ཐག་རིང་པོ་ནས་དེ་གི་རླངས་འཁོར་ཆེན་པོ་ཞིག་གི་བཀང་སྨྱོ་བ་དེ་འདྲའི་ད་གཡག་གི་ལྕི་བ་སྐམ་པོ་དེ་འདྲའི་ཉོ་གནང་སོང་། ཉོ་གནང་ནས་སྒོ་ལོགས་ཐོན་དུས་དེ་ནས་གྲྭ་པ་དེ་ཚོ་བགོ་བཤའ་རྒྱག་ཡ་རེད་བ། ཡིན་ན་ཡང་མཁན་རིན་པོ་ཆེ་རང་དེ་ཁ་ཐུག་མོ་ཊ་ཡོད་ས་དེ་ཕེབས་ནས་གྲྭ་པ་རེ་རེ་བཞིན་ཚུགས་གི་དེ་གི་སྒྱེ་མོ་གི་ནང་ལ་བཙོ་སྒྱེ་ཟེར་བཙར་སྒྱེ་དེ་འདྲའི་ནང་ལ་བླུགས་ཡ་དེ་ཁ་བཟེད་ནས་གནང་སོང་བ། ང་དཔེ་སེམས་འགུལ་ཐེབས་སོང་། ད་དུང་དེ་དྲན་ཡོང་དུས་གཅིག་པ་གཅིག་སེམས་གསོ་གཅིག་ཁྱད་མཚར་འདྲ་བོ་ཆགས་འགྲོ་གི་འདུག་བ། ད་བླ་མ་བྱང་ཆུབ་སེམས་དཔའི་མཛད་པ་ཟེར་རྒྱུ་ཡིན་ས་རེད་ས། དེ་འདྲ་ཡིན་དུས་དེ་དངོས་གནས་དགེ་ལས་ཟེར་བ་དེ་ཡང་གཅིག་ང་རྒྱལ་གཅིག་དང་ནི་གཅིག་སོ་སོ་ཆ་རྐྱེན་ཡོད་པའི་ཐོག་ནས་བྱས་པ་ཙམ་མ་ཡིན་པར། དེ་ཁྱེད་ཀྱི་ད་ལྟ་སོང་ཁྱེད་རང་རང་གི་པར་དང་སྦྱིན་བདག་བཙལ་ངོ་སྤྲོད་བྱས་ཡིག་ཆ་བཟོ་རེ་རེ་ནས་ཕན་ཚུན་སོང་བ་དེ་ཚོ་དཔེ་ང་ཚོ་ལ་གཅིག་མིག་དཔེ་རྩ་ཆེན་པོ་ཞིག་རེད་བསམ་གི་འདུག་རིན་པོ་ཆེ་དེ་ཡིན། དེ་རེད། དེ་ནས་ད་ཁྱེད་ཀྱི་དཔེར་ན་ཉེ་ཆར་གྱི་ཕྱག་ལས་གཅིག་གི་སྐོར་ལ་དེ་ང་དོ་སྣང་བྱུང་བ་གཅིག་དེ་ག་རེ་རེད་ཟེར་ན། ཁྱེད་ཀྱི་དགེ་བསྙེན་དྷརྨ་པཱ་ལ་གི་གནས་གཞི་བསྐྱར་བཞེངས་ལ་ཨ་ནི་རོགས་པ་གནང་ཡིན་གསུང་གི་འདུག་དེ་དགེ་བསྙེན་དྷརྨ་པཱ་ལ་གི་སྐོར་དེ་ད་དགེ་འདུན་ཆོས་འཕེལ་གྱི་གསུང་གི་ནང་དང་ནི་དེ་ནས་སྔོན་ཆད་དེ་གི་བྱང་ཆུབ་ཆེན་པོའི་ཆོས་ཚོགས་བརྒྱུད་ནས་ཟེར་ན་འདྲ། ད་ང་རང་སྒེར་ལ་མཚོན་ན་གང་ལ་གང་འཚམ་གོ་རྟོགས་ཡོད། ཝཱ་ར་ཎ་སི་ག་དུས་སོང་ན་ཡང་ཁོང་གི་སྐུ་འདྲ་གི་མདུན་ལ་ཐལ་མོ་སྦྱར་གི་ཡོད། ཡིན་ན་ཡང་རིན་པོ་ཆེ་དེ་ལ་ཕྱག་ལས་རོགས་པ་གནང་དགོས་ཡ་རྒྱུ་མཚན་དེ་ཁྱེད་ཀྱི་གཟིགས་སྟངས་ག་འདྲ་ཞིག་ཐོག་ནས་དམིགས་བསལ་གྱི་དེ་གནས་གཞི་དེ་ཉམས་གསོ་གནང་ཡ་ཡིན། ལགས་སོ། ང་རང་ནམ་རྒྱུན་ད་ཡུན་རིང་པོ་རེད་སོང་། མ་ནས་ང་དྲན་བསྡད་ཡ་ལ་ད་བཅོམ་ལྡན་འདས་ཀྱི་སྐུ་དངོས་སུ་ཞབས་བཅགས་པ་གི་གནས་ཆེན་ཁག་ཁ་ཤས་ཅིག་ལ་ཅིག་ང་རང་ངོས་ནས་ཅིག་དེ་འདྲའི་གི་ད་ཅིག་ཞབས་ཏོག་འདྲ་བོ་ཞིག་ཞུ་རྒྱུ་གོ་སྐབས་ཅིག་ནམ་རག་ན་བསམ་པ་ཞིག་ང་བསམ་པ་མང་པོ་དྲན་མྱོང་། དེ་དག་ནས་དེ་འདྲ་ཅིག་བསམ་པ་དེ་ཡོད་བསྡད་པ་ཅིག་དེ་ནས་དེ་འདྲ་ཅིག་ཡོད་བསྡད་པའི་ཁ་ཐུག་དེ་ལ་ཨ་ནི་ཅིག་གི་ཁོ་སྟེས་དབང་གིས་ད་ལྟ་དགེ་བསྙེན་དྷརྨ་པཱ་ལ་གིས་བཞེངས་བཞག་པ་གི་མཆོད་རྟེན་དེ་ཨ་ནི་བར་སྐབས་ཅིག་ཉམས་ཆག་མང་པོ་ཞིག་འགྲོ་འོང་དུས་དེ་ལ་ད་ཉམས་གསོ་དེ་འདྲ་ཅིག་དགོས་ས་རེད་ཟེར་ཡ་ཅིག་གི་དཔེར་ན་ད་ལྟ་འཛིན་སྐྱོང་གནང་བཞག་པ་གི་གནང་བསྡད་མཁན་གྱི་ད་ལྟ་ད་བྱང་ཆུབ་ཆེན་པོའི་ཆོས་ཚོགས་ཀྱི་འགོ་འཛིན་མི་གི་ཚེ་ལང་ཀ་དགེ་སློང་ཁོ་རྣམ་པ་གི་བརྒྱུད་རིམ་བྱས་ཏེ་ང་ལ་གནས་ཚུལ་འདི་འབྱོར་སོང་། དེ་འབྱོར་ཏེ་ང་སྔོན་མ་ནས་དེ་འདྲ་ཅིག་ཞབས་ཏོག་ཞུ་རྒྱུའི་གོ་སྐབས་ཅིག་རག་འོང་ན་བསམ་པའི་བསམ་བློ་ཡོད་ཐོག་ཁོང་རྣམ་པ་དེ་སྐད་ཆ་བཤད་འོང་དུས་དེ་ནས་ངའི་བསམ་བློ་གཞན་དག་གང་ཡང་འཁོར་མེད། འགྲོ་གྲོན་ལ་སོགས་པ་ག་འདྲ་ཅིག་དཀའ་ངལ་ག་འདྲ་འཕྲད་ན་མ་འཕྲད་ན་དེ་ང་རང་གི་གོ་སྐབས་དེ་ང་ལ་གནང་རོགས་གྱིས། ངས་རང་ཞུ་རྒྱུ་ཡིན་ཟེར་ཅིག་དེ་དུས་ཁས་ལེན་ཞུས་པ་ཡིན། ཨ་ནི་དེའི་ཐོག་ལ་ད་དྷརྨ་པཱ་ལ་གི་གནས་ཚུལ་དེ་གོ་འོང་དུས་ལྷག་པར་དུ་ང་སྤྲོ་བ་འཕེལ་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། ངའི་སྔོན་མ་ངའི་ཨ་ཁུ་རིན་པོ་ཆེ་ཨ་འཛིན་རིན་པོ་ཆེ་དམ་པ་ད་ཞིང་གཤེགས་ཚར་རེད། ཁོང་ད་ཨ་འཛིན་རིན་པོ་ཆེ་དམ་པ་དེ་ཅིག་མཁས་གྲུབ་གཉིས་ལྡན་གྱི་བླ་མ་རེད། བྱེད་དུས་ཁོང་སྔོན་མ་བྱང་ཆུབ་ཆོས་ཚོགས་ཀྱི་ཕལ་ཆེར་ལོ་100་འཁོར་ལོ་གི་ནི་ཚོགས་ཆེན་གྱི་སྐབས་སུ་ཕེབས་རེད་མེད་ན། དེ་དུས་ཕེབས་དུས་སྐབས་སུ་ཨ་ནི་དེ་ནས་ཚུར་ཕེབས་འོང་དུས་ང་ཆུང་ཆུང་ཡིན་དུས་ཨ་ནི་དྷརྨ་པཱ་ལ་གི་ལོ་རྒྱུས་དེ་ང་ལ་ཆ་ཚང་ཅིག་གསུངས་བྱུང་། དེ་དུས་དེ་བཀའ་དྲིན་ཆེན་པོ་ག་འདྲ་ཡིན་པ་དེ། ཨ་ནི་བྱང་ཆུབ་ཆེན་པོ། རིན་པོ་ཆེ་གསུང་བ་དེ་ནང་ཆེན་ཨ་ཏི་རིན་པོ་ཆེ་མ་རེད་པས། རེད་པས་ལགས། མ་རེད་མ་རེད། དེ་ཁོང་མ་རེད། ནང་ཆེན་ཨ་ཏི་རིན་པོ་ཆེ་མ་རེད། ཨ་ལས་རང་ད་ལྟ་དེ་གོ་མ་སོང་། མ་རེད་ལ། ངེད་ཀྱི་ཨ་ཁུ། ཨ་ནི་ལགས་སོ། ཨ་ནི་རིག་འཛིན་ཆོས་རྒྱལ་ཞུ་ལེ་རེད། ཨ་འཛིན་རིན་པོ་ཆེ་ཞུ་ལེ་རེད། གོ་མྱོང་གོ་མྱོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་ལགས། ཁོང་ད་སྤྱིར་བཏང་བླ་མ་ད་མཁས་གྲུབ་གཉིས་ལྡན་གྱི་བླ་མ་རེད། རྟེན་དགེ་སློང་ལ་བཞུགས་བྱས་ནས་ད་དགོངས་པ་རྫོགས་ཚར་རེད། ཡུན་རིང་པོ་རེད་ཚར་རེད། དེ་ཡིན་དུས་ནི་ཁོང་ཡང་ཅིག་གི་ག་ས་ག་ལ་ཡང་ཅིག་དེ་འདྲའི་མཛད་སྒོ་དང་དེ་འདྲ་མང་པོ་ཅིག་ལ་ཕེབས་མྱོང་ཡོད་རེད། དེ་ཡིན་དུས་དེ་དུས་སྐབས་སུ་ཁོང་དེ་ན་ཕེབས་ནས་ནི་དགེ་བསྙེན་དྷརྨ་པཱ་ལ་འདི་གི་ལོ་རྒྱུས་འདི་ང་ལ་གསུངས་སོང་། ཆུང་ཆུང་ཡོད་དུས། ཨ་ནི་དེ་ངའི་སེམས་ལ་ཡང་ངེས་བསྡད་པ་ཅིག་རེད་འདུག་ད་དེ་འདྲའི་ཅིག་གི་གནས་ཚུལ་གོ་འོང་དུས་དེ་ངས་ད་དུས་རྒྱུན་ནས་ད་ང་སྤྱིར་བཏང་མེད་ན་ང་བླ་མ་ཅིག་ད་མིང་ཅིག་ཁུར་ཚར་རེད། ཆུང་དུས་ནས་བྱས་ད་ང་ཅིག་སྐོར་མང་པོ་འབག་ཚར་ར་ལ། ད་བླ་མ་ཡིན་དུས་སྐོར་ཞིག་ད་ཡོད་ར། ག་ས་ག་ནས་སྐོར་སླེབས་འོང་རེད། སྐོར་མང་པོ་འབག་ཚར་རེད། ང་རང་ལ་སྐོར་འབག་ཡོད་རེད། ད་ང་གི་རྒྱུད་ནས་ཡང་ད་རོགས་པ་ག་ཚད་ལ་ཁྱབ་བསྡད་ཡོད་ན་དེ་གི་སྐོར་དེ་འབག་བསྡད་ཡོད་ར། མང་པོ་ཅིག་ལ་ཡང་། ལགས། དེ་འདྲ་ཡིན་འོང་དུས་ད་ངས་ཨའོ་ད་སྐོར་གྱི་སྒྲིབ་པ་ཟེར་ཡ་དེ་ནི་སྒྲིབ་པ་ཆེན་པོ་རེད། ཨ་ནི་ཅིག་གི་བླ་མ་ཟེར་ཡ་དེ་ཅིག་སྐོར་སྒྲིབ་ཟེར་ཡ་དེ་ཅིག་ག་ཚད་ཡིན་ན་ཅིག་སྦྱང་ཐུབ་ན་ཡག་པོ་ཡོད་རེད། དེ་ནི་དེ་ལ་བརྟེན་ནས་ད་ཅིག་ཚོགས་བསགས་སྒྲིབ་སྦྱང་ཅིག་བྱུང་སོང་ན་དེ་ནི་ཅིག་ཉམས་རྟོགས་ཀྱི་ཡོན་ཏན་ཡང་ཕྲན་བུ་ཅིག་ཡར་ལྡན་དུ་འགྲོ་ཐུབ་ཡ་གི་ཡང་རེ་བ་ཅིག་འོང་ས་རེད་བསམ། གཙོ་བོ་སྐོར་སྒྲིབ་སྦྱང་ཡ་ང་དང་ང་དང་འབྲེལ་ཐོགས་ཐམས་ཅད་དོན་དུ་དེའི་དམིགས་ཡུལ་གཅིག་བྱས། དེ་ནས་གཉིས་པ་དེ་ད་ང་རང་ཚོ་ཅིག་ བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཡག་དང་། དེ་ལྷག་པར་སུ་རང་གི་ད་རྩ་བའི་བླ་མ་ཨ་ནི་ཡབ་རྗེ་རིན་པོ་ཆེ་ཁོང་རའི་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་གཉིས་པ་དེ་ཡིན། གསུམ་པ་དེ་གཙོ་བོ་དེ་དགེ་བསྙེན་དྷརྨ་པཱ་ལ་ཁོང་རའི་གི་མཛད་པ་འཕྲིན་ལས་རྣམ་ཐར་དེ་ནི་རྗེས་སུ་དྲན་པ། བཀའ་དྲིན་རྗེས་སུ་དྲན་པ་དང་། དེ་ནི་མ་འོངས་པ་ལ་ཡིན་ན་ཁོང་གི་རྣམ་ཐར་དེ་ཁྱོན་ནས་ནུབ་པར་ཕངས་པ་ཅིག་ཡིན་པ་ཡིན་དུས། དེ་ངོས་འཛིན་པའི་ཐོག་ནས་ཨ་ནི་ཅིག་གི་ད་ལན་གྱི་ཞབས་ཏོག་ཞུ་ཡག་གི་གོ་སྐབས་དེ་བཟུང་ཡ་གཅིག་དང་། ད་མཐའ་མ་དེ་ལ་དེ་ནི་ཅིག་འཛམ་གླིང་ཡུལ་གྲུ་ཐམས་ཅད་ལ་ནད་མུག་འཁྲུག་རྩོད་དཔེ་ཤུགས་ཆེན་པོ་དུས་ཚོད་སྡུག་པོ་ཞིག་ད་ལྟ་འགྲོ་བཞིན་པ་འདི་ལ་ཡང་ན་ཕྲན་བུ་ཅིག་དེ་ཡི་ཐོག་ནས་དེ་ནི་དགེ་བ་ཅིག་བསགས་ཐུབ་ན་ཨ་ནི་ཕན་ཚུན་དགེ་མཚན་འདྲ་ཞིག་ཡོང་ན་བསམ་པ་ཞིག་ད་དེ་དགེ་བ་དོན་དག་རྒྱུ་མཚན་བཞི་ལ་བརྟེན་ནས་དེ་ནི་ངས་ད་ལྟ་ས་ར་ནཱ་ཐ་གི་ད་ལྟ་དྲི་བཟང་ཁང་ཟེར་ཡ་འདི་ནང་ལ་ད་སྤྱི་བཏང་འདི་ནང་ལ་ཡང་རྟེན་གཙོ་བོ་དེ་དེ་ནས་སྟོན་པ་ཐུབ་པའི་དབང་པོ་གི་གདུང་རུས་རྩ་ཆེན་པོ་དཔེ་འཁྲུལ་མེད་ད་ལྟ་ཁ་བྱང་དང་བཅས་པ་ཡོད་པ་འདི་སྔོན་མ་སྟག་ཤ་ཤི་ལ་ནས་མཆོད་རྟེན་ནི་ཞིག་གསོ་སྐབས་སུ་དེ་ནི་ཐོབ་པ་གི་ད་དགེ་བསྙེན་དྷརྨ་པཱ་ལ་ཁོང་རང་རང་གི་དེ་ནི་ཕར་འབོད་སྐུལ་དང་དེ་ནི་རྩོད་ཡིག་ཕུལ་ནས་དེ་ནི་དེ་ལ་དེ་ཐོབ་བཞག་པ་གི་ད་གདུང་རུས་རྩ་ཆེན་པོ་དེ་ཡང་དེ་ནི་མཇལ་ཁ་ཐོབ་སྐབས་དེ་གོ་སྐབས་དཔེ་བཟང་པོ་བྱུང་སོང་། དེ་འདྲ་ཅིག་གི་དེ་ཆ་ཚང་ལ་བརྟེན་ནས་ངས་ད་ལྟ་ཉམས་གསོ་གི་དེ་ནི་ལས་གཞི་ཆ་ཚང་དེ་ནི་ཁ་སང་གྲུབ་པ་ཡིན། ལགས་སོ། དེ་ནས་ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་ང་ནམ་རྒྱུན་ཤྲི་ལང་ཀ་ལ་ཡིད་སྨོན་མང་པོ་ཞུ་གི་ཡོད། དེང་རབས་ཀྱི་ཐོག་ནས། གང་ཟེར་ན་ང་ཚོ་བོད་ཀྱི་ནང་པ་གི་ད་འདི་གི་བོད་ཀྱི་མ་རེད། འདི་གི་ནང་པ་གི་ཅིག་གི་ད་ལྟ་གི་དེ་གི་དར་ཆ་དེ་ཡང་ཤྲི་ལང་ཀ་གི་ད་ནང་པའི་མཛའ་གྲོགས་ཚོགས་པ་གི་དེ་གི་རྩ་འཛུགས་བྱས་ནས་བཟོས། ད་ལྟ་རྒྱལ་སྤྱིའི་ནང་པའི་གི་གཅིག་གྱུར་གྱི་མཉམ་འབྲེལ་རྒྱལ་ཚོགས་ངོས་ལེན་ཡོད་པའི་སྟོན་པའི་འཁྲུངས་སྐར་གྱི་དུས་ཆེན་དེ་ཡང་དེ་གི་ཁོང་རྣམ་པ་བརྒྱུད་ནས་ཡར་ཡོང་དུས། ཁྱད་པར་དུ་ད་དེ་གི་དྷརྨ་པཱ་ལ་ལྟ་བུ་ཡིན་ན། ད་ང་ཚོ་གི་རྒྱ་གར་འཕགས་པའི་ཡུལ་ལ་འགྲོ་དུས་ནང་པའི་གནས་ཆེན་པོ་བཞི། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ན་ང་མེད་པའི་དུས་སུ་ཁྱེད་རྣམ་པ་དུས་ནས་དུས་སུ་དེ་ལྟ་ས་སོང་སོང་རེད་དེ། དེའི་སྟེང་གནས་དེ་ངོས་ཟིན་པ་དང་ང་ཚོ་དེ་ལ་བདག་པོ་ཅིག་རྒྱབ་ཐུབ་ཡ་དེ་ད་ཐོག་མར་གལ་ཆེ་བ་གཅིག་དེ་ནི་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་བཙུགས་པ་དེ་རེད་བསམ་གི་ཡོད་ངེས། དེ་ཐ་མར་དེ་གི་ད་ལྟའི་ཆ་ལ་གལ་ཆེ་བ་དེ་ད་ཁོང་གིས་དེ་གི་གནས་མང་པོ་ཅིག་ཁྱད་པར་དུ་རྡོ་རྗེ་གདན་གྱི་དེ་གི་གནས་ཀྱི་བདག་དབང་ཡང་ཧིན་དུ་གི་ལག་པ་ནས་དེ་གི་བརྩོན་ལེན་བྱས་པ་ལ་སོགས་པ་ད་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་ཡིན་དུས་ད་ལྟ་དེ་ཝཱ་ར་ཎ་སི་ཡང་རྟག་པར་དེ་སླེབས་དུས་ང་ཉེ་ཆར་ཟླ་བ་གཉིས་ལམ་ཞིག་གི་སྔོན་ལ་ཡང་དེ་ལ་སོང་ནས་དེ་འདྲ་བྱས་པ་ཅིག་ད་ཕྱག་མཆོད་སྨོན་ལམ་བཏབ་པ་ཡིན། དེ་ཁ་སང་རིན་པོ་ཆེ་རང་གི་སོང་ནས་དེ་གི་མཛད་སྒོ་དེ་ཚོ་གྲུབ་སྐབས་སུ་ཨོ་བསམ་ནས་དམིགས་བསལ་གྱི་ཧང་འདྲ་སངས་སོང་། དེ་འདྲ་ཡིན་དུས་ང་ཚོ་གི་དེ་གི་ཡོན་ཏན་དེ་ཚོ། དེ་བཀའ་དྲིན་དེ་ཚོ་དངོས་གནས་དྲན་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཡར་གྱི་ཁ་སྣོན་གྱི་ཚུལ་དུ་ཡང་གསན་པ་པོ་གི་རྣམ་པའི་ཆེད་དུ་དེ་ནི་ཞུས་པ་ཡིན། རིན་པོ་ཆེ། དེ་འདྲ་རེད། དེ་ངས་མཉམ་དུ་དེ་ཞུ་སྙིང་བྲོ་སོང་། དེ་རེད། ད་ལྟ་ཁྱེད་ཀྱིས་གསུངས་སོང་ནང་བཞིན་གྱི་ཆོས་རྒྱལ་མྱ་ངན་མེད་དེ་ཧ་ལས་པའི་ད་བཀའ་དྲིན་ཆེན་པོ་རེད། ང་ཚོ་རྒྱ་གར་ཁོ་རང་ནང་པ་གི་ད་ལྟེ་བ་གི་ལྟེ་གནས་ནང་པ་འཁྲུངས་ས་ཟེར་ན་ལུང་པ་འདི་ཡོད་པ་རེད། དེ་ཡིན་ན་ཡང་ལུང་པ་ནང་པ་འཁྲུངས་ས་གི་ཡུལ་ལུང་འདི་ནང་ལ་ནང་པ་ཕལ་ཆེར་ད་ཅིག་མིང་མེད་དུ་གྱུར་པ་གི་གོ་དུས་ཚོད་དེ་འདྲ་ཅིག་སྐབས་སུ་ཆོས་རྒྱལ་མྱ་ངན་མེད་ཀྱི་དྲིན་ལ་བརྟེན་ནས་འཛམ་གླིང་ཡུལ་གྲུ་ཐམས་ཅད་ལ་ནང་པ་ཁྱབ་སོང་བ། དཔེར་ན་ཁོང་བཀའ་དྲིན་བརྟེན་ནས་ད་ནང་པ་ཕྱི་ལོགས་ལ་ཁྱབ་བསྡད་ཡོད་རེད། ཤུགས་ཆེན་པོ། ད་ལྟ་ཅིག་ད་ནང་པ་ཅིག་གི་བསྟན་པ་འདི་ཁྱོན་ནས་མ་ཉམས་པ་ཁྱབ་བསྡད་རེད། རྩ་བ་ཁོང་བཀའ་དྲིན་ཡིན་དུས་ངས་ཁ་སང་ད་དཔེར་ན་ལ་དུས་ཚོད་དེ་དང་བསྟུན་ནས་ས་ར་ནཱ་ཐ་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་སྐུ་ཅིག་ཡང་བཞེངས་ནས་ཕུལ་ཡིན། དཔེར་ན་དྲན་རྟེན་ཆེད་དུ། ཨོ་ལགས་སོ། དེ་ནི་དེ་ད་རྒྱ་གར་མི་མང་ཚོ་རྒྱ་གར་གྱི་ཅིག་འབྲེལ་ཡོད་ངོ་ཤེས་པ་ནི་མཁས་དབང་ཚོ་མང་པོ་ཅིག་གིས་དེ་ལ་ཧ་ལས་པ་ཁོང་ཚོ་གིས་གཙིགས་ཆེན་པོ་གནང་སོང་། ལགས་སོ། ཅི་ཡིན་ཟེར་ན་ད་འདི་འདྲ་ཆོས་རྒྱལ་མྱ་ངན་མེད་ལོ་རྒྱུས་ཐོག་ནས་ང་ཚོ་ཧ་ལས་པ་རེད་དེ། འདྲ་སྐུ་དེ་འདྲ་ཡིན་ནའི་བཞེངས་སྲོལ་ཤུགས་ཆེན་པོ་རང་མི་འདུག་དེ་ལྷག་པར་དུ་གནས་འདི་འདྲའི་འདྲ་པོ་ཅིག་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་འདྲ་སྐུ་ཡོད་པ་དེ་ཧ་ལས་པའི་དགེ་མཚན་དང་དགོས་ཡ་ཅིག་རེད། ད་དེ་ཁྱོད་ཚོ་བསམ་བློ་དཔེ་རྒྱ་ཆེན་པོ་ཞིག་བཏང་ཐུབ་འདུག་བསམ་པ་ཞིག་ཁོང་རྣམ་པ་དཔེ་མི་སྲིད་དགའ་འདུག་རྒྱ་གར་མཁས་དབང་ཆེན་མང་པོ་ཅིག་གིས། ལགས་སོ། དེ་ངེད་ཀྱིས་ཡང་དེ་ལྟར་བདེན་པ་རེད་དྲན་སོང་། དེ་ཡིན་དུས་ཨ་ནི་ཨོ་རི་ས་གཞིས་ཆགས་ཨོ་རི་ས་རྒྱལ་ཁབ་འདི་མངའ་སྡེ་འདི་ནང་ནས་རྡོ་བཟོ་མཁས་པ་དེ་ནི་རྒྱ་གར་གྱི་རྒྱལ་ཁབ་ཀྱི་རྟགས་མ་ཐོབ་མཁན་ཁོང་ཚོ་གིས་དེ་ནི་རྡོ་བཟོ་གི་ལག་རྩལ་ལ་དེ་ནི་རྡོ་གི་ཨ་ནི་ཀ་མ་རུ་པ་གི་ཐོག་ནས་དེ་ནི་བཟོ་མཛད་ནས་ཕྱག་ལ་ཁུར་ཡ་དེ་དམིགས་བསལ་གྱི་ད་ཁོང་རང་གི་མཛད་པ་འཕྲིན་ལས་ཀྱི་གཙོ་བོ་དེ་ད་ཆོས་ཀྱི་རྒྱལ་པོ་དེ་ཡིན་པ་ཡིན་དུས་ཨ་ནི་ཕྱག་ལ་འཁོར་ལོ་དང་ང་ཚོ་ཆོས་འཁོར་དེ་དེ་ནི་སེང་གེ་ཁ་བཞི་མ་ཡོད་ལ། དེའི་ཚུལ་རུ་ཕྱག་ལ་ད་དེ་བཟུང་རྒྱུ་བྱས་ནས་ཨ་ནི་ད་རྒྱ་གར་རྒྱལ་ཁབ་ཆེན་པོ་གི་ཡང་ཅིག་རྒྱལ་དར་དེ་ནང་ལ་ཡང་དེ་ཕོག་དེ་ཡོད་ར། དཔེར་ན་རེད། གཟི་བརྗིད་ཆེན་པོ་རེད། འོ་དེ་ཕྱག་ལ་བསྣམས་སོང་། དེ་ནི་སྐུ་འདྲ་དཔེ་མི་སྲིད་ཡང་དཔེ་ཡག་པོ་ཅིག་ཡག་ཐག་ཆོད་ཅིག་ད་དཔེར་ན་དྲན་རྟེན་ལ་ཕུལ་བཞག་ཡོད། དེ་དང་དེ་ནས་ད་ལྟ་དྷརྨ་པཱ་ལ་ཁོང་འདྲ་བོ་ཅིག་ཡིན་ན་དངོས་གནས་ད་ལྟ་ང་ཚོ་ནང་པ་ཚང་མ་ཅིག་ད་ཡིན་ཤག་ཤག་བྱས་ནས་ཅིག་ནང་པའི་གནས་ཆེན་ཁག་ལ་འགྲོ་ཆོག་ཆོག་འདི་ཡང་ཁོང་བཀའ་དྲིན་རེད་ད་མ་གཏོགས། ཁོང་འདྲ་ཅིག་བྱུང་མེད་ན་དངོས་གནས་ད་ལྟ་ང་ཚོ་ཅིག་ནང་པའི་གནས་ཆེན་ཁག་འདི་ཚོ་མིག་ཆ་ཕལ་ཆེར་མཇལ་ས་གི་ཡོད་ས་མ་རེད། ཡུལ་ཡོད་ས་མ་རེད། གལ་སྲིད་ཡོད་པ་ཡིན་ན་ཡང་ ཁོ་དེ་ཕྱི་རོལ་པ་གི་བདག་དབང་དུ་འགྲོ་རེད་མ་གཏོགས་ང་རང་ཚོ་ཕལ་ཆེར་བདག་དབང་གི་རྩ་ནས་འོང་རྒྱུ་ཡོད་ས་མ་རེད། དེ་ཡིན་དུས་ཁོང་བཀའ་དྲིན་དཔེ་ཆེན་པོ་རེད་འདུག་དེ་ཡིན་དུས་ངས་བསམ་པ་ཁོང་གི་དེ་བཀའ་དྲིན་འདི་དང་མཚན་འདི་ང་ཚོ་གི་དྲན་ཡུལ་ལ་ཚེ་ཕྲན་བུ་ཕྲན་བུ་བརླག་འགྲོ་བཞིན་འདུག་བ། ནང་པ་ཚང་མ་གི་དེ་གཅིག་ཡང་གསོ་ཅིག་བྱེད་ཐུབ་ན་བསམ་པ་ཅིག་དེ་འདྲ་འདྲ་བོ་ཞིག་ཡིན་ལ། ལགས་སོ། དེ་ཆོས་རྒྱལ་མྱ་ངན་མེད་ཀྱི་སྤྱིར་གྱི་དེ་ག་ད་ནང་པའི་ཆོས་ལུགས་དེ་ཁོ་རྒྱལ་སྤྱིའི་རང་བཞིན་གྱི་ཆོས་ལུགས་ཟེར་བསྒྱུར་བཏང་མཁན་ཁོང་རེད་ཟེར་དེ་འཛམ་བུ་གླིང་གི་ལོ་རྒྱུས་ནང་བ་ཁ་གཅིག་གྲགས་རེད་འདུག་བསམ་གྱི་འདུག་རེད། དེ་དང་མཉམ་དུ་ད་ཁོང་གིས་དེ་གི་གནས་ཆེན་པོ་རྣམས་ལ་རྡོ་རིང་བཙུགས་པ་དེ་གི་ད་དེ་གི་རྡོ་རིང་དེ་ཡར་ས་འོག་ནས་ཐོན་པ་དེ་གི་གནས་ཆེན་ངོས་ཟིན་པ་རེད་བ། དེ་རེད་རེད་རེད། གཅིག་པུ་གཅིག་ཡིན་ན་ད་ལྟ་བྱང་ཆུབ་ཀྱི་ཤིང་དེ་ཡང་འདི་ད་ཆོས་རྒྱལ་མྱ་ངན་མེད་ཀྱི་སྲས་མོ་གི་ཕ་ཤར་ལང་ཀའི་བུ་ཡང་བསྐྱར་ཚུར་དེ་ས་བོན་བཙུགས་པ་ལས་རྒྱུན་དེ་ལྷག་པ་རེད་བ་ལ། དེ་རེད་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 དེ་རེད། ད་རེད་རེད། དེ་བ་དེ་ཡང་ཧ་ཅང་དངོས་གནས་ཀྱི་གཟིགས་རྒྱང་རིང་པོ་གི་ཕྱག་ལས་རེད་བསམ་གྱི་འདུག་དེ་བསྟན་པ་གཅིག་གི་དབང་དུ་བཏང་ན་དེ་ང་ལ་ཡང་ཁྱེད་ཀྱི་དེ་སྐུ་པར་ཅིག་གནང་རོགས་ལ། ལགས་སོ་ལགས་སོ། ངས་ཕུལ་ཆོག་དེ་ད་གཏན་དུ་ཡོད་རེད། དེ་ན་ངས་ཕུལ་ཆོག་ཡིན་གཅིག་མིན་གཅིག་གི་དེ་ཡིན། དེ་ནས་ངས་དེ་མཇུག་ལ་ད་དྲི་བ་གཞན་པ་ཅིག་དེ་ད་ཁྱེད་ཀྱི་དེ་གི་ད་ཅིག་ཁྱིམ་རྒྱུད་གདུང་རྒྱུད། ད་ལྟ་ཁྱེད་ཀྱི་ད་གཙོ་བོ་དེ་དེ་གི་ཡབ་རིན་པོ་ཆེ་གསུང་ཐེངས་མང་པོ་གསུངས་རེད། ཡང་བསམ་པ་པོ་ཁ་ཤས་ཅིག་གིས་ད་ཡབ་རིན་པོ་ཆེ་སུ་ཡིན་ན་བསམ་ཅི་ཤེས་ན་མཁྱེན་མེད་རེད། དེ་འདྲ་ཡིན་དུས་ད་ཡབ་རིན་པོ་ཆེ་མཚན་དངོས་འདྲ་བོ་ཅིག་ཡིན་ན་ད་ཡོངས་གྲགས་ལ་དེ་ནས་སྐྱབས་རྗེ་ནམ་མཁའ་དྲི་མེད་རབ་འབྱམས་རིན་པོ་ཆེ་ཟེར། ད་དེ་གི་དེ་ནམ་མཁའ་དྲི་མེད་རབ་འབྱམས་ད་ནམ་མཁའ་རིན་པོ་ཆེ་དེ་འདྲ་ཟེར་ནས། དེ་གི་མཚན་སྤྱིར་བཏང་གི་དེ་གི་བརྗོད་བདེ་དེ་འདྲ་ཡོད་ཀྱི་རེད་དེ། ཡོངས་གྲགས་ཀྱི་མཚན་ཆ་ཚང་དེ་ད་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ནི་ཁོང་གི་དགོན་པ་ཡིན་ན་གཙོ་བོ་ཨོ་རི་ས་ལ་ཡོད་རེད་ལ། བལ་ཡུལ་གྱི་ཡང་ལེ་ཤོད་ལ་ཡང་ཡོད་རེད། དེ་འདྲ་ཡིན་དུས་གི་ད་དེ་སྤྱིར་བཏང་གི་ཁྱེད་གདུང་རྒྱུད་ཀྱི་རྩ་ཆེན་ཞིག་གི་དེ་གི་ཇོ་སྲས་ཆགས་ཀྱི་ཡོད་རེད། ད་ང་ཚོ་གི་སྤྱི་ཚོགས་སྔ་མོ་སྔ་མོ་དེ་ལ་གདུང་སྲས་དེ་ཚོའི་རིགས་དེ་ལ་ཇོ་སྲས་ཟེར་ནས་བེད་སྤྱོད་བཏང་གི་འདུག་བ། དེ་འདྲ་ཡིན་དུས་དེ་རང་ཇོ་སྲས་ཟེར་བ་དེ་བེད་སྤྱོད་བཏང་ཡིན། ང་ཚོ་གི་ཐ་སྙད་རྙིང་པ་ཅིག་ལ་བདག་པོ་བརྒྱབ་ནས་རེད་བ། དེ་འདྲའི་ཁྱེད་ཇོ་སྲས་ཆགས་ཀྱི་ཡོད། དེ་ནས་དེ་གི་དེ་ངོས་ནས་ཡིན་ན་ད་ཁྱེད་ཀྱི་དངོས་གནས་གི་ཅིག་ད་འདི་གི་ཅིག་མི་ལུགས་ཀྱི་ངོས་ནས་ཡབ་ཡིན་པ་ཙམ་དུ་མ་ཟད་ད་ལྷ་ལུགས་ཀྱི་ངོས་ནས་རྩ་བའི་བླ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ལྟ་བུ་ཡིན་ན་སྤྲུལ་པའི་གཏེར་སྟོན་རྩོད་མེད་ཅིག་ཡིན་པ་དེ་འདྲ་ད་དེ་གི་ཡོངས་གྲགས་ཀྱི་དེ་གི་དེ་འདྲ་རེད། དེ་ཡང་སྤྲུལ་པའི་གཏེར་སྟོན་རྩོད་མེད་ཟེར་འོང་དུས་སྤྱིར་བཏང་གི་དེང་སང་དེ་ནི་ད་གཏེར་སྟོན་ཟེར་བ་དེ་མང་པོ་རེད། ང་འདྲ་བོ་ཡིན་ན་དྲང་མོ་བཤད་ན་གཏེར་གསར་ལ་ཞེ་པོ་ཅིག་དེ་འདྲའི་གཏེར་གསར་ཟེར་མི་དགོས། ད་དེ་བདུད་འཇོམས་གཏེར་གསར་ཤུགས་མེད་ཨ། དང་སྤྱིར་བཏང་གི་དེང་སང་གཏེར་ཆོས་གསར་པ་གི་རིགས་ཚང་མ་ལ་དབྱིངས་འདྲ་བོ་ཅི་མེད། ད་ལོག་ལྟ་ཅི་མེད་ཅིག་དེ་འདྲའི་བཏང་སྙོམས་ཡིན། ཡིན་ན་ཡང་ཡང་དེའི་ནང་ལ་ད་དུས་བབ་ཀྱི་གཏེར་སྟོན་བསམ་གྱིས་མི་ཁྱབ་པ་ཡོད་ཡང་ངེས་ཅན་ཡིན་པ་དེ་ད་སོ་སོ་ཨོ་རྒྱན་ཆེན་པོ་གི་བསྟན་པའི་ལྷག་ཤུལ་སྐྱེས་པ་ཅིག་གི་ཨ་ཅང་ཅང་ཡིད་ཆེས་100%ཐམ་པ་ཡོད་ལ། དེ་ཡང་གཏེར་སྟོན་ཟེར་བ་དེ་དེ་འདྲ་ཡིན་དུས་ཀྱི་ཡང་ཅིག་ད་ང་ཚོ་ལ་སོ་སོ་ལ་རྣམ་དཔྱོད་དེ་མེད་ཚར་དུས་ཡང་མཚམས་མཚམས་མ་སྐྱེས་བུ་དམ་པ་རྣམས་ཀྱི་ད་ཅིག་གནས་སམ་བར་ན་འཕོ་བ་ན་གཏམ་སྤྱོད་ལེན་པ་རིགས་ལྡན་ཡིན་ཟེར་བ་ནང་བཞིན་ཅིག་ཞར་ཞར་ལྐོག་གྱུར་ཤིན་ཏུ་ལྐོག་གྱུར་དེ་ཚོ་ལ་ཡང་སྐྱེས་བུ་དམ་པའི་གསུང་ལ་བརྟེན་ནས་ཡང་ང་ཚོ་ད་དེ་དང་ལེན་བྱེད་ཀྱི་ཡོད་རེད་བ། ད་ང་ཚོ་གི་ཐབས་ལམ་ཅིག་རེད་བ་རིན་པོ་ཆེ། དེ་འདྲ་ཡིན་དུས་ཀྱི་ད་ཁོང་དེ་ལྟ་བུའི་ཅིག་གཏེར་སྟོན་རྩོད་མེད་ཅིག་རེད་ཟེར་བ་དེ་ཡང་ཅིག་དེ་ཅིག་ག་རེ་ཟེར་དགོས་རེད། བསྟན་བཅོས་དང་འབྲེལ་བའི་ཐོག་ནས་ཡང་བླ་མ་གོང་མ་རྣམས་ཀྱི་དེ་ལ་གདེང་འཇོག་དང་གཟིགས་ཚུལ་ག་འདྲ་ཡོད་རེད་ཟེར། ད་དེ་ཁར་ཁ་ཐུག་ལ་ཤེས་ན་གཅིག་དེ་ཡིན། གཉིས་དེ་ནི་ཁོང་གི་དངོས་གཞི་གི་གཏེར་ཆོས་དེ་ཅིག་པོད་ག་ཚོད་ཅིག་རེད། གཏེར་ཆོས་ཀྱི་ནང་དོན་གཙོ་བོ་ག་རེ་རེད། དེ་ལ་མདོར་བསྡུས་ཅིག་གསུང་རོགས་ལགས། དེ་གང་རེད་ཟེར་ན་ཁྱེད་ཀྱི་ཡབ་རིན་པོ་ཆེ་སོང་ཡིན་ང་ཚོ་ལ་མང་པོ་ཞིག་གསུངས་ཚར་དུས་ཨེ་ནི་དེའི་ཐོག་ལ་རྒྱབ་ཆོས་ཀྱི་ཚུལ་དུ་ཡང་ཅུང་ཟད་ཅིག་མེད་ན་ཡང་ང་ཚོ་གི་འདི་གི་སྐད་ཆ་དེ་གི་ཕྱོགས་ཡོངས་ནས་ཡང་ཅིག་བསམ་པ་པོ་གི་ལ་ཡང་ཅིག་གནས་ཚུལ་དེ་ཆ་མ་ཚང་བ་ཞིག་ཆགས་འགྲོ་གི་རེད་བསམ་གི་འདུག་དེ་འདྲ་ཡིན་ཙང་དེ་ཅིག་གསུང་རོགས་ལགས། ལགས་སོ་ལགས་སོ། ད་རེད་ལ། ད་ངས་ཡབ་རིན་པོ་ཆེ་ཞུ་ལེ་རེད། དེ་ངའི་རྩ་བའི་བླ་མ་ཡང་རེད། དེ་ཡིན་དུས་ད་ལྟ་བར་དུ་ཅིག་ངས་ད་དབང་ལུང་ཁྲིད་གསུམ་ད་ཅིག་གི་ཆེ་ས་བཀའ་དྲིན་གསུམ་ལྡན་གྱི་ཐོབ་ས་གི་ཡུལ་རྩ་བ་ད་རིན་པོ་ཆེ་ཁོང་རེད་རེད། དེ་ཡིན་དུས་དེ་ནས་ངས་ད་སོ་སོ་གི་ཡབ་རེད། དེ་ནས་རྩ་བའི་བླ་མ་རེད། དེ་ཡིན་དུས་ཅིག་བསྟོད་པ་ད་ག་ཚོད་བརྒྱབ་ན་ཡང་ཅིག་རྒྱབ་ཕྱོགས་ལས་འདྲ་བོ་ཅིག་དང་དེ་རྒྱབ་ལ་མཐའ་མེད་པ་རེད། དེ་ཡིན་ན་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཞུ་ན་སྤྱིར་བཏང་བླ་མའི་ཅིག་གི་ངོས་ནས་ཕར་བཞག་ནས་འཇིག་རྟེན་མི་གི་ཐོག་ནས་བཞག་ན་ཡིན་ན་ཐུགས་རྒྱུད་བཟང་པོ། ནམ་རྒྱུན་ནས་དཔེ་ཐུགས་རྒྱུད་བཟང་པོ། ཨ་ནི་ཅིག་གི་དེ་འདྲ་གི་སྤྱོད་པ་ལ་རྩ་ནས་མི་དགའ་མེད། ཨ་ནི་ཅིག་གི་རྟོགས་ལྡན་རང་གི་ངོས་ནས་བཞུགས་ལེ་རེད་མ་གཏོགས་ཨ་ཅིག་གི་ཅིག་དེང་དུས་ཀྱི་ད་ཅིག་ཆེ་ས་བར་བ་ད་དྲན་རྒྱུ་འཁྲུལ་རྒྱུ་ཟེར་བ་རེད། ང་ཚོ་སྐད་ཆ་དེ་འདྲའི་གི་ཅིག་སྣང་བ་རྣམ་རྟོག་འདྲ་མི་འདྲ་རྩ་ནས་མེད་པ་ཞིག་ཉམས་ལེན་པ་རང་གི་ཐོག་ནས་ཨ་ནི་ཅིག་གི་རྟོག་མེད་ཀྱི་ཐོག་ནས་ཅིག་ཟེར་བ་མ་ད་ཅིག་གི་སྤྲོས་མེད་ཀྱི་མི་ཚེ་བླ་མ་ཅིག་སྤྲོས་མེད་ཀྱི་སྤྲོས་མེད་རང་རེད། བླ་མ་སྤྲོས་པ་མེད་པ་ཐོག་ནས་ངོ་སྤྲོས་མེད་རང་གི་ཐོག་ནས་བཞུགས་བསྡད་པའི་བླ་མ་ཅིག་རེད། དེ་ཡིན་དུས་དེའི་གཅིག་པོ་གི་ཐོག་ནས་ང་ལ་ཡང་ཧ་ལས་པ་གི་ཕན་ཐོགས་བྱུང་། དེ་འདྲ་གཅིག་པོ་ཐོག་ནས། ད་དེ་ནས་ཅིག་གི་ད་ཆོས་ཕྱོགས་ཀྱི་ཐོག་ནས་ད་བླ་མའི་ངོ་བོ་ནས་ཞུ་ན་ནི་ཅིག་གི་དངོས་གནས་ ཆུང་དུས་ནས་ཨ་ནི་ལྷ་དང་བླ་མ་གི་ཞལ་གཟིགས་ལུང་བསྟན་ཡོད་པའི་གི་བླ་མ་ཅིག་རེད། ཨ་ནི་ཅིག་གི་དམིགས་བསལ་གྱི་ང་རང་ཚོ་ཅིག་གི་སློབ་སྦྱོང་སྦྱངས་པ་གནང་བཞག་པ་གི་བླ་མ་གི་གྲས་ཅིག་མ་རེད། དེ་ཡིན་ན་ཡང་རང་བྱུང་གི་རིག་པ་གི་ཀློང་བརྡོལ་ནས་ཨ་ནི་ཅིག་གི་འཆད་རྩོད་རྩོམ་གསུམ་ལ་ཨ་ནི་ཆགས་ཐོགས་མེད་པ་དེ་འདྲ་ཅིག་གི་བླ་མ་ཅིག་རེད། དེ་དུས་རྣམ་ཐར་དེ་ངོ་མཚར་ཆེན་པོ་རེད་ད། ཨ་ནི་ཁོང་ཅིག་གི་བོད་ལ་བཞུགས་དུས་ནས་ཡིན་ན་དེ་ནི་ཅིག་གི་དག་སྣང་ཆེན་པོ་མོས་གུས་ཆེན་པོ་ཨ་ནི་ཅིག་ལྷ་དང་བླ་མ་དེ་ནི་དམ་ཅན་ཆོས་སྐྱོང་ཐམས་ཅད་ལུས་དང་འབྲལ་མེད་ཞལ་གཟིགས་ལུང་བསྟན་དཔེ་མང་པོ་ཡོད་བསྡད་པ་གི་བླ་མ་ཅིག་དེ་འདྲ་ཅིག་རེད། དེ་རེད། དེ་ཡིན་དེ་གཅིག་པོ་མ་ཚད་ད་དེ་ཁོང་ལ་འབྲེལ་ཐོགས་ཀྱི་ད་མི་མང་པོ་ཅིག་གིས་ད་དེ་དངོས་སུ་ཉམས་མྱོང་བྱུང་བའི་ཐོག་ནས་ཨ་ནི་ཅིག་གི་གུ་རུ་རིན་པོ་ཆེ་གི་རྒྱལ་ཚབ་སྐུ་ཡིན་པ་ལས་ཚང་མ་གིས་ད་དེ་ལ་ཡང་ཡིད་ཆེས་ཆེན་པོ་ཡོད་རེད། ད་ལྟ་ཡིན་ན། ལགས་སོ། ཨ་ནི་ལྷག་པར་དུ་དེ་ནི་རིན་པོ་ཆེ་ཁོང་རང་གི་ཅིག་དུས་བབ་ཀྱི་ལུང་བསྟན་དང་དེ་ནི་མ་འོངས་པ་གི་ཅིག་ད་སྔོན་ཅིག་དེ་ཚོ་ཐམས་ཅད་ཅིག་གེ་སར་གྱི་མདའ་མོ་ཟེར་ཅིག་ཁོང་རང་གི་དམིགས་བསལ་གྱི་རྒྱབ་སྐྱོར་ཅིག་ཡོད་རེད། གེ་སར་མདའ་མོ་དེ་ད་ཅིག་གི་མདའ་མོ་ནང་ད་ཅིག་འཕྱང་མོ་སྤྱིར་བཏང་འཕྱང་མོ་ལ་བབས་ཚུལ་མང་པོ་ཡོད་རེད། དེ་ཡིན་ན་གེ་སར་མདའ་མོ་དེ་ད་རྩ་ནས་འཁྲུལ་པ་མེད་པ་ཅིག་མངོན་སུམ་གྱི་ཅིག་མངོན་ཤེས་འདྲ་བ་མཚུངས་པ་ཡིན་གསུངས་ཅིག་དེ་འདྲ་གསུངས་བཞིན་ཡོད་རེད། དེ་གལ་འགངས་ཆེ་ཆུང་ག་འདྲ་ཅིག་ཐོག་ལ་ཡིན་ན་གེ་སར་མདའ་མོ་དང་དཔེ་ཚིགས་སུ་ཆེན་པོ་གནང་བ་རེད་ཁོང་གིས། དེ་གཅིག་བྱས། དེ་ནས་གསུམ་པ་དེ་ད་ཁོང་རང་གིས་ད་གཏེར་ཆོས་ནང་ནས་ད་སྤྱིར་བཏང་གཏེར་ཆོས་ལ་རྣམ་པ་མང་པོ་ཡོད་པའི་ནང་ནས་ད་ས་གཏེར་གྱི་དངོས་ཀྱི་རྟེན་འབྲེལ་དེ་འཆུག་སོང་ཡོད་ས་རེད། ཨ་ནི་ཡིན་ན་ཡང་ད་ད་ལྟ་བར་དུ་གི་ད་གཏེར་ཆོས་ཕར་ཞོག་གི་ཡོངས་རྫོགས་དེ་དགོངས་གཏེར་གྱི་ཚུལ་དུ་རེད། དེ་ནི་དག་སྣང་གི་ཆོས་སྐོར་ཡང་ཁ་ཤས་ཤིག་ཡོད་རེད། ད་ཤུགས་ཆེ་བ་དེ་དགོངས་གཏེར་རང་གི་ཚུལ་དུ་དེ་ནི་བབས་གནང་བ་རེད། དགོངས་གཏེར་བབས་འོང་དུས་ཨ་ནི་ཅིག་གི་ང་ད་ལྷན་དུ་མཉམ་དུ་ཆུང་ཆུང་ནས་མཉམ་དུ་འགྲོ་བསྡད་དུས་སྐབས་སུ་ཁོང་རང་ད་ཚོགས་པ་གི་བཞུགས་དུས་ཡིན་ན་རེད། ནང་ལ་སྤྱིར་བཏང་དེ་ག་ཚོད་བཞུགས་བསྡད་དུས་ཡིན་ན་རེད། དེ་ནས་ཅིག་གི་ཉམས་ཀྱི་སྣང་བ་འདྲ་ཅིག་དེ་ནས་མཚམས་མཚམས་དེ་ནས་དགོངས་པ་ཞུ་འོང་དུས་དེ་ནས་ལམ་སང་ད་ཞབས་ཕྱི་གི་ཅིག་ཤོག་གུ་དང་དེ་ནས་སྨྱུ་གུ་དེ་རྟག་པར་བཞག་བཞག་པ་དགོས་རེད། དེ་ན། ལགས་སོ། ག་དུས་ནས་བཞག་བཞག་དགོས་རེད། དེ་མ་གཏོགས་ནམ་རྒྱུན་རིན་པོ་ཆེ་ཁོང་རང་གསུངས་རེད། ད་ང་ནམ་རྒྱུན་ངོ་མ་གི་ཅིག་རྩོམ་དགོས་ན་ངས་ཤོ་ལོ་ཀ་གཅིག་ཡང་ང་རྩོམ་རྒྱུ་རྩོམ་མི་ཐུབ་པའི་དཀའ་ལས་ཡོད་གསུངས། དངོས་གནས་བདེན་པ་རེད། ད་ཅིག་གཏེར་ཆོས་དེ་མར་བབས་འོང་པའི་དུས་ལ་དེ་ནི་དགོངས་པ་དེ་དེ་ནི་ཅིག་རིག་པ་ཀློང་བརྡོལ་འོང་པའི་དུས་ཀྱི་རྟགས་དེ་ལ་ཅིག་ཤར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 ་ཅིག་བྲིས་མཛད་ནས་མ་གཏོགས་དེ་ལ་ཅིག་ཆག་ཐོགས་ཟེར་རྩ་ནས་ཡོད་མ་རེད། ད་དེ་ང་རང་དངོས་སུ་མཇལ་དུས་འདི་སྐབས་སུ་ངའི་ཉམས་མྱོང་གིས་གྲུབ་པ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་ཅིག་གི་ཐོག་ནས་ནི་དགོངས་གཏེར་མང་པོ་ཅིག་ད་ང་མཇལ་རྒྱུ་ཡོད་པའི་ཐོག་ནས་དེ་འདྲའི་མང་པོ་ཅིག་ཕབ་མཛད་ནས། ད་དགོངས་གཏེར་ནང་ནས་གཙོ་བོ་དེ་རིགས་གསུམ་ནོར་བུའི་དགོངས་མཛོད་ཟེར་ད་དེ་གེ་སར་གྱི་ད་ཆོས་སྐོར་དེ་དེ་ན་ཡོད་རེད། ད་དེ་སྔོན་ལ་སྤྱིར་བཏང་གེ་སར་གྱི་ཆོས་སྐོར་ད་རིས་མེད་ཀྱི་སྐྱེས་ཆེན་མང་པོ་ཅིག་གིས་ཡང་གེ་སར་གྱི་སྐོར་ལ་ཡང་ཅིག་སྒྲུབ་ཐབས་མདོར་བསྡུས་བསྡུས་མང་པོ་གནང་དང་ཚེ་སྔ་མ་ཡིན་ན་ཡང་། དེ་ནས་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་སྔ་འགྱུར་རྙིང་མའི་ཕྱོགས་སུ་ད་ཤུགས་ཆེ་ཡ་ཅིག་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་གསུང་མང་པོ་ཡོད་རེད། ལ་མང་པོ་ཟེར་ན་ད་རྡོ་རྗེ་མཚོན་ཆ་གཙོ་བོར་བྱས་པའི་ཁ་ཤས་ཤིག་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་ལས་ད་ཕྱིས་སུ་ད་གེ་སར་ཅིག་གི་ད་སྒྲུབ་སྐོར་ཕྱི་ནང་གསང་གསུམ་གྱི་སྒྲུབ་ཐབས་རིགས་གསུམ་ནོར་བུའི་དགོངས་མཛོད་ཟེར་འདི་ནང་ཆོས་སྡེ་འདི་ནང་གཏོགས་བཞག་པ་གི་ཆོས་སྐོར་རྗེས་ཤུལ་ད་དགོངས་གཏེར་ཕབ་བཞག་པ་དེ་ཡང་རིན་པོ་ཆེ་དགོངས་གཏེར་འདི་གཅིག་པུ་ཡིན་ས་རེད་བསམ་པ་ཅིག་གེ་སར་སྐོར་དེ་ཡིན་ན་དེ་རང་ལ་ཡང་ད་པོ་ཏི་དྲུག་བདུན་དུ་ཅིག་བཞུགས་ཡོད་རེད་ལ། དེའི་ཐོག་ནས་ང་ཚོ་འདི་ན་ལོ་རྟག་པར་ཞིག་གེ་སར་དྲག་པོ་སྐོར་གྱི་ཆོས་སྐོར་དེ་ལ་བརྟེན་ནས་སྒྲུབ་མཆོད་ཡང་ཚུགས་ཀྱི་ཡོད་རེད། འདི་ན་ལོ་ལྟར་ཞིག་ཚུགས་ཀྱི་ཡོད་རེད། དེ་དང་འབྲེལ་བའི་ད་གཞན་ཡང་དེ་ནི་རྩ་གསུམ་སྤྱི་ཡི་དེ་ནི་ཅིག་གི་དགོངས་གཏེར་ཡང་བཞུགས་ཡོད་རེད་ལ། ཁྱོན་བསྡོམས་ད་པོ་ཏི་ཕལ་ཆེར་17ཙམ་ཞིག་གྲངས་ལ་བཞུགས་ཡོད་རེད། ད་ལྟ། ལགས་སོ། དགོངས་གཏེར་དང་དག་སྣང་དང་བཅས་པ་ཚང་མ་ཕབ་ཚུལ་གྲུབ་པ་གནང་ནས། འོ་དེ་འདྲ་ཡིན། དེ་ནི་དེ་སྔ་ད་ཅིག་གཏེར་སྟོན་ཚད་ལྡན་དང་ཅིག་ཡིན་པའི་ཅིག་སྐྱེས་ཆེན་དམ་པ་སུ་ངོས་འཛིན་བྱས་མ་ཡིན་ཟེར་དེ་ཚོ་ནི་ད་ལྐོག་གྱུར་ཡིན་ནི་ངས་ཞུ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་ཡོངས་གྲགས་ཀྱི་ད་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རེད། དྲིལ་བུ་མཁྱེན་བརྩེ་གི་ངོས་ནས་ཡིན་ན་རེད། ད་ཞབས་བརྟན་གསོལ་འདེབས་ཕུལ་བཞག་པ་དེ་འདྲ་ཡོད་རེད་ལ། དེ་ནང་ལ་དེ་ནི་ཨ་ནི་ཅིག་གི་རྩོད་མེད་ཀྱི་ད་དེང་དུས་ཀྱི་དེ་ནི་བཀའ་བབས་ཀྱི་ཟབ་ཆོས་ཡོད་པ་གི་བསྟན་པའི་བདག་པོ་དང་། དེ་ནས་ཅིག་བཟོ་བ་རེད། གཏེར་ཆེན་གྱི་རིག་འཛིན་ཆེན་པོ་ཡིན་པ་དེ་དངོས་སུ་དེ་ནས་བཀོད་མཛད་ནས་ཨ་ནི་ཅིག་ཁོང་གིས་དེ་ནས་གཏེར་ཆོས་དེ་ནས་ཡོངས་གྲགས་སུ་ཁྱབ་པར་ཤོག་ཟེར་ཐུགས་སྨོན་གནང་བཞག་པ་དེ་འདྲ་ཡང་ད་རྩོམ་བཞག་པ་དེ་འདྲ་ཡོད་རེད། ཅིག་གཟིགས་ཡོད་ཀྱི་རེད། ཨ་ནི་ལྷག་པར་དུ་ད་ལྟ་སྨྱོ་ཤུལ་མཁན་རིན་པོ་ཆེ་འཇམ་དབྱངས་རྡོ་རྗེ་ཁོང་གིས་ད་ནི་མཛད་བཞག་པ་གི་རྣམ་ཐར་གསོལ་འདེབས་ད་དེ་ནང་ལ་ཆ་ཚང་ད་བཀོད་ཡོད་རེད། རིན་པོ་ཆེ་གི་ད་ཕྱི་ནང་གསང་གསུམ་ཧ་ལམ་ཅིག་གི་ད་རྣམ་ཐར་རོབ་ཙམ་ཅིག་དེ་ན་མ་འདུས་པ་ཡོད་མ། ད་སྨྱོ་ཤུལ་མཁན་རིན་པོ་ཆེ་ད་ང་ཚོ་ཡོངས་གྲགས་ཀྱི་བརྩི་ས་ཅིག་ར་ཚང་མ་གི། དེ་འདྲ་ཡིན་དུས་སྐབས་སུ་ནི་ཁོང་གི་གསུང་དེ་ལ་ཨ་ནི་ཆ་བཞག་ནས་གཟིགས་ན་ད་ང་གིས་ད་ག་ཚོད་ཞུས་ན་ཁོ་ངས་ཞུ་ཆོག་ཆོག་རེད། དེ་ཡིན་ན་དེ་ཞུས་ན་དེ་ཙམ་གྱི་དགེ་མཚན་མི་འདུག་དེ་ཁོང་རྣམ་པ་གིས་གསུངས་བཞག་པ་དེ་ལ་ཅིག་གཟིགས་སོང་ན་ཨ་ནི་ད་གང་ལྟར་ཟབ་ཆོས་འདི་དེ་ནི་དེང་སང་གི་དུས་ལ་བབ་པ་གི་ད་ཟབ་ཆོས་ཁྱད་པར་ཅན་ཡིན་དུས་སྐབས་སུ་དེ་ནི་ཅིག་གི་སྙིགས་དུས་ཀྱི་རྒུད་པ་སེལ་བ་གི་ཅིག་གི་ ངེས་པ་ཅན་ནུས་པ་ཅན་ངེས་པར་དུ་ཡོད་བསམ་པ་ཞིག་དེ་ནི་ཡིད་ཆེས་ཡོད། ལགས་སོ་རིན་པོ་ཆེ། ད་དེ་ད་ལྟ་སྒང་ལ་རིན་པོ་ཆེ་གིས་གསུངས་སོང་། སྤྱིར་བཏང་གི་ད་ཅིག་སྔ་འགྱུར་གྱི་བསྟན་པ་འདི་ལ་ད་དེང་སང་གི་དུས་ཉེ་དུས་ཀྱི་ང་ཚོ་གི་དུས་རབས་འདིའི་ནང་ལ་ད་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་དང་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་གཉིས་ཀ་མགུལ་པདྨའི་རྒྱལ་ཚབ་སྤྲུལ་པའི་གཏེར་སྟོན་བསམ་གྱིས་མི་ཁྱབ་པ་ཁོ་ད་དེ་གི་གྲགས་ཤིང་གྲུབ་པ། འོ་ད་དེ་ལྟ་བུ་རེད། ད་དེ་རྣམ་པ་གཉིས་ཆར་གྱི་ངོས་ནས་གསུངས་པ་དེ་ད་ལྟ་ངས་དེ་མཇལ་སོང་རིན་པོ་ཆེ། ད་ལྟ་དེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ཡང་དེ་གི་རིགས་གསུམ་འཕགས་པའི་སྒྱུ་འཕྲུལ་གསང་ཆེན་གྱི། དོན་བརྒྱུད་དགོངས་པའི་གཏེར་མཛོད་རང་དབང་བསྒྱུར་གསུངས་པ། དེ་འགྲོ་འདུལ་དཔའ་བོ་རྡོ་རྗེ་གཟི་བརྗིད་རྩལ། ནམ་མཁའ་དྲི་མེད་རང་བྱུང་ལ་གསོལ་བ་འདེབས་ཟེར་ཁོང་གི་དེ་གསོལ་འདེབས་ནང་ལ་དེ་འདྲ་འདུག་བ་ལ། དེ་བཞིན་དུ་ནི་ད་ལྟ་འདི་གི་དེ། དིལ་མགོ་མཁྱེན་བརྩེ། དིལ་མགོ་མཁྱེན་བརྩེ། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ཡང་དེ་ནང་གསུངས་པ་དང་། དེ་བཞིན་དུ་ནི་ད་དུང་དེ་མ་ཚད་པ་ད་ལྟ་དེ་སྐྱབས་སྤྲུལ་སངས་རྒྱས་རྡོ་རྗེ་འདྲ་བོ་ཡིན་ན་ད་སྤྱིར་བཏང་གི་བླ་མ་ཡང་གཏུག་ས་གཏུག་འཇོག་གི་ཡིན་ན་འཇིག་རྟེན་མཐུན་འཇུག་གི་ཐོག་ལ་ཡང་དཔེ་མི་སྲིད་པ་དྲག་ཤོས་བླ་མ་རེད་བ་ལ། དེ་འདྲ་ཡིན་དུས་རེད་རེད། ཁོང་ལྟ་བུ་ཡིན་ན་ཡང་སྤྱིར་བཏང་གི་མཐུན་འཇུག་དང་ངོ་སྲུང་དང་ཅིག་དེ་འདྲའི་དང་ནི་ཡང་ཅིག་དད་པ་དག་སྣང་དབང་བཙན་དུ་བྱས་ནས་གསུངས་བཞག་པོ་རེད་དེ། སྤྱིར་བཏང་གི་དཔེ་དེ་ཉུང་ཉུང་དེ་འདྲའི་བླ་མ་དེ་འདྲ་རེད་དེ་ཡོད་རེད། ཁོང་གིས་ཡང་དེ་ལྟ་བུའི་ད་ལྟ་ངས་མཇལ་སོང་། དམིགས་བསལ་གྱི་དེ་འདྲའི་གི་ཅིག་གསོལ་འདེབས་དེ་འདྲ་ཧ་ཅང་ཚད་མཐོན་པོ་གི་བསྔགས་བརྗོད་ཀྱི་དེ་འདྲའི་དེ་བསྟོད་བསྔགས་དེ་འདྲའི་གི་དེ་རྩོམ་གནང་བཞག་པ་དེ་འདྲ་དེ་ད་མཇལ་སོང་། དེ་ད་ལྟ་དེའི་ཞོར་ལ་བྱས་ན་ད་ལྟ་ཅིག་དཔེར་ན་ཁྱེད་ཀྱིས་ད་ལྟ་ད་སེམས་ཅན་གཞན་ལ་ཕན་ཐོགས་པའི་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ཕྱོགས་ན་ཡང་ད་སྤྱིར་བཏང་གི་ཁོང་སྐུ་ཚེ་གང་པོ་བལ་ཡུལ་ལ་བཞུགས་རེད་བ། ང་ཚོ་ཁ་སྐད་འདི་ཞུས་ན་ཞབས་དྲུང་རིན་པོ་ཆེ། ད་བལ་ཡུལ་སྐབས་དུ་ག་ཞལ་འདེབས་རྒྱབ་ས་ད་ལུང་པ་གང་དུ་ཡོད་རེད་བ། ཕྱག་ལས་གནང་སྟབས་བདེ་ཤོས་རེད། མི་ངག་བདེ་ཤོས་རེད་བ། ཡིན་ནའང་རིན་པོ་ཆེ་གི་ཕྱག་ལས་དེ་ཁོང་ལ་དེ་གི་ཁོང་གི་ད་ཕྱག་ལས་དེ་གནང་ནས་དེ་ནས་ཁྱེད་ད་ལས་ཀ་དེ་གནང་བཞག་པ་དེའང་དངོས་གནས་བསམ་བློ་བཏང་ཡིན་ན་ང་ཚོ་ཞབས་དྲུང་རིན་པོ་ཆེ་ད་ཅིག་མཚན་ཐོས་པ་ཙམ་གྱིས་སེམས་པ་ཅིག་སིར་སིར་སིར་འགྲོ་མཁན་གྱི་དེ་འདྲའི་ཡང་དད་གུས་ཆེན་པོ་ཡོང་མཁན་གྱི་ངོས་ནས་ཞུས་ན། ད་ཁྱེད་ཀྱི་ཕྱག་ལས་ལ་ཧ་ཅང་ངོས་འཛིན་ཆེ་ཤོས་ཤིག་རེད་བསམ་གྱི་འདུག་ད་ང་ཚོ་རེད་བ་ལ། ཡིན་ད་ཡིན། ཡིན་ད་ཡིན། རེད། ངོས་འཛིན་དང་གདེང་འཇོག་ཆེ་ཤོས་དེ་ད་གསལ་བཤད་ཆེན་པོ་ཞིག་བྱས་ཚར་བ་རེད་བསམ་གྱི་འདུག་དེ་ཡིན་ན་ཡང་དེ་ངོས་ནས་ང་རང་ངོས་ནས་ན་ཧ་ཅང་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད་ལ། དེ་འདྲ་རེད། དེ་ནས་ད་ཁྱེད་ཀྱི་ད་ལྟ་ད་ཡབ་རིན་པོ་ཆེ་གི་ད་གི་གཏེར་ཆོས་ཀྱི་གཙོ་བོ་དེ་དགོངས་གཏེར་གྱི་གཙོ་བོ་དེ་དེ་ནས་གེ་སར་གྱི་སྐོར་རེད་དེ་ཡོད་རེད། དེ་ནས་གེ་སར་གྱི་སྐོར་དེ་ལ་དཔེར་ན་ཟླ་བ་ད་ལོ་སྔ་མ་ཟེར་དགོས་མི་འགྲོ། 2023གྱི་ལོ་ད་ཟླ་བ་ཁ་ཤས་སྔོན་ལ་དེ་ནས་ཨ་རི་གི་བུ་མོ་ཞིག་འདུག་ད་དེ་ཡིན་གྱི་ཨ་རི་རང་རེད་འདུག་བོད་སྐད་བོད་ཡིག་ཤེས་མཁན་དེ་ནས་གེ་སར་གྱི་སྐོར་ལ་ཞིབ་འཇུག་བྱས། ལྕང་དར་ན་དང་དེ་ཚོ་ལ་སོང་ནས་ད་ལྟ་འབུམ་རམས་པ་ཞིབ་འཇུག་དཔྱད་རྩོམ་བྲི་གི་འདུག་གེ་སར་སྐོར་ལ། དེའི་སྐོར་ལ་ང་ཚོ་སྐད་ཆ་བཤད་དུས་གཞི་ནས་ངས་ད་ང་འདྲ་བོ་ཡིན་ན་སྤྱིར་བཏང་གི་དེ་རེད། ང་ཚོ་མཚམས་མཚམས་ལ་མང་པོ་ཞིག་གི་དངོས་ཡོད་གནས་ཚུལ་དེ་མ་ཤེས་པ་ཡོང་གི་འདུག་རྗེས་མ་དེ་ཡང་ཨོ་བསམ་ནས་སོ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 ་ལ་དེ་འདྲའི་དཔེར་ན་ང་འདྲ་བོ་ཡིན་ན་ད་ཨོ་རི་ས་ལ་སླེབས་པ་ཡོད་མ་རེད། སྤྱིར་བཏང་གི་ས་ཆ་འདི་ནི་གལ་འགངས་ཆེན་པོ་ཞིག་དང་ལོ་རྒྱུས་ངོས་ནས་གནད་འགག་ཆེན་པོ་ད་ཅིག་ག་རེ་ཨོ་ཏྲ་དེ་ཤ་ག་རེ་རེད་བ། ད་ང་ཚོ་གཏམ་ཚིག་དེ་ཚོ་ནང་ན་ཡོང་གི་ཡོད་པ་ཐ་སྙད་དང་འབྲེལ་བའི་ཐོག་ནས་དེའི་སྐོར་ལ་སྤྱིར་བཏང་གི་ཧ་གོ་གི་ཡོད། ཡིན་ན་ཡང་དཔེར་ན་ཁྱེད་རྣམ་པའི་གཞིས་ཆགས་ཀྱི་ནང་ལ་དམིགས་བསལ་གྱི་གླིང་གེ་སར་གྱི་སྐོར་གྱི་ད་གེ་སར་ད་ལྟ་འདི་གླིང་བྲོ་བདེ་ཆེན་རོལ་མོ་ལྟ་བུའི་དེ་འཇམ་མགོན་མི་ཕམ་ནས་བརྒྱུད་པའི་ད་གླིང་བྲོ་དེ་ཚོའི་སྐོར་ཡོད་པ་དེ་ཚོ་དེའི་སྐབས་མ་གཏོགས་ཧ་གོ་མ་སོང་། དེའི་སྐབས་སུ་ད་ང་ཚོ་དེ་གི་དེ་རེབ་རང་རྒྱལ་ཚབ་ད་རེབ་རང་ནས་དེའི་སྐབས་ཀྱི་བྲོ་དཔོན་དེ་ནས་བརྒྱུད་པ་དེ་ཁྱེད་རྣམ་པའི་རྒྱུན་འཛིན་བྱས་ཡོད་པའི་གཞིས་ཆགས་ཀྱི་སྐོར་གྱི་དེའི་སྐོར་གྱི་ཐ་ན་དེའི་ཡིག་འཇོག་དང་དེབ་ལ་སོགས་པ་ཡོད་ཚང་མ་དེ་གཞི་ནས་ཨ་རི་གི་མི་ཞིག་གི་བརྒྱུད་ནས་ངས་ད་ལོ་གོ་རེད་འོ་ལ། ད་མཚམས་མཚམས་སོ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 ་དེ་འདྲ་རེད་འདུག་ང་ཚོ་ཤེས་ཡོན་པ་ཅིག་ཡིན་པའི་སྐོར་རེད། རྒྱ་གར་ནས་དེ་ལོ་10ལྷག་ཅིག་གི་བསྡད་རེད། དེ་ཡིན་ན་ཡང་གླིང་བྲོ་ལ་ཆ་རྒྱུས་ཡོད་རེད། གེ་སར་ལ་དད་པ་ཡོད་རེད། ཡིན་ནའང་དེ་དེ་འདྲའི་བྱས་སོང་། དེ་འདྲ་ཡིན་དུས་དེ་སོ་སོ་སོ་ཨོ་ད་ང་ཚོ་གི་མཚམས་མཚམས་ལ་སོ་སོ་གི་དེ་འདྲའི་ཕྱོགས་མང་པོ་ཞིག་གི་དངོས་ཡོད་གནས་ཚུལ་མ་ཤེས་པའི་དཀའ་ངལ་ཡོང་གི་འདུག་དེ་འདྲ་ཡིན་དུས་ཁྱེད་རྣམ་པས་དེའི་སྐོར་ལ་ཡང་རྩ་འདོན་དང་དེ་འདྲའི་གནང་ཡོད་ས་རེད། ཁྱད་པར་དུ་ད་དེ་གི་དེ་ཡབ་རིན་པོ་ཆེ་ཁྱེད་རྣམ་པས་དེ་གི་ད་གཏེར་ཆོས་དང་ཐད་ཀར་སྐོར་ལ་འབྲེལ་ཏེ་ཡོད་རེད་བ། དེ་འདྲ་ཡིན་དུས་དེའི་སྐོར་ལ་ཅིག་གསུང་རོགས། གླིང་བྲོ་གི་གནས་སྟངས་ཡང་ཁ་ཤས་ཟེར་ན་གླིང་བྲོ་དེ་དེང་སང་བར་ན་དཔེར་ན་གསེར་རྟ་བླ་རུང་སྒར་ལྟ་བུ་དང་བོད་ནས་ཅི་ལྟར་དེང་སང་ཡར་སྤེལ་བཞག་པ་ཞིག་ཡིན་པ་ལྟ་བུ་བོད་ནང་གི་ས་ཁུལ་དེ་འདྲའི་ཡང་བྱེད་མཁན་འདུག་ད་དེ་མགོ་མ་ཚོས་པའི་སྐད་ཆ་ཡིན་པ་ད་དངོས་གནས་སུ་རེད། དེ་ཡིན་ན་སྐབས་དེ་ནས་ཚུར་ཡོང་བ་དང་ཁྱེད་རྣམ་པའི་རྒྱུན་འཛིན་བྱས་པ་དར་སྤེལ་བྱས་པ་གནས་རབས་ཅིག་ཡོད་རེད་བ། དེ་ཡང་ཁྱེད་དངོས་སུ་དེའི་ནང་གི་མི་སྣ་ཞིག་ཡིན་པའི་ཆ་ནས་ཅིག་གསུང་རོགས། ལགས་སོ། ད་དེ་གཙོ་བོའི་ད་གླིང་བྲོ་སྐོར་ལ་ངས་མདོར་བསྡུས་ཤིག་ཞུས་ན། གླིང་བྲོ་བདེ་ཆེན་རོལ་མོ་ཟེར་རྩ་བ་དེ་ད་གཞུང་དེ་ཨ་མ་དེ་བརྩམས་མི་དེ་འཇམ་མགོན་མི་ཕམ་རིན་པོ་ཆེ་རེད། ཨ་ནི་ཁོང་གི་གཞུང་དེ་ལ་གཞི་བཞག་ཡོང་དུས་ད་དེ་ལ་ཅིག་བྲོ་དེ་སྟངས་སྟབས་དང་དེ་ནས་ཅིག་དབྱངས་ལེན་སྟངས་དང་དེ་འདྲས་ད་སྟོད་དང་སྨད་གཉིས་ཀྱི་བར་ལ་ཡ་སྟོད་སྨད་ཟེར་གོ་མ་རེད། ད་མི་གི་ཡ་སྟོད་དབུས་གཙང་ཁུལ་དང་མ་སྨད་ཁམས་ཕྱོགས་ཁུལ་ལ་ཡ་ཏེས་ཏེས་ད་མ་འདྲ་བ་ཅིག་གི་དེ་འདྲ་རེད་ཡོད་ས་རེད། ཨ་ནི་རྩ་བ་དེ་ད་ལྟ་ངའི་ལོ་རྒྱུས་ཅིག་གི་ཞིབ་ཕྲ་ད་ཅིག་མཇལ་རྒྱུ་ད་མ་བྱུང་། དེ་ཡིན་ན་ཡང་ངའི་གོ་ཐོས་ལ་དེ་ནི་ཡབ་རིན་པོ་ཆེ་གིས་ད་གསུངས་པ་ནང་བཞིན་གྱི་དོན་དག་བྱེད་དུས་མིན་ན་ད་ལྟ་ཧོར་གྱི་ཕྱོགས་ལ་ཡ་ད་དེ་སྔ་སྔོན་མ་ཧོར་དེ་ཡ་ད་གླིང་གི་ཁྱབ་ཁོངས་ལ་འདུས་ཚར་བ་ཡིན་དུས་ཧོར་གྱི་ཕྱོགས་དེ་ན་སྔ་མོ་ཅིག་གི་ནམ་རྒྱུན་ཅིག་བྲོ་གླུ་གཞས་གསུམ་དེ་འདྲ་དཔེ་དགའ་པོ་ཆེན་པོ་སྤྱི་ཚོགས་དེ་དཔེ་བྲོ་གླུ་གཞས་གསུམ་ལ་དཔེ་དགའ་པོ་མོས་པ་ཆེན་པོ་ཡོད་དུ་དེ་འདྲ་ཅིག་ཡིན་ས་རེད། དེ་འདྲའི་སྐབས་སུ་ལ་དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་དེ་ན་ལ་ཕེབས་པའི་དུས་ཚོད་དེ་ལ་དེ་ནི་བྲོ་གླུ་གཞས་གསུམ་གཟིགས་འོང་དུས་ཨ་འདི་ཚོ་དཔེ་མི་སྲིད་ཡག་མོ་རེད་འདུག་དེ་ཡིན་ན་ད་དེ་བྲོ་གླུ་གཞས་གསུམ་དེ་འཇིག་རྟེན་དཀྱུས་མ་གི་བྲོ་གླུ་གཞས་གསུམ་དེ་མ་ཡིན་པ་གི་ཆོས་ཕྱོགས་ཀྱི་ཐོག་ནས་བྲོ་གླུ་གཞས་གསུམ་ཅིག་བཟོ་རྒྱུ་བྱུང་ན་དཔེ་ཡག་པོ་འོང་ས་རེད་གསུངས་ནས་ཁོང་གིས་དེ་འདྲ་ཅིག་བསམ་འཆར་འདྲ་པོ་མ་གསུངས་ན་གསུངས་བྱས་འོང་དུས་དེ་དུས་དེ་ནི་ཧོར་གྱི་ད་མི་ཚང་ཆེན་པོ་ཧོར་ཨ་དུ་ལ་ཧ་ཚང་ཟེར་ཡ་དེ་ད་མི་ཚང་ཆེན་པོ་སྐབས་དེ་དུས་ཡིན་ས་རེད། དེ་གི་དེ་ནི་ཨོ་ད་དེ་འདྲ་ཅིག་ཁྱེད་ཀྱིས་བརྩམས་རོགས་གནང་ན་ད་ང་ཚོ་གི་དེ་ཡང་དེ་ནི་མཐུན་འགྱུར་ཞུ་རྒྱུ་ཡིན་གསུངས་ཞུ་འོང་དུས་དེ་ནི་འཇམ་མགོན་མི་ཕམ་གྱིས་ད་དེ་བྲོ་གི་དེ་ནི་ཅིག་གི་ཆོས་བྲོ་གི་ཚུལ་དུ་དེ་ནི་ད་ལྟ་གླིང་གི་ད་གེ་སར་གྱི་ད་རྣམ་ཐར་ལ་བཞག་ནས་ཨ་ནི་དཔེ་བཞག་ནས་ལེའུ་ད་རྩ་བ་དེ་དེ་ལ་བཞག་ནས་བརྩམས་མཛད་འོང་དུས་དེ་ན་ལ་ད་གླིང་བྲོ་ཐོག་མ་དེ་ཨ་ནི་ཅིག་འབའ་ཨ་དུ་ལ་ཁ་ཚང་གི་ཟེར་འབའ་མ་རེད་ཁོ་ད་ཧོར་ཨ་དུ་ལ་ཁ་ཚང་གི་ཨ་ནི་མཐུན་འགྱུར་ལ་བརྟེན་བྱས་ནས་དེ་ན་དེ་འདྲ་ཅིག་གནང་བྱས་དེ་ནས་མར་རིམ་པས་རིམ་པས་ད་ཁམས་ཀྱི་ཕྱོགས་མར་རྫོགས་ཆེན་ནང་ལ་ཡང་དེ་ནས་གླིང་བྲོ་དེ་དེ་འདྲ་བྱས་ནས་ཡང་ཁྱབ་འཇུག་བྱུང་ཡོད་ས་རེད། ད་དེ་ཚོ་ཐམས་ཅད་གླིང་བྲོ་གི་བྲོ་དེ་རྩ་བ་གཞི་བཞག་ས་དེ་འཇམ་མགོན་རིན་པོ་ཆེའི་གསུང་དེ་ག་རང་རེད་ད། དེ་ནས་དེ་རྗེས་དེ་ལ་ད་ཡར་སྟོད་ཀྱི་ཕྱོགས་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ད་བོད་སྤྱི་གི་དབང་བའི་རྒྱལ་པོ་ཆེ་གནང་ལེ་རེད། རྒྱལ་ཚབ་རེད། སྐབས་དེ་དུས་དེ་དུས་སྐབས་དེ་ནི་གང་ལྟར་ཁོང་གིས་དེ་ནི་གེ་སར་ལ་ཐུན་མོང་མ་ཡིན་པ་ཁོང་རའི་དད་པ་དང་མོས་གུས་དང་འབྲེལ་བ་ཡོད་བསྡད་པ་ཞིག་གཟིགས་ནས་ད་དེ་གླིང་བྲོ་དེ་ཅིག་ངེས་པར་དུ་གླིང་བྲོ་དེ་ཡང་ཅིག་འཁྲབ་རྒྱུ་ཅིག་བྱུང་ན་བསམ་པ་ཞིག་དགོངས་པ་ཅིག་བྱུང་འོང་དུས་ཨ་ནི་ཁོང་རའི་གི་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གི་གླིང་བྲོ་ལེའུ་ཡོད་པ་གཞི་ཨ་མ་དེ་ག་ལ་གཞི་བཞག་ནས་དེ་ག་ལ་ཁོང་རའི་གི་ལེའུ་མང་པོ་ཞིག་ཁ་གསབ་གནང་ནས་ད་ལྟའི་སྐབས་ཀྱི་ད་ང་ཚོ་གི་གླིང་བྲོ་ཞུ་དེ་ཡང་འདི་ལེའུ་13་གྱི་བདག་པོ་གི་དེ་ནི་གླིང་བྲོ་ཟེར་དེ་སྐབས་དུ་ཁོང་གིས་མཛད་ནས་ད་དེ་ལ་ནི་བྲོ་རྡུང་སྟངས་དང་གླུ་དབྱངས་འཐེན་སྟངས་དང་དེ་ཚོ་དེ་དེ་སྐབས་ཀྱི་དེ་ནི་ནང་ཆེན་ནས་ཡང་སླེབས་བཞག་པ་གི་དེ་ནི་སྟག་ཚང་ཚང་གི་པ་བ་ནོར་བཟང་ཟེར་ཅིག་ཁོང་ད་བྲོ་ལ་མཁས་པ་ཡོད་ས་རེད། དེ་ལ་དེ་ནི་བཀའ་གནང་ནས་ཁྱོད་རང་གིས་ད་འདི་འགན་ཁུར་ནས་དེ་ནི་བྲོ་ཚིག་འདི་དེ་ག་རང་བྱས་ནས་དེ་ལ་གདངས་དང་དེ་ནི་རྡུང་སྟངས་དེ་ཚོ་ཁྱོད་རང་གིས་བཟོ་ཤོག་གསུངས་དུས་དེ་ནི་ཁོང་གིས་ད་དེ་ལ་ཡང་དེ་ནི་བྲོ་གསར་དུ་བཏོད་ནས་ནི། ད་ལྟ་གི་ད་ང་ཚོ་གླིང་བྲོ་ཟེར་ད་ལྟ་ང་ཚོ་གླིང་བྲོ་ཟེར་བསྡད་དེ་དེ་ནས་མར་ཆད་འོང་ནས་ཨ་ནི་ཕྱིས་སུ་རྗེས་སུ་འབྱོར་འོང་དུས་ད་ལྟ་ཨོ་རི་ས་གཞིས་ཆགས་ལ་པ་བ་ནོར་བཟང་དེ་མར་ཨ་ནི་སླེབས་བྱས་ནས་ཁོ་རང་གི་བུ་མོ་ཨ་ནི་གཡང་འཛོམས་ཟེར་ཁོ་གཉིས་ད་བྲོ་དཔོན་གྱི་དང་ཤོས་གྲངས་རེད། དེ་འདྲའི་སྐབས་དེ་ནི་བྲོ་རྡུང་བ་བྱས་ནས་དེའི་སྐབས་དེ་ནི་འདི་ནས་གཞིས་ཆགས་ལ་ཡ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཨེ་ན་ཆིབས་བསྒྱུར་ལ་ཕེབས་པའི་དུས་ཚོད་ཅིག་ལ་ཕེབས་འོང་དུས་དེ་ནི་གླིང་བྲོ་དེ་མཆོད་པ་ཕུལ། དེ་དུས་ཡབ་རིན་པོ་ཆེ་དེ་ན་བཞུགས་བྱས་འོང་དེ་ནི་ཁོང་རྣམ་པ་དཔེ་སྐྱབས་རྗེ་རིན་པོ་ཆེ་ད་འདི་ནི་གེ་སར་གྱི་ད་གླིང་བྲོ་དེ་དཔེ་བསམ་གྱིས་མི་ཁྱབ་པའི་གི་ད་བསྟན་པ་སྤྱི་ལ་དང་དེ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ལེ་གི་དེ་ནི་དགོས་པ་རྒྱུ་མཚན་ཆེན་པོ་ཡོད་དུས་འདི་མ་ཉམས་པ་ཅིག་ངེས་པར་དུ་དགོས་ས་རེད། དེའི་ནང་ནས་ད་ཡབ་རིན་པོ་ཆེ་ལ་དེ་ནི་ཁོང་རང་གི་གསུང་དེ་བྱས་དེ་ནི་ཨོ་དེ་ནི་གེ་སར་གྱི་སྤྲུལ་པ་ཨ་ནི་གེ་སར་གྱི་ད་ཆོས་སྐོར་ཡོད་བསྡད་པ་ཡིན་དུས་གླིང་བྲོ་གི་ད་མ་འོངས་ཀྱི་ད་ཅིག་བདག་རྐྱེན་འདྲ་མ་སོང་ན་གནང་མི་ཆེ་གི་གནང་དགོས་ས་རེད་གསུངས་ནས་བདུད་འཇོམས་རིན་པོ་ཆེ་རང་གི་ཞལ་གསུངས། དེ་ཚོ་དེ་ནས་རྗེས་སུ་དེ་ནས་པ་བ་ནོར་བཟང་ཁོ་རང་དེ་ནས་དཔེ་གླིང་ལ་དད་པ་ཆེན་པོ་བྱས། དེ་ནས་གླིང་བྲོ་ཡོད་ན་སྒྲུབ་ཆེན་སྐབས་སུ་ཁོ་རང་སླེབས། དེ་ནས་གླིང་བྲོ་སྒྲུབ་མཆོད་ཀྱི་མཇུག་དེ་ན་ཨ་ནི་བཟློག་པ་འཕེན་པའི་གི་མཇུག་དེ་ན་ཡང་གླིང་བྲོ་གི་ལེའུ་འཁྲབ་རྒྱུ་ཡོད་པ་དེ་ནས་འགོ་བཙུགས་ནས་དེ་ནས་ཡབ་རིན་པོ་ཆེ་ད་འདི་གླིང་བྲོ་གི་བདག་རྐྱེན་དེ་ཁྱེད་ཀྱིས་གནང་རོགས་ཅེས་ཞུས་འོང་དུས་ཨ་ནི་ཡབ་རིན་པོ་ཆེ་གིས་ད་ཡིན་ད་ཡིན་གསུངས་ནས་དེ་ནས་བཟུང་ནས་ད་ང་རང་ཚོ་གི་ད་ཡབ་རིན་པོ་ཆེ་གིས་བཙུགས་བཞག་པ་གི་ད་ཡབ་རིན་པོ་ཆེ་གི་གཅེན་པོ་དང་དེ་ནས་ངའི་སྤུན་ཀྱག་ཁོང་ཚོ་གྲངས་ཀྱིས་དེ་ནས་གླིང་བྲོ་དེ་ལ་ཚུར་བདག་རྐྱེན་བྱས་ནས་དེ་ནས་གླིང་བྲོ་རྩ་བ་ཚུགས་ནས་དེང་སང་ད་ཡིན་ན་ཨོ་རི་ས་ཕུན་ཚོགས་གླིང་གི་གླིང་བྲོ་ཚོགས་པ་ཟེར་ད་དེ་ནང་ལ་ཆ་ཚང་དེ་འདྲ་བྱས་ནས་གླིང་བྲོ་རྒྱུན་མ་ཉམས་པ་ཚུགས་ཐུབ་པ་ཅིག་དང་ལོ་ལྟར་རེ་བཞིན་གླིང་བྲོ་འཆམ་རྒྱུ་ཡོད་པ་བྱས། དེ་ནས་ཕར་ད་ཕར་ཅིག་ཁྱབ་བསྒྲགས་ཅིག་ཁྱབ་སྤེལ་འདྲ་རེ་འོང་དུས་ནི་གྲུབ་དབང་དཔལ་ལྡན་རིན་པོ་ཆེ་གིས་ཡང་དཔེ་ཐུགས་བརྩེ་བ་ཆེན་པོ་ཐོག་ནས་གླིང་བྲོ་འདི་ཚར་ཁ་ཤས་ཅིག་མར་གདན་འདྲེན་ཞུས་ནས་ཁོ་རང་གི་རིམ་པ་ན་ཆོས་སྒར་རང་ལ་ཡང་གླིང་བྲོ་འཁྲབ་བཅུག་དེ་དག་ལ་སོགས་པ་དེ་ནི་ཡང་ཟློས་གར་ཚོགས་པ་གིས་གླིང་བྲོ་སྦྱངས་པ་དང་དེ་ནས་ཨ་རི་ལ་སོགས་པ་ད་ཅིག་ག་ས་ག་ལ་འདི་གླིང་བྲོ་འདི་མ་ཆག་པ་མེད་པ་གི་ད་དུས་སུ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གླིང་བྲོ་འདྲ་མ་སོང་ན་ཅིག་ བྲོ་རྡུང་སྟངས་ཀྱི་ཐོག་ནས་རྣམ་པ་འདྲ་མ་ཚོ་གཉིས་རེད་འདོད་པ་དེ་གཅིག་དེ་མར་ཁམས་ཕྱོགས་ཀྱི་རྡུང་སྟངས་གཅིག་དང་གཅིག་དེ་ཡར་སྟོད་ཕྱོགས་ཀྱི་རྡུང་སྟངས་གཅིག་འོ་དེ་འདྲ་ཡིན་ས་རེད་ལ། ཨོ་ལགས་སོ་ལགས་སོ། དེ་ནས་ད་དེ་གླིང་བྲོ་བདེ་ཆེན་རོལ་མོ་དེ་ཁོ་དུས་སུ་དུས་བབ་ཀྱི་དེ་འདྲའི་གི་ཧ་ཅང་བསམ་གྱིས་མི་ཁྱབ་པའི་ཡང་ཅིག་བྱིན་རླབས་ཀྱི་ཚན་ཁ་ཆེ་བའི་དེ་གི་དེ་འདྲའི་གི་དམིགས་བསལ་གྱི་ཡང་དེ་འདྲའི་གི་ད་ཅིག་ཆོས་བྲོ་ཞིག་ཆགས་བསྡད་ཡོད་རེད། ཡང་མི་མང་དཀྱུས་མ་ཚང་མ་གི་ཡང་རང་བཞིན་གྱི་ཡང་ཅིག་མཉམ་སྤྱོད་བྱེད་ཐུབ་པ་གི་ཡང་དེ་འདྲའི་གི་ཅིག་ཐུན་མོང་རང་བཞིན་གྱི་ཡང་ཅིག་སྟངས་སྟབས་དང་ག་འདྲ་ཡིན་ན་ཡང་ཅིག་གཞོན་སྐྱེས་རེད་མི་དཀྱུས་མ་ཚང་མ་དགའ་མོས་བྱེད་ཆོག་ས་ཞིག་དང་དང་ལེན་བྱེད་ཐུབ་པ་ཅིག་སྲོལ་རྒྱུན་གྱི་སྐོར་ནས་མ་ཅིག་འདོན་མ་འདོན་ཡ་དང་ཡང་བྱེད་སྟངས་ཁ་ཤས་ཡིན་ན་དེང་སང་གི་གཞོན་སྐྱེས་དང་ཅིག་དེ་འདྲའི་མང་པོ་ཞིག་གིས་ཡང་དེ་ལ་ཅིག་མཉམ་ཞུགས་དང་དང་ལེན་བྱེད་ཐུབ་མ་ཐུབ་དཀའ་ངལ་ཡང་ཡོད་རེད་བ། ཡུལ་དེའི་གནས་སྐབས་འདིར་བཏང་ནས་ཡིན་ན་ལྷག་ཏུ་ཡང་དེ་གི་ཡོངས་ཁྱབ་ཀྱི་ཆ་ལ་ཡང་ད་དེང་སང་གི་ཅིག་སྒོར་གཞས་དེ་ཚོ་ནང་བཞིན་ཅིག་གླིང་གེ་སར་གི་དེ་གི་གླིང་བྲོ་དེ་ཡང་སྤྱིར་བཏང་གི་དེ་གི་བླ་རུང་སྒར་ལ་སོགས་པ་བརྒྱུད་ནས་དེང་སང་རྒྱ་དང་སྤྱིར་བཏང་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་དཀྱུས་མ་གི་ནང་ལ་སྤྱིར་བཏང་གི་ཤུགས་ཆེན་པོ་འདུག་དེ་བཞིན་དུ་ད་སྟོད་ཕྱོགས་ནས་ད་ཁྱེད་རྣམ་པ་དང་དེ་བརྒྱུད་ནས་ཡང་ད་དུང་ཡང་ཅིག་དཔེ་མི་སྲིད་པ་དེ་གི་དེའི་འཕྲིན་ལས་དེ་ཡང་དང་པོ་དེ་ཡིན་ན་ཡང་དེ་བརྒྱུད་ནས་རིམ་གྱིས་གླིང་གེ་སར་དེ་བརྒྱུད་ནས་དེ་ད་ཅིག་ནང་པའི་ལྟ་སྒོམ་སྤྱོད་གསུམ་ནས་བཟུང་སྟེ་ཁོ་རང་ཚང་མ་དེ་ག་ལེ་ག་ལེ་ཡིན་ཅིག་དེ་ངོ་ཤེས་ཡོང་གི་འདུག་བ། ཆོས་དང་རིག་གཞུང་མང་པོ་ཞིག་དེ་འདྲ་ཡིན་དུས་ཀྱི་དེ་ཐོག་ལ་ད་ཕྱག་ལས་དེ་འདྲའི་རླབས་ཆེན་པོ་གནང་བ་དང་ཁྱད་པར་དུ་དཔེར་ན་གྲུབ་དབང་རིན་པོ་ཆེ་ལྟ་བུ་དང་ད་སྐྱབས་རྗེ་བདུད་འཇོམས་ལ་སོགས་པའང་དངོས་སུ་གཟིགས་དེ་འདྲའི་བྱས་ད་དེ་ཡང་དཔེ་མི་སྲིད་པ་དེ་གི་ཡང་ལོ་རྒྱུས་ཀྱི་ངོས་ནས་ང་ཚོ་ཤེས་དགོས་ཡ་ཞིག་དེ་འདྲ་རེད་བསམ་གྱི་འདུག་དེ་གཅིག་ཤོད་ཀྱི་ཡོད། དེ་ནས་དེའི་མཇུག་ཏུ་ད་ངས་དྲི་བ་གཅིག་དེ་ད་ལྟ་རིན་པོ་ཆེ་གི་དེ་ད་ལྟ་སྒང་ལ་དང་པོ་གཅིག་ཆོས་དང་འབྲེལ་བའི་གླེང་གཞི་གི་བཀའ་མོལ་གནང་འོང་དུས་འཇང་བཀའ་འགྱུར་གྱི་སྐོར་ཅིག་གསུངས་སོང་། ད་འཇང་བཀའ་འགྱུར་ཟེར་ན་བོད་ཀྱི་བཀའ་འགྱུར་གྱི་དཔེ་ང་ཚོ་ཡིན་ན་འཇང་བཀའ་འགྱུར་སྡེ་དགེ་བཀའ་འགྱུར་ད་ཅིག་པེ་ཅིན་བཀའ་འགྱུར་ཅོ་ནེ་བཀའ་འགྱུར་ཟེར་ཡོང་དུས་ཀྱི་དེང་སང་ཅིག་དེ་གི་བོད་རིག་པའི་ཞིབ་འཇུག་གི་ཁྲོད་ཡིན་ན་འདྲ་ཚང་མ་གི་ཐོག་ནས་དཔེ་བསྡུར་བྱེད་ཡོང་དུས་ཧ་ཅང་གལ་འགངས་ཆེན་པོ་བརྩི་གི་ཡོད་རེད། ད་ཁྱེད་རྣམ་པ་ཨོ་རི་སི་གི་གཞིས་ཆགས་དེ་འདྲ་ལ་དེ་གི་ཡང་ཁྱེད་རྣམ་པའི་དགོན་པ་ལ་འཇང་བཀའ་འགྱུར་ཡོད་རེད་གསུངས་འོང་དུས་དེ་ཡང་དམིགས་བསལ་ཞིག་ཆགས་ཀྱི་འདུག་དེ་ཞོག་ལ་ཡང་ཅུང་ཟད་ཅིག་གསུངས་རོགས། ལགས་སོ་ལགས། རེད། ད་འདི་འཇང་བཀའ་འགྱུར་དེ་ཨ་ནི་ད་ལྟ་ད་མ་ད་ལོ་རྒྱུས་ཁྱེད་ཀྱིས་མ་མཁྱེན་པ་ཡོད་ཀྱི་མ་རེད། ད་བོད་ལ་ཐོག་མ་ད་ཅིག་གི་ཆི་ཟེར་དགོས་རེད། ཤིང་པར་གྱི་ཐོག་ནས་པར་སྐྲུན་བྱས་བཞག་པ་གི་ཚགས་པར་གྲངས་ཀྱི་ད་སྔ་ཤོས་གྲངས་ཀྱི་རྩིས་ཤོས་ཡོད་ས་རེད། ཨ་ནི་དེ་ཡིན་དུས་དེ་འདི་ཐོག་མར་བྱུང་སྟངས་དེ་ཡང་འཇང་གི་རྒྱལ་པོ་ཀརྨ་བསོད་ནམས་རབ་བརྟན་ཡིན་ས་ཡོད། ད་ང་ཡག་པོ་དྲན་གྱི་མི་འདུག་དེ་འཇང་རྒྱལ་པོ་དེའི་ཁོང་གི་ཁ་ཐུག་དེ་ལ་དེ་ནི་ཞྭ་དམར་དྲུག་པ་དང་ཨ་ནི་སི་ཏུ་ལྔ་པ་གི་ཨ་ནི་མ་ཆི་ཟེར་བ་རེད། རོགས་པ་གནང་ནས་རྩ་བ་གཞི་བཞག་ས་དེ་ཕལ་ཆེར་ཚགས་པར་བཀའ་འགྱུར་མེད་ན་བསམ་པ་ཅིག་དེ་འདྲ་ཅིག་ཐོག་དེ་ནི་ཁོང་རྣམ་པ་གི་ཤིང་གི་ལག་ལེན་དེ་དེ་འདྲ་བྱས་ནས་ཁས་གནང་ནས་དེ་ཐོག་མར་པར་སྐྲུན་གནང་ས་དེ་འདྲ་གནང་ཡོད་ས་རེད། ཨ་ནི་རྗེས་ལ་དེ་ནི་འདི་དེ་ནི་འདི་སོག་པོ་གི་ད་ང་ཚོ་ཇུན་གར་བ་མ་རེད་ལ་སོག་པོ་གི་ད་ཡང་རྒྱལ་རྒྱུད་གཞན་པ་ཅིག་ཡོད་ད་ང་དྲན་གྱི་མི་འདུག་དེ། དེ་གི་བློ་བཟང་བསྟན་སྐྱོང་ཟེར་ཡ་ཅིག་གི་སོག་པོ་གི་ད་ཅིག་རྒྱལ་པོ་རྒྱལ་རབས་ཅིག་བྱུང་ནས་དེ་གི་དེ་ནི་འཇང་གི་དབང་བསྒྱུར་ཚར་བའི་རྗེས་ལ་ཨ་ནི་དེ་བཀའ་འགྱུར་གི་ཨ་ནི་ཅིག་པར་མ་དེ་ཚོ་མར་ལི་ཐང་ནང་ལ་མར་ཁུར་ནས་མིན་ན་ལི་ཐང་དགོན་པ་ཅིག་ལ་བཞག་འོང་དུས་ཨ་ནི་འཇང་བཀའ་འགྱུར་དེ་ལི་ཐང་བཀའ་འགྱུར་ཞུ་དེ་དེ་ལྟར་མིང་གཉིས་ཆགས་དེ་ཅིག་དེ་ནི་བྱུང་བ་ཡིན་ས་རེད་བསམ་པ་ཞིག་ད་ལི་ཐང་བཀའ་འགྱུར་ཟེར་ཅིག་ད་དེ་ནས་མར་ཨ་ནི་ཅིག་གི་ང་ཚོ་པདྨ་བཀོད་དང་དེ་ནས་སྤོ་བོ་གཉིས་ཀྱི་ད་རྒྱལ་པོ་ཟེར་གོ་མ་རེད། དེ་ནས་དབང་བསྒྱུར་བ་གི་བདག་པོ་འདྲ་མ་ཚང་དེ་དུས་ཀ་ནམ་སྡེ་པ་དེའི་ཁ་ཐུག་ཅིག་ལ་དེ་ནས་མར་དེ་ནས་འཇང་གི་པར་མ་ཅིག་རག་བྱས་ནས་ཨ་ནི་དེ་མི་ཚང་ཅིག་གི་ཐོག་ནས་བསླུས་ནས་ཨ་ནི་ང་གི་དགོན་པ་པདྨ་བཀོད་ལ་ཡོད་བསྡད་པ་ད་ངའི་གོང་མ་གི་གོང་མ་སྐབས་སུ་གི་དགོན་པ་ཡོད་བསྡད་པ་པདྨ་བཀོད་དགེ་གླིང་དགོན་པ་ལ་ཡ་དེ་ནི་དེ་འདྲ་གི་པར་མ་ཅིག་ཆ་ཚང་ཅིག་དེ་བསླུས་ཐུབ་པ་བྱུང་ནས་བྱུང་ཤག་དེ་བྱུང་བ་དེ་ནི་ཕྱིས་སུ་ད་ཇེ་འབྱོར་ལ་འབྱོར་འོང་དུས་ནི་ང་རང་ཚོ་པདྨ་བཀོད་པ་ད་ངའི་གོང་མ་གི་སློབ་མ་ཚོ་གི་དེ་ནི་དེ་པོ་ཏི་རེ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 ་ཕར་རྒྱབ་ལ་གདན་འདྲེན་ཞུས་ནས་ཨ་ནི་ཨ་ན་རྒྱ་གར་ལུང་པ་ལ་དེ་འདྲ་འབྱོར་བྱས་ནས་དེ་ནི་ད་ལྟ་ད་ང་ཚོ་དགོན་པ་འདི་ལ་ཡ་ད་རྟེན་གྱི་གཙོ་བོ་གྲས་ལ་ཕྱིན་དེ་ནི་བཞུགས་ཡོད་རེད། ད་འདི་དཔེ་མི་ཚེ་རྩ་ཆེན་པོ་ཡིན་དུས་དེ་ནི་ཕྱོགས་མཐའ་ཕན་ཚུན་མང་པོ་ཅིག་གིས་ཅིག་ཞིབ་འཇུག་པ་དང་ཉམས་ཞིབ་པ་དང་མཁས་དབང་མང་པོ་ཅིག་གིས་དེ་ངོ་ཤེས་འོང་དུས་ད་ཐོག་མ་ཐོག་མ་འདི་ལ་ཇ་པན་ནས་ན་རི་ཏ་དགོན་པ་འདི་གི་དེ་ནི་ཉམས་ཞིབ་ཀྱི་དོན་དག་ལ་དེ་ནི་པར་རྒྱག་རོགས་བཅུག་བཅུག་རོགས་བྱེད་ཟེར་ནས་ང་ཚོ་ཐོག་མར་འདི་ན་པར་རྒྱག་པ་རེད། གཉིས་པ་དེ་ལ་དེ་ནི་ནེ་པཱལ་དང་འཇར་མན་གྱི་འཇར་མན་གཉིས་ཀྱི་ཡང་དེ་འདྲའི་གི་མ་ནུ་སི་ཀི་རིབ་ཟེར་ཅིག་ཚོགས་པ་ཅིག་གི་ཐོག་ནས་ཡང་དེ་འདྲའི་པོ་རོ་ཕེ་སར་ཞིག་འདི་ན་ཕེབས་བྱས་ནས་ཁོང་གིས་ཡང་དེ་ནི་དེ་པར་ཅིག་བརྒྱབ་པ་རེད། གསུམ་པ་དེ་སཱ་ར་ནཱ་ཐ་གི་དེ་ནི་ང་ཚོ་ཅིག་བོད་ཀྱི་སློབ་གཉེར་ཁང་གི་ཡང་ པར་རྒྱབ་བཅུག་རོགས་བྱེད་ཟེར་ནས་པར་བརྒྱབ་པ་རེད། དེ་ནས་མཐའ་མ་དེ་ལ་དེ་ནས་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གིས་ཡང་ད་དེ་བཀའ་བརྒྱུད་དང་དམིགས་བསལ་གྱི་འབྲེལ་བ་གི་ལོ་རྒྱུས་ཡོད་བསྡད་པ་ཡིན་དུས་དེའི་པར་ཅིག་བརྒྱབ་ཐུབ་ན་དཔེ་ཡག་པོ་འོང་ས་རེད་གསུངས་བྱས་ནས་དེ་ལ་དེ་ནས་པར་རྒྱབ་བཅུག་རོགས་བྱེད་ཟེར་དེ་ཡང་པར་རྒྱབ་བྱས་པ་རེད། དེ་ཡིན་ན་གང་ལྟར་ད་འདི་ད་ལྟ་འཛམ་བུ་གླིང་ནང་ལ་ཕལ་ཆེར་ད་པར་མ་གཅིག་གཉིས་ལྷག་ནས་མེད་པ་གི་ལོ་རྒྱུས་དེ་འདྲ་ཞིག་འདུག་དེ་ད་ལྟ་བཞུགས་ས་དེ་ད་ཡིན་ན་ང་ཚོ་དགོན་པ་ལ་ཡིན་ན་བཞུགས་ཡོད་རེད། ལགས་སོ་ལགས་སོ། དེ་ནི་ད་ལྟ་འཇང་བཀའ་འགྱུར་ཡིན་ན། ང་ཐེ་ཝན་ནས་ཐེངས་མ་གཅིག་ལ་阳光ཟེར་གི་འདུག་ད་རྒྱ་སྐད་ལ་阳光ཟེར་ནས་དེ་གི་ནང་ཆོས་ཞིབ་འཇུག་ཁང་ཟེར་བ་ཞིག་འདུག་དེའི་ནང་ལ་ད་འཇར་པན་ནས་ད་ལྟ་འཇང་བཀའ་འགྱུར་གི་པར་དེ་ཡང་བསྐྱར་པར་སློག་བརྒྱབ་ནས་ད་ཕལ་ཆེར་ད་ངས་དེ་འདྲའི་གི་ཡང་ཚར་གཅིག་དེ་ལ་ཞུས་བཞག་ད་ཁོང་ཚོ་གི་དེ་འདྲའི། ལགས་སོ། དེ་འདྲ་ཞིག་དང་དེ་ནས་ད་ལྟ་ངས་ཕལ་ཆེར་དེ་ཡིན་པ་ཡོད། འཇར་པན་ནས་ཚར་དེ་འདྲའི་ཞིག་འདུག་ང་ཚོ་གི་སྡེ་དགེ་དེ་མ་རེད། དེ་བཞིན་དུ་ནི་ད་ལྟ་ཨ་དར་ཤ་ལྟ་བུ་ཉིན་གཅིག་དགོན་གསར་དབང་སྣང་ལབ་གི་ཡོད་ན་འདྲ། དགོན་གསར་མེ་ལོང་ཡིན་ན་དེང་སང་བོད་ཕྱི་ནང་ལ་ད་ཁྱབ་ཆེ་ཤོས་གི་ད་ལྟ་རྒྱལ་དབང་ཀརྨ་པ་ཁོང་རྣམ་པས་བཟོས་གནང་བའི་དེ་གི་མཉེན་ཆས་བཀའ་འགྱུར་བསྟན་འགྱུར་དེ་ཚོ་ཐད་ཀར་ཀློག་ཐུབ་ཡ་དེ་ཡང་འཇང་བཀའ་འགྱུར་གཞིར་བཞག་ད་ལྟ་དེ་ཡོང་ན་དེ་འཇང་བཀའ་འགྱུར་ཟེར་བ་དེ་ཡང་མ་དཔེ་དེ་ཡིན་ཡ་དེ་ཁྱེད་རྣམ་པའི་ས་ན་བཞུགས་པའི་ད་དེ་གི་དེ་བཀའ་འགྱུར་ད་ག་རང་རེད་འདུག་བ་ལ། རེད་འདུག་ནའོ་ནའོ་ནའོ། ཨོ་ལགས་སོ་ལགས་སོ། དེ་རེད། ད་དེ་ཡང་བོད་རིག་པའི་ཞིབ་འཇུག་ཡིན་ན་འདྲ་ཁོ་ལོ་རྒྱུས་ཟེར་བ་དེ་གི་ཐོག་ནས་དངོས་གནས་བཤད་ན་ཡང་དེ་ཨོ་དེ་འདྲ་རེད་ཟེར་བའི་རྒྱབ་ལྗོངས་དེ་ཤེས་སོང་བ་ཡིན་ན་ང་ཚོ་དཔེ་ཡང་བློ་སྐྱེད་དེ་ཡང་ཡོང་གི་འདུག་ལ་དགོས་ངེས་ཤིག་ག་རེད་འདུག་དེ་ནས་ད་མཇུག་ཏུ་དེ་རིང་གི་བཅར་འདྲི་དེ་སྤྱིར་བཏང་གི་རིན་པོ་ཆེ་ལ་ཡར་སྒང་ནས་དྲིས་འོག་ནས་དྲིས་མང་པོ་དྲིས་སོང་སྟེ། ད་ཡིན་ན་ཡང་མཐའ་མ་དེ་ལ་ང་རང་ཚོ་གི་ཅིག་ཡང་ཅིག་བཀའ་ལན་དེ་ཚོ་ནོར་བུའི་ཟ་མ་ཏོག་ནང་བཞིན་བྱས་ནས་དེ་གི་དེ་མང་པོ་ཞེ་པོ་ཅིག་དེ་གི་དེ་བཀའ་དེ་འདྲ་ཧ་ཅང་ཟབ་ཅིང་རྒྱས་པའི་སྒོ་ནས་བཀའ་གནང་སོང་། དེ་ནས་དེ་དང་མཉམ་དུ་ད་མཐའ་མ་དེ་ལ་སྤྱིར་བཏང་གི་ཁྱེད་ལ་སྤྱིར་བཏང་གི་རྒྱབ་ལྗོངས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་ཡབ་རིན་པོ་ཆེ་དེ་ལྟ་བུ་བསམ་གྱིས་མི་ཁྱབ་པའི་དེ་གི་སྐྱེས་ཆེན་དམ་པ་ཞིག་ཡིན་པ་ཙམ་དུ་མ་ཟད་ཁྱེད་ཀྱི་མ་ཡུམ་དེ་ཡང་དམིགས་བསལ་ཞིག་ཡོད་པ་དེ་ཁྱེད་ཀྱི་བཅར་འདྲི་དེ་འདྲའི་ནང་ལ་གསུངས་བཞག་དཔེར་ན་གང་ཡོད་པ་དེ་མ་ཡུམ་ཕལ་ཆེར་ཡིན་ས་ཡོད། ད་ནང་མ་ཡུམ་ཡིན་ད་ཨ་ཡི་ཨམ་ད་ངས་ཡང་གསལ་བོ་དྲན། དེ་དཔེར་ན་ལ་ག་རེ་ཡོད་ན་ཡང་ཚང་མ་དེ་ལམ་སང་སུ་ཡོང་ན་སུ་དགོས་མཁོ་ཡོད་ན་ཚང་མ་ལ་མཉམ་སྤྱོད་བྱས་ནས་གནང་བཞག་མཁན་ཞིག་དང་ཨོ་ཕར་ག་ཚོད་བཏང་ན་དེ་འདྲའི་ཅིག་ཚུར་ཡོང་གི་རེད། ད་དེ་འདྲ་ཡིན་དུས་གི་བསམ་ནས་ཅིག་བསམ་ཐེ་ག་པར་ཞིག་དེ་འདྲའི་ཅིག་ཡོད་རེད་སོང་། ཁ་ཉིན་ཁྱེད་ཀྱི་བཀའ་མོལ་ཅིག་གནང་སོང་། རེད་རེད་རེད། རེད་རེད་རེད། དེ་འདྲ་ཡིན། དེ་ངས་ལགས་སོ། ངས་སོང་ད་རིན་པོ་ཆེ། རེད་ལ་ངའི་ཨ་བོ་རེད། ཨ་བོ། ཨ་ཡི་ཟེར་བ་མ་ནས་ཨ་བོ། ངའི་རྨོ་མོ་རེད། ལགས་སོ། རྨོ་མོ་རེད། ཁོང་ད་ངས་ང་ཆུང་དུས་ནས་ད་ཅིག་འཚར་ལོངས་བྱེད་དུས་མང་ཆེ་བ་དེ་རྨོ་མོ་མཉམ་པོ་གཤིབས་སོང་རེད། དེ་ཡིན་དུས་ད་རྨོ་མོ་གི་ཅིག་གི་གནས་སྟངས་དེ་ཚང་མ་ངས་ཧ་གོ་རེད། བྱེད་དུས་མོ་རང་རྩ་བའི་ཅིག་གི་མི་ཚང་ཅིག་གི་ད་ཨ་མ་མགོ་འདྲ་པོ་ཞིག་ཡིན་དུས་དེ་ག་ཚོད་ཁོ་ཉི་མ་ཉི་མ་གི་ལས་དོན་ཐོག་ལ་ཡ་ཡར་རྒྱུག་ཕར་རྒྱུག་མང་པོ་སེམས་ཁྲལ་ཡོད་རེད། དེ་ཡིན་ན་ཡང་ངས་དེ་ཁོང་ཡང་ཅིག་གི་ཞོགས་པའི་ནས་དགོང་དག་བར་དུ་ཨ་ནི་ཅིག་གི་ཉམས་ལེན་གྱི་པོ་ཏི་ཅིག་ཁོང་རའི་མདུན་ལ་བཞག་བསྡད་ཡོད་རེད། དེ་ཁོ་པ་ར་པ་ར་ལ་ག་ས་ག་ལ་རྒྱུག་འགྲོ་རེད། དེ་ཡིན་ན་ཡང་མཇུག་བར་དུ་དགོང་དག་བར་དུ་གང་ལྟར་དེ་ཆ་ཚང་ཅིག་ཁོང་གིས་ཐུན་དེ་མ་ཆད་པ་བྱས་ནས་ཉི་མ་རྟག་པར་གནང་ལེ་རེད། དེ་ནས་ཁོང་རའི་མ་རྩ་ནས་ངས་ཁོང་དུ་ཞུ་རྒྱུ་རེད། ད་ལྟ་གྲུབ་དབང་ཤཱཀྱ་ཤྲཱི་གི་ད་སྲས་མོ་གི་སྲས་མོ་རེད་ཁོང་། དེ་འདྲ་ཡིན་དུས་དེ་ནས་བརྒྱུད་པ་འདྲ་མ་སོང་ན་ད་ཆུང་དུས་ནས་པའི་ཆོས་ལ་གོམས་པ་གི་བརྒྱུད་པ་དེ་འདྲ་རེད་འདུག་དེ་ནས་གྲུབ་དབང་ཤཱཀྱ་ཤྲཱི་ཟེར་ད་ཕྱག་རྫོགས་གཉིས་ཀ་གི་བསྟན་པའི་བདག་པོ་ཟེར་ནས་ད་ཡོངས་གྲགས་དེ་འདྲ་རེད་འདུག་ཡོད་རེད། ཁོང་རང་དེ་ནས་མ་ཅིག་གཤིས་ཀ་འདྲ་མ་སོང་ན་ཡང་དཔེ་བྱམས་བརྩེ་ཆེན་པོ། ངས་བྱམས་བརྩེ་ཁ་ཡོད་ལག་ཡོད་ཟེར་བསྡད་དེ་རྩ་བ་ཅིག་མོ་རང་ལ་ཐུག་བསྡད་ཡོད་རེད། རྨོ་མོ་གིས་ད་ཅིག་གནང་སྟངས་དེ་ལ་བལྟས་ཡོང་དུས་ཅི་ཡིན་ན་ཡང་ཅིག་དངོས་གནས་མདུན་ལ་གང་ཡོད་ན་ཅིག་ཆེ་ཆུང་མེད་པ་ལ་ཕར་གནང་བཞག་མི་ཞིག་རེད་མ་གཏོགས་གསོག་འཇོག་གི་བསམ་བློ་རྩ་ནས་ཡོད་མ་རེད། ཁོང་རང་ལ་བསམ་བློ་དེ། དེ་ཡིན་དུས་ནས་ང་ལ་ཡིན་ན་དེ་རྟག་པར་གསུངས་མྱོང་། ཅིག་མོ་རང་མདུན་ལ་ཡ་ཅིག་དེ་འདྲའི་མི་གིས་ད་འབུལ་བ་འདྲ་ཕུལ་བྱས་ནས་ཅིག་ཕེབས་འོང་དུས་དེ་ལམ་སང་ལམ་སང་མི་ལ་གནང་བཞག་ཡོད་མ་གཏོགས་རྩ་ནས་ཡོད་མ་རེད། དེ་ང་ཚོ་ནང་ལ་དེ་དུས་དཀའ་ངལ་ཆེན་པོ་རེད། དེ་ཡིན་ན་ཡང་དེ་ཚོ་ལ་བསམ་བློ་རྩ་ནས་མ་བཏང་བཞག་རེད། དེ་ངས་ག་འདྲ་ཡིན་ན་ཞུ་འོང་དུས་མོ་རང་ཟེར་ད་ཅིག་སྦྱིན་པ་ལྷག་བསམ་དང་ཅིག་དངོས་གནས་སེམས་པ་རྣམ་དག་གིས་སྦྱིན་པ་བཏང་བཞག་པ་དེ་གི་འབྲས་བུ་ལ་ནམ་ཡང་སྐྱོ་བོ་རེད་ཀྱི་མ་རེད་གསུངས་མྱོང་། ང་ལ་སྦྱིན་པ་བཏང་མཁན་དེ་སྐྱོ་རུ་འགྲོ་བའི་རྩ་ནས་ཁོ་རང་ཡོང་སྲིད་ཀྱི་མ་རེད་གསུངས་མྱོང་། དེ་ངས་དཔེ་བདེན་པ་མཐོང་དེ་ངའི་མི་ཚེ་ནང་ལ་ཡ་དེ་དཔེ་ཤུགས་ཆེན་པོ་འགུལ་སྐྱོད་ཐེབས་ཏེ། དེ་འདྲ་ཡིན་ན་ང་ངོ་མ་བཤད་གྲྭ་འདྲ་འགྲོ་བྱེད་དེ་གོང་ན་དགུན་ཁ་ནང་ལ་ཆུ་དྲི་འདྲ་སླེབས་འོང་དུས་སྐབས་སུ་ངས་སྒམ་གཅིག་ཁུར་གྱི་ཡོད་རེད། ད་ཡར་ཚུར་ལོག་འོང་ནས་ངས་སྒམ་དེ་ག་དུས་ཡིན་ན་ཁ་ཕྱེ་འོང་ནས་སྟོང་པ་སྟོང་རྐྱང་རེད། ད་སྟོང་པ་སྟོང་རྐྱང་རེད་འོང་དེ་ངའི་སྤུན་ཀྱག་ཚོ་ཁོང་ཚོ་གཞན་པ་ཚོ་གིས་ཨ་ད་ཁྱོད་སྒམ་དུ་ཅ་ལག་ཅི་ཡང་ཁུར་གྱི་མི་འདུག་ང་ལ་བཀའ་བཀྱོན་བཏང་མྱོང་། དེ་ངས་རྨོ་མོ་དེ་དཔེ་མི་སྲིད་ཐུགས་རྗེ་རེད། ཨོ་ད་དཔེ་ཡག་པོ་རེད། ཚང་མ་སྤྲད་བཞག་ནས་སླེབས་ད་ཟེར་ང་ལ། དེ་ནས་ཡིན་དུས་དེ་ང་གུང་སེང་ཚུར་ལོག་འོང་ན་ང་ལ་ཁུར་རྒྱུ་གང་ཡང་ཡོད་མ་སྟོང་པ་སྟོང་རྐྱང་སླེབས་འོང་རེད། ངས་ ད་ཅ་ལག་དང་ཆེན་ཕྲན་བུ་ཡོད་ཚང་མ་སྤྲད་ནས་སླེབས་པ་རེད། དེ་ནི་རྨོ་མོ་དཔེ་ཐུགས་དགྱེས་རེད། ལགས་སོ། དེ་ཡིན་དུས་སྐབས་སུ་དེ་ནི་ངས་ཅིག་མི་ལ་ཡང་ངོ་མ་ཅིག་ལྷག་བསམ་དང་ཤ་ཚ་དང་དངོས་གནས་ཀྱི་ཅིག་བྱམས་བརྩེ་ཁ་ཡོད་ལག་ཡོད་ཀྱི་སྦྱིན་པ་བཏང་བཞག་པ་གི་འབྲས་བུ་དེ་མི་དེ་སྐྱོ་བོ་ཆགས་ཀྱི་བསམ་པ་ཞིག་ང་ལ་ངེས་པ་ཅི་ཙམ་པ་ལ་ཡིད་ཆོས་ནི་ཁོ་རང་དེ་མེད། གཏིང་ནས་ཁོ་ལ་དོགས་པ་མེད། དེ་ཡིན་དུས་སྐབས་སུ་དེ་བསམ་གྱིས་མི་ཁྱབ་པ་ཡིན། དེ་ནི་ངའི་ཨ་མ་འདྲ་ཅིག་ཡིན་ན་ཨ་མ་ད་ཕ་རྒྱུད་འབྲུག་པ་རེད། མ་རྒྱུད་པད་མ་བཀོད་པ་རེད། དེ་ཡིན་དུས་ང་ད་ཅིག་རྒྱུད་པ་མང་པོ་ཅིག་སྤྲད་བཞག་པ་དེ་ད་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ཨ་མ་ཡིན་ན་ད་མོ་རང་ད་ལྟ་ད་རྨོ་མོ་ཞིང་གཤེགས་ཀྱི་རྒྱུད་བཟུང་ནས་ཨ་ནི་ད་ལྟ་ཅིག་ཆོས་ཉམས་སུ་བླང་རྒྱུ་ཡིན་ན་རེད། མི་མང་ལ་ད་ཅིག་གི་ཕན་བདེ་སྒྲུབ་རྒྱུ་ཡིན་ན་རེད། གང་ཅིའི་ཐོག་ནས་རྨོ་མོ་གི་ཉམས་ཅིག་རྗེས་སུ་འཇུག་ནས་ད་ལྟ་དེ་ག་རང་ཐོག་ནས་ད་ལྟ་ཉམས་སུ་བླངས་ནས་འགྲོ་བཞིན་པ་ཡིན་དུས་ཅིག་ཁོང་རྣམ་པ་ཚང་མ་ང་ལ་ཡང་དཔེ་དྲིན་ཆེན་པོ་ཡིན། ལགས་སོ། ལགས་སོ་རིན་པོ་ཆེ། ད་དེ་བཀའ་མོལ་དེ་དཔེ་མི་སྲིད་པ་ཡག་པོ་དང་ནི་དཔེ་འབུར་ཐེབས་པོ་བྱུང་སོང་། ཁྱད་པར་དུ་ང་གི་ད་ལྟ་དེ་ཤོད་དགོས་ཡག་གི་རྒྱུ་མཚན་དེ་ད་ངའི་སྐད་ཆ་དེ་ད་ལྟ་སྒང་ནས་རིན་པོ་ཆེ་ལ་བཀའ་མོལ་དེ་ཅིག་ཏོག་ཙམ་ཉུང་དགོས་ཤིག་ཡིན་ད། ད་ལྟ་དེ་བཀའ་མོལ་མང་རྒྱག་མཁན་དེ་ང་རང་ཆགས་འགྲོ་གི་ཡོད་རེད། ནམ་རྒྱུན་ང་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་ཐ་མ་དེ་ད་ཐ་མ་དེ་ག་རེ་ཡིན་ཟེར་ན་སྤྱི་བཏང་གི་དེང་སང་གི་དུས་སུ་ད་བོད་ཀྱི་སྐད་ཡིག་ཟེར་བ་དེ་ང་ཚོ་མི་རིགས་དང་ཅིག་ཆབ་སྲིད་སྐད་ཆ་མ་རེད། ད་གི་ཆོས་དང་རིག་གཞུང་གི་ངོས་ནས་ཧ་ཅང་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། ངས་དེང་སང་ཕར་ལྟ་འོང་དུས་ཁྱེད་རྣམ་པ་ང་ཚོ་སྐབས་དེའི་རྒྱབ་ལྗོངས་འོག་ནས་དཔེར་ན་ཁྱེད་རྣམ་པའི་གཞིས་ཆགས་ལྟ་བུ་ཡིན་ན་རྒྱ་གར་དེ་རྒྱ་མཚོ་ཆེན་པོ་ཞིག་ཡིན་ན་དེའི་ནང་གི་ཨོ་རི་ས་གི་བོད་པ་གི་གཞིས་ཆགས་ཤིག་ཟེར་འོང་དུས་ཁོ་རང་དཔེ་དེ་ཁ་ཤས་ཅིག་ན་ཁབ་ལྟ་བུ་ཞིག་རེད་བ། ད་རྒྱ་གར་གི་ཡུལ་ལུང་དེའི་ནང་གི་དེ་འདྲ་ཞིག་ནས་ཡང་། ཡོད་ཚད་ཚང་མ་དེ་ཁོར་ཡུག་དེ་ག་རང་སྐད་ཡིག་ལ་གཏུག་དགོས་རེད་དེ། ཡིན་ན་ཡང་མཉམ་དུ་རུག་རུག་བྱས་ནས་དགོན་པ་རྒྱབ་འཛིན་སྐྱོང་བྱས་སྐད་ཡིག་བྱས་ཁྱེད་ལྟ་བུ་ས་ཆ་དེ་ག་རང་ནས་སྐྱེ་རྒྱུ་ཞིག་ད་འཁྲུངས་རྒྱུ་དེ་འདྲ་ཞིག་ལ། དེ་འདྲ་བའི་གི་སྐད་ཡིག་གི་རྒྱབ་ལྗོངས་ཕྱུག་པོ་ཞིག་ད་བཏང་ལ་ཡར་ད་ཁྱེད་ཀྱི་གསུང་ཡོང་དེ་གི་ཆ་ཚང་དེ་ལ་དེང་སང་བོད་དང་བཤད་སྟངས་ཡིན་ན་སྦྲག་སྐད་གཅིག་ཀྱང་མེད་པ་ཞིག་བྱུང་བ་དེ་ཡང་དེང་སང་བོད་ནང་ལ་ཡང་ཁྲིན་ཏུའུ་དང་ད་གྲོང་ཁྱེར་གི་ནང་ལ་འདུག་མཁན་གི་ད་གཞོན་སྐྱེས་ཕྱེད་ཀ་ཅིག་ལ་དེ་འདྲའི་ད་ད་དུང་དེ་ཚོ་ལྟ་འོང་ན་མི་འདུག་ངས་ད་ལྟ་འདི་སྐད་ཆ་བཤད་དགོས་ཡ་རྒྱུ་མཚན་འདི་འདི་ཡང་གསན་མཁན་མང་པོ་ཞིག་བོད་ནང་ནས་གསན་བཞག་པ་ཡིན་ན། ཁྱེད་ཀྱི་བཀའ་མོལ་དེ་ཚོ་ལྟ་འོང་དུས་ང་ཚོ་ཡང་དེ་ཡང་སློབ་གསོ་ཅིག་ལེན་ཡ་འདུག་བསམ་གི་འདུག་ཁྱད་པར་དུ་ཁྱེད་ཀྱི་དེའི་ནང་ལ་དེ་ནས་ཅིག་ཕལ་ཆེར་རྨོ་མོ་ལགས་ཀྱི་སྐད་མི་འདྲ་བ་དེ་འདྲའི་གི་ཅིག་ཕ་ཡུལ་གྱི་སྐད་དང་ནི་ཁམས་སྐད་དེ་འདྲ་ཁ་ཤས་སྤྲད་འོང་དུས་བྲོ་བ་ལྷག་མ་ཞིག་འདུག་ཡིན་ནའི་རུས་པ་ཡང་སྤྱིར་བཏང་གི་མི་ཚང་མ་ལ་སྐད་མཁྲེགས་ཤོས་དེ་རྒྱབ་དགོས་ཟེར་བ་ལྟ་གྲུབ་ད་ང་ལ་མེད་དེ། ཡིན་ནའང་ཁོ་རང་གཏིང་ནས་ཚང་མ་དང་ཁོ་རང་ཅིག་དེ་གི་སྤྱི་དང་བྱེ་བྲག་ཚང་མ་གི་དེ་གི་སྐད་དང་དེ་གི་ཚང་མ་དེ་ད་དུང་ཅིག་ཁྱེད་གི་དེ་གི་དེ་ད་ཤེས་ས་མ་ཤེས་ན་ཤ་ཁྲག་རུས་པའི་སྒང་ལ་ཕར་བཏུམ་བཞག་པ་ཞིག་ཚོར་གི་འདུག་བ། དེ་འདྲ་ཡིན་དུས་མི་སྲིད་པའི་ང་རང་མཚོན་ན་དེ་དོན་སྙིང་ཆེན་པོ་ཅིག་ཚོར་གི་ཡོད། དེ་ནས་མཇུག་ཏུ་རིན་པོ་ཆེ་གི་བྱུང་ན་ཁྱེད་གི་རྨོ་མོ་ལགས་ཀྱི་སྐད་ཆ་གསུང་སྟངས་གི་དེ་གི་ཁམས་སྐད་དེ་ཡང་ཕར་རི་བོ་ཆེ་གི་ཤོག་དེ་གི་ཐོག་ནས་དེ་ནས་ཅིག་འབྲུག་དང་མཐུན་པ་ཞིག་གི་ཐོག་ནས་དེ་ནས་ང་ཚོ་ལ་ད་ཅིག་དགེ་ལས་དང་འབྲེལ་བའི་གནང་སྟངས་གི་དང་ཨ་ནི་ཅིག་སྐད་ཡིག་རིག་གཞུང་སོ་སོ་གི་ཅིག་དེ་འདྲའི་བདག་པོ་རྒྱབ་སྟངས་གི་སྐོར་ལ་མཐའ་མའི་གི་ཅིག་འབོད་སྐུལ་གི་ཚུལ་དུ་བཀའ་སློབ་ཅིག་གནང་། ཅིག་ང་ལ་བཀའ་ཆེན་པོ་ཞིག་གནང་དགོས་ད། དེ་ཡང་གློ་བུར་དུ་གནང་ཤེས་ད། ལགས་སོ་ལགས་སོ། མ་ད་ངེད་ཀྱི་ན་ཅི་སོ་ཅི་ད་ཅི་རྫོགས་པ་རེད་ཟེར་ན། ད་ངེད་ཀྱི་སྤྱི་བཏང་གི་དུས་ཚོད་ཀྱི་འགྱུར་བ་ཆེན་པོ་རེད་བསྡད་པ་རེད་ག་ས་ག་ལ། དེ་འདྲ་ཡིན་དུས་ཅིག་ངེད་ཀྱི་ཅིག་གི་ད་ཕྱི་ནང་གཉིས་ཀྱི་ཐོག་ནས་འགྱུར་བ་མང་པོ་འགྲོ་བཞིན་པ་ཡིན་དུས། དེ་ནས་ད་རང་སོ་སོ་གི་ཅིག་སྐད་ཡིག་རེད། དེ་ནས་གོམས་གཤིས་རེད། དེ་དང་བསྟུན་པ་གི་ད་རིག་གཞུང་རེད། དེ་གི་ད་ཉམས་གསོ་བྱེད་རྒྱུ་དང་མ་ཉམས་གོང་འཕེལ་བྱེད་རྒྱུ་དེ་ངེད་ཀྱི་ཐམས་ཅད་མི་རེ་ངོ་རེ་ཁོ་ན་འགན་ཡོད་ལེ་རེད། དེ་ཡིན་གཅིག་མིན་གཅིག་བླ་མ་གྲྭ་པ་གཅིག་པུ་སྐད་ཆ་མ་རེད། དེ་ནས་གཅིག་གི་མི་སྐྱ་ཕོ་མོ་སུ་འདྲ་ཞིག་ཡིན་ན་དེ་འདྲ་འོ་རེད། དེ་ཡིན་ན་ཡང་ད་དེ་དང་མཉམ་པོ་མཉམ་པོ་ལ་ངེད་ཀྱི་གནད་འགག་ཆེ་ཤོས་ཆེ་ད་ཟེར་ན་ངས་ད་ད་ལྟ་ངའི་ཕོ་གསར་མོ་གསར་རེད། ལོ་གཞོན་པ་རེད། སྐྱ་བོ་ཕོ་མོ་དེ་གི་ལ་བཤད་རྒྱུ་ཆེ་བ་ཟེར་ན། ཨོ་དེ་ནས་དེ་རིང་ཁ་སང་གི་ད་ཅིག་སྤྱི་ཚོགས་གཞན་དང་མཉམ་པོ་མ་འགྲོ་ན་ཐབས་མེད་རེད། ང་ཚོ་སྤྱི་ཚོགས་ནང་འགྲོ་དགོས་རེད། མི་འགྲོ་བསྡད་བཞག་ལས་ཀྱི་དེ་སྔ་རྗེས་ལུས་མང་པོ་ཐེབས་སོང་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ནང་ང་རང་འགྲོ་དགོས་རེད། འགྲོ་དུས་དེ་ནི་མིའི་སྤྱི་ཚོགས་ཀྱི་སྐད། མིའི་སྤྱི་ཚོགས་ཀྱི་འགྲོ་ལུགས་འདུག་ལུགས། ཐ་ན་ཁྲིམས་ལུགས་ཡན་ཆད་ནས་དེ་ངེས་པར་དུ་ཤེས་དགོས་ཀྱི་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་དགོས་ངེས། དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། དེ་གི་གོ་སྐབས་རག་འོང་རེད་ལ་དོ་སྣང་བྱེད་དགོས་རེད། དེ་ལ་ཡང་གཅིག་གི་ཕྱི་གི་ལུགས་སྲོལ་རེད། ཕྱི་གི་གཅིག་རེད་ཟེར་དེ་ལ་གཅིག་ད་འཕྱ་སྨོད་བྱེད་རྒྱུ་དང་དེ་ལ་གཅིག་མ་དགའ་བ་ལྟ་རྒྱུ་དེ་འདྲའི་རྩ་ནས་བྱེད་ཉན་མ་རེད། དེ་བྱས་ན་རང་གྱོང་རེད་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་དང་པོ་ཕྱི་གི་ད་སྤྱི་ཚོགས་ཀྱི་འགྲོ་ལུགས་འདུག་ལུགས་དང་སྐད་ཡིག་དེ་ཚོ་ཡང་ངེས་པར་དུ་ཤེས་ཐུབ་པ་ཞིག་བྱས་ནས་དེ་ལ་བརྟེན་ནས་དེ་ནི་མི་སྡེ་ཕྱི་ལོགས་ཀྱི་ད་སྡིངས་ཆ། མི་སྡེ་ཕྱི་ལོགས་ཀྱི་གོ་སྐབས། དེ་གའི་གི་ད་དབང་ཚད། དེ་གའི་གི་ལས་ཀ་གི་རྐུབ་བཀྱག་ཁ་ལ་སླེབས་ཐུབ་པ་ཅིག་བྱེད་རྒྱུ་དེ་ བྱུང་རྒྱུ་དེ་དཔེ་གནད་འགག་ཆེན་པོ་དེ་འདྲ་རེད་སོང་ན་རང་གི་མི་རིགས་ཀྱི་གཟི་བརྗིད་རེད་འོང་རེད། ངེས་པར་དུ་བྱེད་དགོས་རེད། ད་དེ་དང་མཉམ་པོ་མཉམ་པོ་དེ་ནས་སོ་སོ་གི་ད་སྐད་ཡིག་གོམས་གཤིས་ལྷག་པ་ད་བཟང་སྤྱོད་ཟེར་དགོས་མ་རེད། ད་དེ་གའི་གྲངས་ཆོས་མང་པོ་ཤེས་ན་རེད་མ་ཤེས་ན་རེད་ཁྱད་པར་རྩ་ནས་ཡོད་མ་རེད། དེ་ཡིན་ན་ཐུན་མོང་མ་ཡིན་པ་རང་གི་ད་ཕ་མེས་དུས་ནས་མར་བརྩིས་དེ་རིང་གི་ད་ཅིག་གི་གོམས་གཤིས་བཟང་པོ་འོ་ཐོག་སྐད་ཡིག་འོ་ཐོག་དེ་ཚོ་ཡང་ན་ཕྲན་བུ་ཕྲན་བུ་ད་མ་བརྗེད་པ་ཐོག་ནས་འགྲོ་སོང་ན་དེ་ནི་མི་དེ་ད་དམིགས་བསལ་ཅན་རེད་འགྲོ་ར། ཕྱི་ལོགས་མི་མཉམ་པོ་འགྲོ་འོང་དུས་མཉམ་དུ་ཤི་འོང་དུས་ཁོ་ལ་དམིགས་བསལ་ཅན་ཅི་ཡོད་རེད་ཟེར་འོང་དུས་ཨ་ཁོ་ལས་ཀ་ནི་ཁོ་གཉིས་གཅིག་པ་རེད། དབང་གླ་ཆ་ནི་གཅིག་པ་རེད། དབང་ཚད་ནི་གཅིག་པ་རེད། དེ་ཡིན་ན་ཁོ་ལ་མ་འདྲ་འདྲ་ཅི་ཡོད་རེད་ཟེར་ན་ཁོ་ལ་གོམས་གཤིས་བཟང་པོ་ཞིག་གདའ། ཁོ་ལ་དེ་ནི་ཅིག་གི་མི་རྒྱུད་བཟང་པོ་ཅིག་གི་གོམས་གཤིས་ཅིག་གདའ་ཟེར་ཅིག་དམིགས་བསལ་ཅིག་རེད་འོང་ན་མི་དེ་གི་སེམས་པ་དེ་ལ་སྐྱིད་པོ་ཡོད་རེད། དགའ་པོ་ཡོད། དེང་སང་ད་ང་ཚོ་ལོ་གཞོན་པ་མང་པོ་ཅིག་ལ་སེམས་པ་སྐྱིད་པོ་མེད་པ་གི་དཀའ་ངལ་མང་པོ་ཅིག་མྱངས་བསྡད་པ་དུས་ཚོད་ཅིག་རེད་ད། དེ་འདྲ་ཡིན་དེ་ཅིག་ཆོས་གཅིག་པོ་མེད་ལེ་གི་རྒྱུ་མཚན་ཅིག་མ་རེད། དེ་ཡིན་ན་ཁོ་གོམས་གཤིས་བཟང་པོ་དེ་ངེས་པར་དུ་བསྟེན་ཐུབ་པ་ཡིན་ན་དེ་ཕན་ཐོགས་འོང་གི་རེད་བསམ་པ་ཞིག་ངས་དེ་ཡོད། དེ་ནང་བཞིན་གྱི་གཞིས་ཆགས་ཁག་ལ་སླེབས་བསྡད་མི་ཚང་མ་ལ་ཡང་ངས་རེ་སྐུལ་དེ་རང་ཡིན། རྩ་བ་ཕྱི་རྒྱལ་ཁག་ལ་ག་ན་སླེབས་སོང་ན་ཡང་དེ་གི་སྐད་དང་འགྲོ་ལུགས་འདི་ཤེས་དགོས་འདུག་དཔེ་མི་སྲིད་གནད་འགག་ཆེན་པོ་རེད། དེ་གི་འདྲ་འདྲ་འགྲོ་དགོས་རེད། དེ་ནི་ཡིན་ན་ཡང་དེ་ཞར་དང་ཞོར་ལ་ད་རང་གི་སྐད་ཡིག་དེ་གའི་ད་མ་བརྗེད་རྒྱུ་བྱེད་རྒྱུ་ད་དེ་ཐམས་ཅད་ཕ་མ་ཚོ་གི་བརྒྱུད་ནས་མར་བསླབ་དགོས་རེད་མ་གཏོགས་སློབ་གྲྭ་ལ་འོང་རྒྱུ་ཡོད་མ་རེད། ཨོ་དེ་ཅིག་བཞག་པ་ད་བསམ་པ་ཅིག་བྱུང་། ད་བོད་ནང་ལ་ཡོད་དོ་ནི་ད་སྐད་ཡིག་དང་གང་ཟག་ཆེད་དུ་རིག་གཞུང་ཆེ་ས་ཅིག་ནས་ད་ལྟ་དཔེ་སེམས་ཁྲལ་དགོས་ཡ་ཕལ་ཆེར་ཡོད་ས་མ་རེད། ཐམས་ཅད་དཔེ་མི་སྲིད་ཡག་པོ་ད། ད་དེའི་ཕྱི་ལོགས་ལ་སླེབས་བསྡད་པ་ཚོ་ཕྱི་རྒྱལ་ལ་འོ་དོ་ཚང་མ་ད་དཀའ་ངལ་ཆེན་པོ་འཕྲད་ཚར་ཕྱིན་སོང་དེ་ག་རང་རེད། ད་ཕྱི་ལོགས་ལ་ཡོད་དོ་ན་ནི་གཞིས་ཆགས་ཁག་དེ་ད་ངོ་མ་ཅིག་བོད་ཀྱི་ད་སྐད་ཡིག་དང་རིག་གཞུང་གི་ད་ད་ལྟ་གསོན་པོ་ལྷག་ཐུབ་ལེ་གི་ཅིག་བསྟི་གནས་འདྲ་པོ་ཅིག་འདི་འདྲ་པོ་རེད་བསམ་པ་ཅིག་རེ་བ་ཡོད། འོ་དེ་འདྲ་རེད། དེ་ནས་དེ་ཡིན་དེ་ནས་ཚང་མ་གི་འོ་དེ་ཐོག་ལ་ཐུགས་བསམ་བཞེས་རྒྱུ་དེ་དཔེ་གནད་འགག་ཆེན་པོ་རེད་འདུག་དེ་ནས་ལགས་སོ། འོ་དེ་ཡང་ད་ང་མང་པོ་སྐད་ཆ་མང་པོ་རེད་འདུག་ད། ལགས་སོ་ལགས་སོ་ལགས་སོ་རིན་པོ་ཆེ། བཀའ་དྲིན་ཆེ། དེ་ནས་དེ་འབྱུང་འགྱུར་ཡང་དེ་འདྲའི་གི་གསར་རྙེད་བྱུང་ཡ་གི་དེ་གི་རེ་བ་ཡོད། དེ་འདྲ་ཡིན་དུས་གི་དེ་རིང་དེ་ལྟ་བུའི་ཅིག་དུས་ཡུན་རིང་པོ་ཅིག་དུས་ཚོད་བཏང་ནས་དེ་ནས་གི་བཀའ་སློབ་ལྷུག་པར་གནང་བ་བཀའ་དྲིན་ཆེ་རིན་པོ་ཆེ། ལགས་སོ་ལགས། དེ་ངས་ཁྱེད་རྣམ་པ་འདི་ན་དྲ་གྲོགས་ཐམས་ཅད་ལ་ངས་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་རོང་ཟོམ་བརྙན་འཕྲིན་གྱི་བརྒྱུད་ནས་བཀའ་མོལ་ཁ་ཤས་ཅིག་ཞུ་རྒྱུ་རག་དེ་དཔེ་དགའ་དེ་ལ་བཀྲ་ཤིས་བདེ་ལེགས། ཚང་མ་ཐུགས་རྗེ་ཆེ། ལགས་སོ་རིན་པོ་ཆེ།